བསགས་བཞག་པའི་ལས་ངན་པ་དེ་སོ་སོ་འཁྱེར་རྒྱུ་རེད་མ་གཏོགས་སུ་གཅིག་གིས་ཡང་ཨོ་ངས་མ་གིའི་འོག་ལ་སླེབས་ཚར་དུས་ང་མ་རེད་ཁོ་རེད་ཟེར་ས་ཡོད་མ་རེད། རེད་འདུག་ག་ལས་ཀྱིས་དེད་ཚར་དུས་ད་ལྟ་འཇིག་རྟེན་གྱི་ཁམས་ལ་རྫུན་བཤད་ས་ཡོད་རེད། ང་མ་ཡིན་ཁོ་རེད། ཁོ་མ་རེད་ཁོང་རེད་ཟེར་ཡ་བཤད་ཡ་ཡོད་རེད་དེ། ལས་ཀྱིས་དེད་ཚར་བའི་གཞུག་གུ་དེ་ལ། དེ་ནི་ལས་ཀྱི་རྣམ་པར་སྨིན་པ་མྱོང་ཡོང་དུས་ང་མིན་ཁོ་ཡིན་ཁོ་མིན་ང་ཡིན་ཟེར་ས་མེད་པ་རེད། ཅིག་ཕར་བལྟས་པ་ཡིན་ན་ཕ་མ་སྤུན་ཀྱག་ཟེར་དུས་ཅིག་འཆམ་པོ་ཡོད་དགོས་ཡ། མཐུན་པོ་ཡོད་དགོས་ཡ། གཅིག་ཕན་གཅིག་གིས་བལྟ་དགོས་པ་ཇི་འདྲ་ཅིག་ཡོང་གི་ཡོད་རེད་དེ། འགའ་ཤས་ཅིག་ནི་ཡང་གཅིག་ལ་གཅིག་གིས་གནོད་སྐྱེལ་ཡ་དང་གཅིག་ལ་གཅིག་ཁོང་ཁྲོ་ཟ་བ་ཁོ་ནའི་གི་ཐོག་ནས་དུས་འདའ་བ་མ་གཏོགས་ནང་མི་རྙོག་དྲ་ཅན་དང་ནང་མི་རྙོག་འཛིང་ཅན་གྱི་བཟོ་འགྲོ་ཡ་དེ་ཚོ་ཡང་ལས་ཀྱི་དབང་གིས་བྱུང་བ་རེད། བསགས་པ་སོ་སོ་གི་དབང་གིས་བྱུང་བ་རེད་བ། ངེས་པར་བྱས་ཤིང་དབང་པོ་ཐུལ་བ་དག་ཡོད་པ། ངེས་པར་བྱས་ཤིང་ཞེས་པའི་སྐབས་སུ་ངེས་པ་ཞེས་པའི་ཚིག་དེ་ཤེས་རབ་ཀྱི་སྟོབས་ཀྱིས་ངེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཆོས་གང་སྒྲུབ་པ་ཡིན་ན་དང་པོ་ཡང་དག་པའི་ལྟ་བ་སྔོན་དུ་འགྲོ་དགོས་པ་དེ་བསྟན་བསྡད་ཀྱི་འདུག་བ། སངས་རྒྱས་ཀྱིས། དེ་ཡིན་དུས་ངེས་པར་བྱས་ཤིང་དབང་པོ་ཐུལ་བ་དག་ཟེར། དབང་པོ་ཐུལ་དགོས་རེད། ལུས་ངག་ཡིད་གསུམ་གྱི་དབང་པོ་ཐུལ་བ། ཡང་མིན་ན་མིག་དང་རྣ་བ་སྣ་དང་ལྕེ་ལ་སོགས་པའི་དབང་པོ་ཐུལ་བ། དབང་པོ་ཐུལ་བ། ངེས་པར་བྱས་ཤིང་དབང་པོ་ཐུལ་བ་དག་སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་པུར་འཆི། གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། གེགས་བྱེད་མཛའ་བོས་ཅི་ཞིག་བྱ་ཟེར་ད། ཅིག་སྡུག་བསྔལ་མྱོང་ཡ་ལ་ནི་གྲོགས་བྱེད་ཐུབ་ཀྱི་མི་འདུག་རང་གི་སྡུག་བསྔལ་དེ་དེ་ནི་ཕར་ཅིག་བགོ་བཤའ་རྒྱག་ས་ལ་ནི་དེ་དག་གིས་གྲོགས་བྱེད་མ་ཐུབ་ན། དེ་ནི་ཆོས་སྒྲུབ་པ་ལ་གེགས་བྱེད་པ་ཙམ་ཞིག་རེད་མ་གཏོགས། དེ་ནི་མཛའ་བཤེས་མང་པོ་ཡོད་བསྡད་པ་ཡིན་ན་ཡང་ད་ཕན་ཐོགས་མེད་པ་ཞིག་རེད་འདུག་ཟེར་ནས་ཁ་སང་གསུངས་པ་རེད་བ། གསུངས་ནས་ད་ཁྱིམ་བདག་དཔའ་བྱིན་གྱིས་ཞུས་པའི་མདོ་གི་ལུང་གཅིག་ཁ་དྲངས་བྱས་ནས་འདུག་སེ་བྱས་ནས་འགྲོ་ཟིན་པ་རེད། ད་དེ་རིང་ད་མཛའ་བཤེས་ཁྱིམ་བདག་དེ་ཚོ་བྲིས་ཏེ་མགྲོན་ཁང་ནང་གི་མགྲོན་པོ་ནང་ལྟར་རེད། ད་མགྲོན་ཁང་ནང་ལ་མགྲོན་པོ་དེ་ཅིག་མཉམ་དུ་འཛོམས་ནས་དེ་རིང་ཕྱི་དྲོ་མཉམ་དུ་འཛོམས། དེ་ནས་ཁ་ལག་མཉམ་དུ་ཟ། སྐད་ཆ་བཤད། དེ་ནས་ཅིག་ད་ཉལ། ད་དེ་འདྲ་ཞིག་རེད། ད་སང་ཉིན་སྔ་དྲོ་མགྲོན་ཁང་ནང་གི་མགྲོན་པོ་དེ་ཚོ་ཁྲིད་དེ་འགའ་ཤས་ཤར་ལ་འགྲོ། འགའ་ཤས་ལྷོ་ལ་འགྲོ། དེ་ནས་འགའ་ཤས་ནུབ་ལ་འགྲོ་བ་ལ་སོགས་པ། ཡང་ལས་དོན་དེ་ཚོ་ཡང་རང་རང་སོ་སོ་གི་ལས་དོན་རེ་རེ་སྒྲུབ་ཡས་ཡོད་རེད། དེ་ཚོ་བྱེད་དུས་ད་ཕྱོགས་སོ་སོ་ལ་འགྲོ་བ་མ་གཏོགས་མཉམ་དུ་འགྲོ་ཡ་ཡོད་མ་རེད། ད་ཅིག་དུས་ཚོད་ཐུང་ཐུང་ཅིག་ལ་ཕྱི་དྲོའི་ཆ་ཙམ་ཅིག་ལ་ད་ཅིག་ཟ་མ་ཟ་ཡ་ཅིག་དང་སྐད་ཆ་བཤད་ཡ་ཅིག་གི་དུས་ཚོད་ཅིག་ད་ཆུ་ཚོད་1-2་ཅིག་བསྡད་ཡ་ཡོད་རེད་བ། དེ་ནས་སང་ཉིན་ནས་བྱས་ནས་ཕྱོགས་སོ་སོར་འགྲོ་བཞག་པ་མ་གཏོགས་མཉམ་འགྲོ་མཉམ་བསྡད་མཉམ་ཟ་བྱེད་ཡ་མེད་པ་ད་དཔེ་དེ་ཡོང་གི་ཡོད་རེད། ལམ་དག་ཏུ་ནི་ཞུགས་པ་རྣམས། ཇི་ལྟར་གནས་ནས་འཛིན་བྱེད་ལྟར། དེ་རེད་བ། དེ་བཞིན་སྲིད་པའི་ལམ་ཞུགས་པ་ལའང་། སྐྱེ་བའི་གནས་ནས་ཡོངས་སུ་འཛིན། དཔེར་ན། ལམ་དག་ཏུ་ནི་ཟེར་དུས་ད་ལམ་ཐག་རིང་པོ་ལ་ཡ་འགྲོ་བའི་གི་མགྲོན་པོ་རྣམས་ལབ་པ་རེད། ལམ་དག་ཏུ་ནི་ཞུགས་པ་རྣམས། ཞུགས་པ་ཟེར་དུས་འགྲོ་བ། ལམ་རིང་པོ་དང་ད་ཐུང་ཐུང་གང་ཡིན་ན་ཡོང་གི་རེད་བ། ལམ་རིང་ཐུང་ག་པར་འགྲོ་བ་ཡིན་ན་ཡང་དེ་འགྲོ་མཁན་གྱི་མགྲོན་པོ་རྣམས་ཟེར། ཞུགས་པ་ཟེར་དུས་མགྲོན་པོ་རེད་བ། མཐུན་པར་ཞུགས་པའི་གི་མགྲོན་པོ་རྣམས། ཇི་ལྟར་ཟེར་དུས་དཔེར་ན་ཟེར་ལབ་པ་རེད། གནས་ནས་འཛིན་བྱེད་ལ་ཟེར་དུས་ད་ཅིག་ཉིན་མོ་ཕར་ཚུར་འགྲོ། ད་དགོང་མོ་རེ་ཡོང་དུས་མགྲོན་ཁང་ནང་ལ་ཚུར་འཛོམས་བྱས་ནས་མཉམ་དུ་ཟ་མ་ཟ་ཡ་དང་མཉམ་དུ་བསྡད་པ་ལ་སོགས་པའི་ད་གནས་གཅིག་ཏུ་འཛིན་གྱི་ཡོད་རེད། འདི་སྐབས་ལ་གནས་ནས་འཛིན་ཟེར་དུས་གནས་དེ་ག་རེ་མགྲོན་ཁང་ནང་དུ་ད་འཛིན་པའམ་མཉམ་དུ་སྡོད་པར་བྱེད་པ་རེད། ཇི་ལྟར་གནས་ནས་འཛིན་བྱེད་ལ། ད་འཛིན་བྱེད་ལ། ལྟར་ཞེས་པའི་ཚིག་དེ་ག་པར་འགྲོ་དགོས་ཟེར་ན། ཇི་ལྟར་གནས་ནས་འཛིན་བྱེད། ཡིན་ན་ཡང་སང་ཉིན་སྔ་དྲོ་དེ་ནས་ཕྱོགས་སོ་སོ་ལ་འགྲོ་བ་ལྟར་དུ། ད་དེ་ཡང་དོན་དག་སོ་སོར་སྦྱར་དགོས་འདུག་བ། འོ་ནུབ་མོ་མགྲོན་ཁང་ནང་དུ་མཉམ་དུ་འཛོམས་ནས་མཉམ་དུ་བསྡད་པར་བྱས་ན་ཡང་སང་ཉིན་མཉམ་དུ་འགྲོ་རྒྱུ་མེད་པ། རྟག་ཏུ་མཉམ་དུ་མཉམ་ཟ་བྱས་ནས་མཉམ་སྡོད་བྱེད་མཉམ་འགྲོ་བྱེད་ཡ་མེད་པ་དེ་ལྟར་དཔེ་དེ་ལ་བཞག་ནས། ད་དོན་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ཡོང་དུས། དེ་བཞིན་སྲིད་པའི་ལམ་ཞུགས་ལ་ཡང་ཟེར། ད་སྲིད་པ་ཅིག་གི་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དང་མི་དང་ལྷ་དང་ལྷ་མ་ཡིན་ག་པར་ཡིན་ན་ཡང་ཅིག་གི་ད་འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྐྱེ་གནས་བཞི་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ལྟ་བུའི་གི་ད་ཅིག་སྐྱེ་བའི་གནས་གང་དང་གང་དུ་སོང་བ་ཡིན་ན་ཡང་སྲིད་པའི་གནས་གང་དང་གང་དུ་ཕྱིན་པ་ཡིན་ན་ཡང་། དེ་བཞིན་སྲིད་པའི་ལམ་ཞུགས་པ་ཟེར་དུས་ལམ་རིང་པོ་ལ་ཞུགས་པའི་ད་ནི་མགྲོན་པོ་ལྟ་བུ་སྐྱེ་བོ་དེ་ཚོ་ལ་ཡང་། དེ་བཞིན་སྲིད་པའི་ལམ་ཞུགས་པའི་སྐྱེ་བོ་དེ་ཚོ་ལ་ཡང་ལམ་ཞུགས་པའང་། སྐྱེ་བའི་གནས་ནས་ཡོངས་སུ་འཛིན་ཟེར་དུས་ཙམ་པ་ལ་ད་ལས་སོ་སོ་བསགས་ཡོང་དུས་ཅིག་གི་ཚེ་རབས་སྔོན་མ་རྣམས་སུ་ལས་སོ་སོ་བསགས་པའི་དབང་གིས་ད་ལྟ་ལ་ལ་སྤུན་ཆགས། ལ་ལ་སྲིང་མོ་ཆགས། ལ་ལ་ཨ་ཞང་ཆགས། ལ་ལ་ཨ་ཁུ་ཆགས། ལ་ལ་ཚ་བོ་ཆགས། ལ་ལ་ཚ་མོ་ཆགས། ཡང་ལ་ལ་གཅེན་པོ་ཆགས། ལ་ལ་གཅེན་མོ་ཆགས་ལ་སོགས་པ་མི་ཚང་གཅིག་གི་ནང་ལོགས་ལ་ཡ་གཅིག་གཅིག་གི་ནང་མི་མང་པོ་ཅིག་མཉམ་དུ་འཛོམས་བསྡད་ཡ་དེ། ག་རེ་བྱས་ནས་ཆགས་ཡོང་བ་རེད་ཟེར་དུས་ཚེ་རབས་སྔོན་མ་རྣམས་སུ་ལས་དེ་དང་དེ་ལྟ་བུ་ད་ཅིག་མཉམ་དུ་འཛོམས་རྒྱུ་ཡོད་པ། མཉམ་དུ་ཅིག་ནང་མི་གཅིག་གི་ནང་ལ་ཡ་ཕ་མ་སྤུན་ཀྱག་གི་ཚུལ་དུ་བསྡད་རྒྱུ་ཡོད་པའི་གི་ལས་ཅིག་བསགས་ནས་ད་ལྟ་སྐྱེ་བ་འདི་ལ་ཡ་ད་ནང་མི་ནང་ལ་སྤུན་ཀྱག་དང་ཚ་བོ་ཚ་མོ་ལ་སོགས་པ་ཉེ་རིང་མང་པོ་ཅིག་ཆགས་ཡོང་བ་རེད། ད་དེ་རེད། སྐྱེ་བའི་གནས་ཟེར་དུས་སྐབས་ལ་སྐྱེ་བའི་གནས་དེ་ནང་མི་ནང་ལོ་ཁྱིམ་ཚང་གི་ནང་དུ་དེ་ནས་ཕ་མ་སྤུན་ཀྱག་དགའ་བོ་ཉེ་འབྲེལ་ལ་སོགས་པ་མང་པོ་ཅིག་མཉམ་དུ་འོ་འདུག་སེ་སྐྱེ་བའི་གནས་འཛིན་ཡོང་བ་རེད། ད་དེ་ལས་ཀྱི་དབང་གིས་འཛིན་ཡོང་བ་རེད་བ། ལ་ལ་དགྲར་སོང་བ། ལ་ལ་གཉེན་དུ་སོང་བ། དེ་ནས་ལ་ལ་ཅིག་གི་ཚ་ཞང་ལ་སོགས་པར་འགྲོ་བ། ད་དེ་ཚོ་འགྲོ་ཡོང་དུས་ཡང་ཅིག་ལ་ལ་ཅིག་གི་ཚུར་ལ་ཕན་བཏགས་དགོས་ན་ཡང་ཕན་མི་འདོགས་པ་གནོད་པ་སྐྱེལ་བ་ལ་སོགས་པ་དེ་འདྲ་ཡང་ཡོང་བསྡད་ཀྱི་འདུག་བ། ནང་མི་ཡིན་ན་ཡང་ཅིག་གི་ཕ་མ་སྤུན་ཀྱག་གཅིག་པ་ཡིན་པ་ཡིན་ན་ཡང་ལས་ཀྱི་སྦྱོར་མཚམས་དེ་ལས་སོ་སོ་བ། ལས་བསགས་པ་སོ་སོ་བ་ཡིན་དུས་དེའི་དབང་གིས་འབྲས་བུ་ཡང་སོ་སོ་བ་སྨིན་དགོས་པ་ཡིན་དུས། ཅིག་ཕར་བལྟས་པ་ཡིན་ན་ཕ་མ་སྤུན་ཀྱག་ཟེར་དུས་ཅིག་འཆམ་པོ་ཡོད་དགོས་ཡ། མཐུན་པོ་ཡོད་དགོས་ཡ། གཅིག་ཕན་གཅིག་གིས་བལྟ་དགོས་པ་ཇི་འདྲ་ཅིག་ཡོང་གི་ཡོད་རེད་དེ། འགའ་ཤས་ཅིག་ནི་ཡང་གཅིག་ལ་གཅིག་གནོད་སྐྱེལ་ཡ་དང་གཅིག་ལ་གཅིག་ཁོང་ཁྲོ་ཟ་བ་ཁོ་ནའི་གི་ཐོག་ནས་དུས་འདའ་བ་མ་གཏོགས་ནང་མི་རྙོག་དྲ་ཅན་དང་ནང་མི་རྙོག་འཛིང་ཅན་ཅིག་བཟོ་འགྲོ་ཡ་དེ་ཚོ་ཡང་ལས་ཀྱི་དབང་གིས་བྱུང་བ་རེད། བསགས་པ་སོ་སོ་གི་དབང་གིས་བྱུང་བ་རེད་བ། དེ་འདྲ་ཡིན་དུས་སྐྱེ་བའི་གནས་ནི་ཡོངས་སུ་འཛིན་ཟེར་དུས་ད་ད་ལྟ་མཉམ་དུ་འཛོམས་བསྡད་པ་རེད། ད་ལྟ་མཉམ་དུ་འཛོམས་འགྲོ་དུས་ད་ནམ་ཞིག་ག་ལེ་ག་ལེ་ལ་ཅི་ནས་གཅིག་གིས་ཤི་གཉིས་ཤི་གསུམ་ཤི་ད་ཚང་མ་སྟོང་འགྲོ་འདུག་བ། མི་ཚང་སྟོང་འགྲོ་ཡ་ཡོད་པ་རེད། མི་ཚང་སྟོང་སོང་ཆ་ཚང་སྟོང་སོང་བ་མ་ཡིན་ན་ཡང་གཅིག་གིས་སོ་སོ་གི་སྙིང་ནས་བརྩེ་བའི་གཅིག་གིས་ད་གཅེན་པོ་གཅེན་མོ་སུ་ཡིན་ན་ཡང་དེ་ཚོ་ཡང་ཐག་རིང་པོ་འགྲོ་ཡ་འདྲ་བོ། མཉམ་དུ་བསྡད་ཡ་མི་འདུག་བ། འགའ་ཤས་ད་ཅིག་ཁྱིམ་ཚང་སྲུང་ཡ་ཆེད་དུ་ལ་ཤར་ལ་འགྲོ། དེ་ནས་ཅིག་སོ་སོ་སྲིང་མོ་འདྲ་བོ་ཡིན་ན་ད་ནང་ལ་བསྡད་ཀྱི་མ་རེད། ཁྱིམ་ཚང་སྲུང་དགོས་དུས་ཡང་ཁྱིམ་ཚང་གཞན་པ་ནང་ལ་ཡ་ད་མནའ་མ་འགྲོ་ཡ་འདྲ་བོ། དེ་ནས་ཡང་བུ་འདྲ་བོ་ཡིན་ན་ནི་མག་པ་འགྲོ་ཡ་ལ་སོགས་པ་དང་ལ་ལ་ཚོང་ལ་འགྲོ་ཡ་ལ་སོགས་པ་དང་ལ་ལ་ཡང་ཅིག་སོ་སོའི་འདོད་དོན་འགྲུབ་ཡ་ཡིན་དུས་ད་ཅིག་ན་ནིང་ནས་ཕྱིན་ཚར་སོང་ད་ཐུག་ཡ་ཡོད་མ་རེད་ཟེར་ཡ་ཅིག་གི་གོ་སྐབས་ཅིག་སླེབས་བསྡད་ཀྱི་འདུག་བ། གནས་སྐབས་ཅིག་དེ་འདྲ་ཡིན་དུས་མཉམ་དུ་བསྡད་ཡ་དེ་དུས་ཚོད་ཐུང་ཐུང་རེད། དེ་ཡིན་དུས་ཞེན་ཆགས་མ་བྱེད་གསུང་བ་རེད། ད་ཤིན་ཏུ་ཡིད་དུ་འོང་བ། ཤིན་ཏུ་བརྩེ་བ། མེད་དུ་མི་རུང་བ་ཡིན་བསམ་ནས་དེ་ལ་ཞེན་ཆགས་བྱས་པ་ཡིན་ན་དེ་ང་ཚོ་ལ་དཀའ་ངལ་ཡོང་གི་རེད། ལྷག་པར་དུ་ཆོས་སྒྲུབ་པའི་གང་ཟག་ལ་དེ་ལྟ་བུ་ཞེན་ཆགས་སྐྱེས་ན། གཉེན་དང་སྣ་དང་ད་ཅིག་གི་དེ་འདྲ་གི་ཅིག་གི་མིང་སྲིང་ལ་སོགས་པ་ལ་ཞེན་ཆགས་སྐྱེས་པ་ཡིན་ན་ཆོས་སྒྲུབ་པའི་བར་ཆད་ཡོང་གི་རེད། དེ་ཡིན་དུས་སྐྱེ་བའི་གནས་ནི་ཡོངས་སུ་འཛིན་ཟེར་དུས་སྐྱེ་བ་ཡོངས་སུ་འཛིན་པ་དེ་གནས་སྐབས་གཅིག་ལ་འཛིན་པ་རེད་གསུང་བ་རེད། གནས་སྐབས་གཅིག་ལ་སྐྱེ་བའི་ཡོངས་སུ་འཛིན་པ་སྐྱེ་བ་ཡོངས་སུ་འཛིན་པ་མ་གཏོགས་རྣམ་པ་ཀུན་ཏུ་འདི་ནི་ལྷན་ཅིག་ཏུ་ཚོགས་པའི་སྐྱེ་བ་ཡོངས་སུ་འཛིན་ཡ་ཡོད་མ་རེད། ག་རེ་ཟེར་ན། ཕ་རོལ་རྐྱེན་གཅིག་ལ་བརྟེན་ནས་ཕ་རོལ་ཏུ་འགྲོ་བའི་ཚེ་ལས་ཀྱི་དབང་གིས་ཨ་ནི་ཅིག་སོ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 ་གི་ལམ་ཁ་ཅིག་དེད་ནས་འགྲོ་བ་རེད་མ་གཏོགས། གཅིག་པུ་གཅིག་ཏུ་མཉམ་དུ་ཚོགས་པ་བྱས་ནས་འགྲོ་ཡ་ཡོད་པ་མ་རེད། དེ་འདྲ་ཡིན་དུས་ཅིག་གི་སྐྱེ་བ་སྔ་ཕྱི་ཐམས་ཅད་དུ་འབྲལ་དུ་མེད་པའི་ཚོགས་པ་རེད་པས་ཟེར་ན་མ་རེད་བ། ཅིག་གི་ཕ་མ་སྤུན་ཀྱག་དེ་ཚོ་ད་ལོ་ཡང་ཕ་མ་སྤུན་ཀྱག་གཅིག་པ། ལོ་གཞུག་མ་ཡང་གཅིག་པ། དེ་ནས་གནས་གང་དུ་སྐྱེ་བ་གནས་རིས་གང་དུ་སྐྱེས་པ་ཡིན་ན་དེ་ཚང་མ་མི་གཅིག་པ་གང་ཟག་གཅིག་པ་སེམས་ཅན་གཅིག་པ་ཅིག་རྟག་པ་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་ཅིག་གི་སྐྱེ་བ་སྔ་ཕྱི་ཐམས་ཅད་དུ་འབྲལ་མེད་དུ་ཚོགས་པ་མ་རེད། དེ་ཆགས་ཡིན་དུས་དེ་སེམས་པ་ཆགས་རིགས་ཀྱི་མ་རེད་གསུངས་བྱས་ནས། གནས་གཅིག་དང་ཞག་གཅིག་གི་མགྲོན་པོ་ལྟ་བུ་ཅིག་གི་འདུ་ཤེས་སྐྱེས་བཞག་པ་ཡིན་ན་དེ་ནི་ད་ཡག་པོ་ཡོད་པ་རེད། དེ་ཡིན་དུས་ད་དེ་ལ་མགྲོན་པོ་དེ་ཚོ་ལ་ཡང་སེམས་ཆགས་མི་རུང་བ་གསུངས་པ་རེད་འདུག་བ། ཤིན་ཏུ་ད་ཅིག་གི་ཕངས་པ་དང་ཤིན་ཏུ་གཅེས་པ་དེ་ལྟ་བུ་གི་འཛིན་པ་སྐྱེ་མི་རུང་བ་གསུངས་པ་རེད། མདོ་གི་ནང་ལ་སངས་རྒྱས་ཀྱིས་ད་མི་རྟག་པའི་མདོ་གཉིས་ཡོད་རེད། ད་མདོ་ཚན་དེ་མི་རྟག་པའི་མདོ་ག་གི་ནང་ཡོད་ང་ཞུ་ཡ་མི་འདུག་མི་རྟག་པའི་མདོ་ཚན་གཉིས་ཡོད་རེད། མི་རྟག་པའི་མདོ་ཚན་གང་ཡང་རུང་བ་གཅིག་གི་ནང་ནས་གསུངས་པ་རེད། འདི་ནང་ལ་སྐད་ཅིག་གི་ཚེ་ལ་མཐུན་པའི་ཉེ་བཞི་རྣམས། སྐད་ཅིག་གི་ཚེ། སྐད་ཅིག་གི་ཚེ་ཟེར་ཚེ་དེ་སྐད་ཅིག་རེད་བ། དེ་འདྲ་ཡིན་དུས་སྐད་ཅིག་གི་ཚེ་ལ་མཐུན་པའི་ཟེར་དུས་མཐུན་པའམ་མཉམ་དུ་གཤིབ་བསྡད་པའི་གི། ཉེ་བཞི་རྣམས་ཉ་འགྲེང་བུ་ཉེ་ག་འོ་ཞ་གུ་བཞི། ཉེ་བཞི་ཟེར་བའི་སྐབས་སུ་ལ་དེ་ནས་ཕ་མ་སྤུན་དེ་ཚོ་ཚང་མ་དེ་ཉེ་བཞི་རེད། ང་ཚོ་ད་ཁམས་པ་དེ་ཚོ་ཟེར་ན་ཉེ་བཞི་རྩ་ལག་ཟེར་གི་འདུག་བ། ཉེ་བཞི་ཟེར་དུས་ཕ་མ་དེ་ཚོ་ལ་ཡ་ཉེ་བཞི་ཟེར་གི་ཡོད་རེད། སྤུན་དང་སྤུན་སྲིང་མོ་དེ་ཚོ་རྩ་ལག་ཟེར་དུས་ད་ཚ་བོ་ཚ་མོ་ལ་སོགས་པ་དེ་ཚོ་རྩ་ལག་རེད་བ། དེ་འདྲ་ཡིན་དུས་ཅིག་སྐད་ཅིག་ཚེ་ལ་མཐུན་པའི་ཉེ་བཞི་རྣམས། མགྲོན་པོ་གནས་མཐུན། མགྲོན་པོ་གནས་མཐུན། དེ་རིང་ཕར་སོང་ཕྱི་དྲོ་མགྲོན་ཁང་ནང་ལ་མཉམ་དུ་འཛོམས་ཡོང་དུས་ད་གནས་མཐུན་པ་ཆགས་ཡོད་རེད། མགྲོན་པོ་གནས་མཐུན་ཙམ་སྟེ། མགྲོན་པོ་གནས་མཐུན་ཙམ་སྟེ་སོ་སོར་འགྲོ། སྐད་ཅིག་ཚེ་ལ་མཐུན་པའི་ཉེ་བཞི་རྣམས། མགྲོན་པོ་གནས་མཐུན་ཙམ་སྟེ་སོ་སོར་འགྲོ། མགྲོན་པོ་གནས་མཐུན་པ་རེད། དེ་རིང་ང་ཕ་ནས་ཚུར་སྤོག་ར་ནས་ཡོང་། འགའ་ཤས་ཡང་ཕ་རྒྱ་གར་ནས་ཚུར་ཡོང་། ད་དོ་དགོང་མགྲོན་ཁང་གཅིག་ལ་མཉམ་དུ་འཛོམས་པ་རེད་བ། ད་དེ་འཛོམས་ཡག་དེ་སྐད་ཅིག་ཙམ་ཞིག་རེད་མ་གཏོགས་རྟག་པར་འཛོམས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐད་ཅིག་ཚེ་ལ་མཐུན་པས། དེ་རེད་བ། ད་དོན་དག་དེ་ད་ལྟ་ཕ་མ་སྤུན་ཀྱག་དེ་ཚོ་ཡང་སྐད་ཅིག་གི་ཚེ་རེད། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན་ནི་ཁ་སང་མགོ་ལ་ཡོད་པ། ཚེ་དེ་སྐད་ཅིག་མ་རེད། དེ་འདྲ་ཡིན་དུས་སྐད་ཅིག་ཚེ་ལ་མཐུན་པའི་ཉེ་བཞི་རྣམས། སང་འགྲོ་གནངས་འགྲོ་རེད། སང་ཉིན་ཤི་ཡོང་གནངས་ཉིན་ཤི་ཡོང་ངེས་པ་ཡོད་མ་རེད། དེ་ཡིན་དུས་སྐད་ཅིག་ཚེ་ལ་མཐུན་པའི་ཉེ་བཞི་རྣམས། དཔེ་དེ་ཇི་ལྟ་བུ་དགོས་རེད་ཟེར་ཡོང་དུས་མགྲོན་པོ་གནས་མཐུན་འདྲ་སྟེ། དེ་རིང་ཕྱི་དྲོ་མགྲོན་པོ་ཐམས་ཅད་གནས་ལ་མཐུན་ཡོང་དུས་མགྲོན་ཁང་ནང་ལ་གནས་ལ་མཐུན་ཡོང་དུས་སྐད་ཆ་བཤད། སང་ཉིན་ད་ཁ་ཁ་འགྲོ་རྒྱུ་ཡིན་པ་རེད། དེ་ཧ་གོ་བ་རེད་བ། དོ་དགོང་ནས་མགྲོན་པོ་ཐམས་ཅད་ཀྱིས་ཤེས་ཀྱི་རེད་མ་གཏོགས་སང་ཉིན་མཉམ་དུ་འགྲོ་གི་རེད་བསམ་པ་བསམ་བློ་དེ་ཡོད་མ་རེད་བ། ཁོ་ཤར་ལྷོ་ནུབ་བྱང་ཕྱོགས་སོ་སོ་ལ་འགྲོ་ཡ་ཡིན་པ་དེ་བརྒྱ་ཆ་100་རེད། དེ་འདྲ་ཡིན་དུས་མགྲོན་པོ་གནས་མཐུན་ཙམ་སྟེ་སོ་སོར་འགྲོ། སང་ཉིན་སོ་སོ་གི་ལས་གང་བསགས་ཡོད་ན་དེའི་རྗེས་སུ་འགྲོ་རྒྱུ་རེད། ལས་ངན་པ་བསགས་མཁན་དེ་ཚོ་དེ་དེའི་རྗེས་སུ་འགྲོ་དགོས་ཀྱི་རེད། ལས་བཟང་པོ་བསགས་མཁན་ཐམས་ཅད་དེ་ལས་བཟང་པོའི་རྗེས་སུ་འགྲོ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ད་ཚིག་རྐང་གཉིས་རང་མ་གཏོགས་ཡོད་མ་རེད། དེ་ཚིག་རྐང་གཉིས་དེ་རེད། སྐད་ཅིག་ཚེ་ལ་མཐུན་པའི་མཉེས་གཤིན་རྣམས། མགྲོན་པོ་གནས་མཐུན་ཙམ་སྟེ་སོ་སོར་འགྲོ། འོ་དེ་རེད། ད་དེ་འདྲ་བོ་རེད། དེ་ཡིན་དུས་ད་དོན་དག་དེ་གཅིག་གི་ལམ་དུ་ཞུགས་པའི་མགྲོན་པོ་ལྟ་བུ་རེད། དེ་ནས་གཅིག་གི་ནང་མི་ནང་ལ་བསྡད་བསྡད་པའི་སྐབས་སུ་ད་གཅིག་འཁྲུག་པ་རྒྱག་ཡག་འདྲ་བོ་དང་། གཅིག་གི་ཕ་མ་འཁྲུག་པ་ཤོར་ཡག་འདྲ་བོ་དང་། ཕ་མ་སྤུན་ཀྱག་ལ་སོགས་པ་གཅིག་གིས་གཅིག་ལ་ལབ་རྒྱུ་གླེང་རྒྱུ་མང་པོ། ཁྱོས་བྱས་མ་སོང་ངས་བྱས་ཡིན་ཟེར་ཡག་འདྲ་བོ། ད་དེ་ཚོ་བྱེད་མ་དགོས་ན་ཡག་གི་རེད་ཟེར་བ་རེད། ད་བསླབ་བྱ་རེད་བ། ལུགས་ཀྱི་བསླབ་བྱ་ཡང་འགྲོ་གི་ཡོད་རེད། འཇིག་རྟེན་ལུགས་ཀྱི་བསླབ་བྱ། ཆོས་ཀྱི་བསླབ་བྱ་ཙམ་མ་ཡིན་པར་འཇིག་རྟེན་ལུགས་ཀྱི་བསླབ་བྱ་རེད། འཇིག་རྟེན་པ་ཡིན་ན་ཡང་དེ་གཅིག་ཁྱིམ་ཚང་ནང་ལ་གཅིག་ག་དུས་ཡིན་ན་ངུ་ཤ་བཏབ་ཡ་འུར་ཤ་བཏབ་ཡ། ད་འཛིང་རྒྱུ་འཐབ་རྒྱུ་ལབ་རྒྱུ་གླེང་རྒྱུ། བདེ་སྐྱིད་སྤུ་རྩེ་ཙམ་ཡང་མེད་བསྡད་མཁན་གཅིག་གིས་ཉི་མ་ནས་ཉི་མ་མཚན་མོ་ནས་མཚན་མོ་བྱས་ནས་གཅིག་འཁྲུག་པ་རྐྱང་རྐྱང་བརྒྱབ་ནས་གཅིག་གིས་ཆང་རག་གཏོང་ཡ་ལ་སོགས་པ་དང་། ད་ནས་གཅིག་གིས་གཅིག་གིས་གཅིག་ལ་ཡ་འཁོན་འཛིན་བྱེད་ཡ་ལ་སོགས་པ་དང་། གཅིག་གིས་ལེ་ལན་དེ་གཅིག་ལ་ཕར་བདའ་ཡ། རང་སྐྱོན་མེད་ཚད་ལ་ཕར་འགྲོ་ཡ་ཐབས་ཤེས་བྱེད་ཡ་ལ་སོགས་པ་དེ་ཚོ་ད་ཡག་པོ་ཡོད་མ་རེད། དགོས་པ་ཡོད་མ་རེད་བ། ག་རེ་ཟེར་ན་དེ་དག་གི་དོན་དུ་བསགས་བཞག་པའི་ལས་ངན་པ་དེ་སོ་སོ་འཁྱེར་རྒྱུ་རེད་མ་གཏོགས། སུ་གཅིག་གིས་ཡང་ཨོ་ངས་མ་གིའི་འོག་ལ་སླེབས་ཚར་དུས་ང་མ་རེད་ཁོ་རེད་ཟེར་ས་ཡོད་མ་རེད། རེད་འདུག་བ། ལས་ཀྱིས་དེད་ཚར་དུས་ད་ལྟ་འཇིག་རྟེན་གྱི་ཁམས་ལ་རྫུན་བཤད་ས་ཡོད་རེད། ང་མ་ཡིན་ཁོ་རེད། ཁོ་མ་རེད་ཁོང་རེད་ཟེར་ཡ་བཤད་ཡ་ཡོད་རེད་དེ། ལས་ཀྱིས་དེད་ཚར་བའི་གཞུག་གུ་དེ་ལ། དེ་ནི་ལས་ཀྱི་རྣམ་པར་སྨིན་པ་མྱོང་ཡོང་དུས་ང་མིན་ཁོ་ཡིན། ཁོ་མིན་ང་ཡིན་ཟེར་ས་མེད་པ་རེད། དེ་འདྲ་ཡིན་དུས་ད་ལྟ་གསོན་པའི་གནས་སྐབས་ལ་ཡང་གཅིག་ལུས་ངག་ཡིད་གསུམ་དཀར་པོའི་གི་ཆོས་སྒྲུབ། མི་དགེ་བའི་ལས་ཐམས་ཅད་དེ་སྤང་། བསམ་པ་བཟང་པོ་བྱེད། བྱང་ཆུབ་ཀྱི་སེམས་ག་ཚོད་སྒོམ་ཐུབ་ཐུབ་སྒོམ། ལས་ངན་པ་ཐམས་ཅད་དེ་སྤང་། དེ་འདྲ་བྱེད་ཀྱི་ཡིན་ན་ཚེ་འདི་ལ་ཡང་བདེ་སྐྱིད་རེད། ཕྱི་མའི་གི་ལམ་རྒྱགས་ཡང་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་སྤྱིར་བཏང་གི་རབ་ཏུ་བྱུང་བའི་སྡེ་ཁོ་ན་མ་ཡིན་པ་ཆོས་བྱེད་པ་ཡོངས་རྫོགས་ཀྱིས་ད་བསམ་བློ་བཏང་སྟངས་དེ་མ་འདྲ་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས། གཞི་རྩ་བྱང་ཆུབ་སེམས་ཀྱི་ད་ཉམས་ལེན་དང་བྱང་ཆུབ་སེམས་ཀྱི་སྤྱོད་པ་གི་གཞི་རྩ་དེ་ག་རེ་ནས་ཡོང་དགོས་ཀྱི་ཡོད་རེད་ཟེར་ན། འཚེ་བ་མེད་པ་ནས་ཡོང་དགོས་ཀྱི་ཡོད་རེད། དེ་འཚེ་བ་མེད་པ་ཟེར་ཡ་དེ་འཚེ་བ་ཟེར་ཡ་དེ་གནོད་པའི་གི་སྐད་ཆ་བཤད་ཀྱི་ཡོད་རེད། གནོད་པ་དེ་གཞན་གཅིག་པུ་ལ་གནོད་པའི་སྐད་ཆ་མ་རེད། རང་གིས་རང་ལ་གནོད་པ་དེ་ཡང་འཚེ་བའི་ནང་ལ་འགྲོ་གི་ཡོད་རེད་བ། སོ་སོ་ཡང་བསམ་པ་ཕྱིན་ཅི་ལོག་པ། སྦྱོར་བ་ཕྱིན་ཅི་ལོག་པ། མགོ་སྐོར་བཏང་ཡ། རྫུན་བཤད་ཡ། ཁོང་ཁྲོ་བྱེད་ཡ། ཞེ་སྡང་བྱེད་ཡ། དེ་ཚོ་ཐམས་ཅད་དེ་སུ་ལ་ཕར་བལྟས་ན་སེམས་ཅན་གཞན་ལ་གནོད་པ་འདྲ་བོ་བྱེད་ཀྱི་ཡོད་རེད་དེ། ངོ་བོ་ལ་བསམ་བློ་བཏང་ན་རང་གིས་རང་ལ་གནོད་པ་བྱེད་བསྡད་ཀྱི་ཡོད་རེད་བ། རང་ཉིད་ཕྱིན་ཅི་ལོག་པའི་ལམ་ལ་འགྲོ་ཡ། རང་ཉིད་ཚེ་ཕྱི་མ་ལ་ངན་སོང་གི་སྡུག་བསྔལ་བཟོ་ཡ། དེ་རང་གིས་རང་ལ་གནོད་པ་བྱེད་ཀྱི་ཡོད་མ་གཏོགས་གཞན་ལ་གནོད་པ་བྱེད་ཐུབ་ཀྱི་མི་འདུག་བ། ལྟར་སྣང་ལ་ཨོ་ཕ་རོལ་པོ་དགྲ་བོ་དེ་ཕམ་ཐུབ་སོང་། ཁྱེད་རང་ཁེ་སོང་ཟེར་ཡ་ཅིག་འཇིག་རྟེན་ལ་གྲགས་པ་ཅིག་ཡོང་གི་རེད་དེ། དེ་ཕྱིན་ཅི་ལོག་པའི་གྲགས་པ་རེད། ཡང་དག་པའི་གྲགས་པ་དེ་བྱང་ཆུབ་སེམས་དཔའ་ལྟ་བུ་དགོས་ཀྱི་ཡོད་རེད། གཞན་གྱི་དོན་དུ་ཡང་རང་གི་སྲོག་བློས་འདོར་བ། གཞན་གྱི་དོན་དུ་རང་གི་བདེ་སྐྱིད་བློས་འདོར་བ། སེམས་ཅན་གཞན་ཁོ་ན་གི་དོན་ལ་མ་གཏོགས་མེད་པ། བདག་ལས་ཀྱང་གཞན་གཅེས་པ་ཟེར་ཡ་གི་ཚིག་དེ་བཀའ་གདམས་པའི་མན་ངག་ནང་ལ། བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཞན་ལ་ཕན་པ། རང་ལ་ཕན་པ། འཚེ་བ་ཐམས་ཅད་དང་བྲལ་བ། དེ་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཐོབ་ཐུབ་ཡ་དེ་དེ་ནས་ཡོང་གི་ཡོད་རེད། བློ་ཁོག་ཆེན་པོ་རེད་ཟེར་ཡ་འདྲ་བོ། དཔའ་བོ་ཆེན་པོ་རེད་ཟེར་ཡ་འདྲ་བོ། གཅིག་གིས་མི་གཅིག་གིས་མི་གསུམ་ཐམ་པ་མེད་པ་བཟོ་ཐུབ་སོང་ཟེར་ཡ་འདྲ་བོ། ཁོ་དཔའ་བོ་གཡུལ་ལས་རྒྱལ་བ་རེད་ཟེར་བཤད་བསྡད་ན་མ་རེད་དེ། དཔའ་བོ་གཅན་གཟན་ཁྲོད་ལ་ཡོད་རེད། འདམ་སེང་ཡང་དཔའ་བོ་རེད། ཁྱི་ཡང་དཔའ་བོ་ལ་ལ་ཡོད་རེད། གཟིག་དང་དོ་དེ་ནས་གཅིག་གི་སྟག་ལ་སོགས་པ་ཡང་དཔའ་བོ་ཡོད་རེད། རེད་འདུག་བ། དཔའ་བོ་དེ་ཚོ་རེད་དེ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ་རེད། དཔའ་བོ་གཅན་གཟན་ཁྲོད་ལ་ཡོད་གསུངས་འདུག་བ། ཡིན་དུས་དཔའ་བོ་གཅན་གཟན་ཁྲོད་ལ་ཡོད་པ་རེད། དེ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ད་ག་རེ་དགོས་ཀྱི་རེད་ཟེར་ན། དཔའ་བོ་དེ་ད་ལྟ་དེ་དོན་ཡོད་པའི་དཔའ་བོ་ཞིག་དགོས་ཀྱི་ཡོད་རེད། དམ་པ་འཇིག་རྟེན་འདི་ན་དཀོན་གསུངས་པ་ལྟ་བུ་དམ་པ་དེ་ག་རེ་རེད། སེམས་ཅན་གཞན་གྱི་དོན་དུ་རང་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་བློ་འབྱོངས་ནས། སྡུག་བསྔལ་ཐམས་ཅད་དང་དུ་ལེན། རྐྱེན་ངན་ཐམས་ཅད་ལམ་དུ་ལེན། བར་ཆད་ཐམས་ཅད་ལམ་དུ་ལེན་ནས། གནོད་བྱེད་ལ་ཇི་མི་སྙམ་པར་སྡུག་བསྔལ་དང་དུ་ལེན་པ། ཆོས་ལ་ངེས་པར་སེམས་ཐུབ་པའི་གི་དེ་ལྟ་བུའི་གི་སྤོབས་པ་དང་གདེང་ཡོད་ན་དམ་པ་རེད། དམ་པ་ཟེར་ཡ་དེ་དེ་རེད། དེ་འདྲ་གི་དམ་པ་དེ་འཇིག་རྟེན་འདི་ན་དཀོན་པོ་ཡོད་རེད་ད། དེ་ཡིན་དུས་དམ་པ་འཇིག་རྟེན་འདི་ན་དཀོན་གསུངས་པ་ལྟ་བུ་དམ་པ་འཇིག་རྟེན་འདི་ལ་དཀོན་པོ་རེད། དེ་ཡིན་ཟེར་ན་ད་ད་ལྟ་འདི་ན་གསུངས་པ་ལྟ་བུ་གཅིག་གི་སྐད་ཅིག་ཙམ་ཞིག་ལ་ཡ་མཛའ་བ་མཐུན་པ་ཅིག་ལ། དེ་ནས་ཅིག་ལམ་སང་དགའ་མ་གི་རྣམ་འགྱུར་བསྟན་ཡག་དང་། ཅིག་ལམ་སང་འགྲིག་མ་འགྲིག་ཟེར་ཡག་འདྲ་བོ། ཅིག་སྣ་ཐུང་ཐུང་དང་སྐྲོ་ཐུང་ཐུང་དང་། ཅིག་གི་ཙིག་ས་ཅིག་བཙན་འདྲ་བོ་དང་། ཅིག་གི་ཀླུ་འདྲ་བོ་དེ་འདྲ་ཐུག་བསྡད་པ་འདྲ་བོ་མ་ཡིན་པ། འགའ་ཞིག་དེ་འདྲ་འདུག་བ། དེ་ནང་ནས་ཆོས་པ་དེ་ཚོ་ཏོག་ཙམ་སྡུག་ག་འདུག་བ། ཅིག་གི་བཙན་འདྲ་བོ་རེད་འགྲོ་ཡ་དེ། འཇིག་རྟེན་པ་ཡིན་ན་ལ་ལ་ཡང་ཁོག་པ་ཆེན་པོ་འདུག་བ། ཅིག་ཆོས་པ་ཡིན་ཟེར་བའི་སྐབས་སུ་ཡང་ཅིག་ལ་ལ་བཙན་འདྲ་བོ་ཅིག་ཐུག་ས་རྫོགས་ས་རྩ་ནས་མེད་མཁན་ཅིག་ཅིག་གི་ཐུག་པ་དང་ལམ་སང་ཁོང་ཁྲོ་ཟ་འགྲོ་མཁན་དེ་འདྲ་འདུག་བ། དེ་ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་ཁོག་པ་ཆེན་པོ་དགོས་པ་དང་། བློ་རྒྱ་ཡངས་པོ། ཁོག་ཡངས་པོ། ཁོག་ཁྲོལ་པོ། རྒྱུ་མཚན་གྱི་གནས་ལུགས་ཤེས་ཐུབ་མཁན། རྒྱུ་མཚན་གྱི་གནས་ལུགས་ཤེས་པའི་ཐོག་ནས་ཨ་ནི་ཅིག་རང་གི་སྐྱོན་ལ་སྒྲོ་འདོགས་བྱེད་ཤེས་མཁན། རང་གི་སྐྱོན་ལ་དེ་ནས་ཅིག་རང་གི་སྐྱོན་དང་ཉེས་པ་ཐམས་ཅད་ལ་དཔྱད་པ་དང་རྟོག་པ་བྱེད་ཤེས་མཁན་དགོས་ཀྱི་ཡོད། ད་དེ་ཚོ་ལུགས་ཀྱི་བསླབ་བྱ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་བསླབ་བྱ་ལ་སོགས་པ་དེ་ཚོ་ནང་ལ་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་བཞིན་སྲིད་པའི་ལམ་ཞུགས་དང་། སྐྱེ་བའི་གནས་ནི་ཡོངས་སུ་འཛིན། དེ་ཡིན་དུས་ད་ག་རེ་བྱེད་དགོས། དེ་ད་ལྟ་ནས་ད་ཤིང་ནགས་འགྲོ་དགོས་རེད་ཟེར་བ་རེད། ད་ལྟ་ནས་ནགས་སུ་འགྲོ་དགོས་པ་རེད། ད་ཡུན་རིང་པོ་བསྡད་བསྡད་པ་ཡིན་ན་དེ་ཉི་མ་རེ་རེ་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་རེད་བ། ཅིག་ད་བདུན་ཕྲག་རྗེས་མ་ང་ནགས་ལ་འགྲོ་གི་ཡིན། ཟླ་བ་རྗེས་མ་ང་ནགས་ལ་འགྲོ་གི་ཡིན། ཟླ་བ་རྗེས་མ་ང་རི་ཁྲོད་འགྲོ་གི་ཡིན་ཟེར་ན་དེ་ཟླ་བ་གཅིག་གི་ནང་ན་ཉེས་པ་མང་པོ་བསགས་བསྡད་ཀྱི་རེད། ཁོ་ཉི་མ་རྟག་པར་ལབ་རྒྱུ་གླེང་རྒྱུ་སླེབས་བསྡད་ཀྱི་རེད་བ། དེ་ཡིན་དུས་ད་བྲོས་དགོས་པ་རེད། ག་པར་བྲོས་དགོས་པ་རེད་ཟེར་ན་ནགས་སུ། ནགས་ག་ས་ནགས་རེད་བ། ནགས་སུ་དུ་ནགས་ཀླུང་། ཤིང་ནགས་མཐུག་པོ། དེས་མཚོན་པ་ད་རྗེ་བཙུན་མི་ལ་རས་པ་ལྟ་བུ་གི་ཅིག་གི་གཡའ་རི་དང་གངས་རི་དང་རྫ་རི་ལ་སོགས་པ་གནས་ངེས་མེད་དེ་ཚོ་ཞིག་ལ་འགྲོ་གི་ཡིན་ན་དེ་ནས་ད་གནོད་པ་བྱེད་མཁན་མེད་པ་རེད། བར་ཆད་བྱེད་མཁན་མེད་པ་རེད། ཆོས་སྒྲུབ་པ་ལ་དེ་ནས་བར་ཆད་ཀྱི་རྐྱེན་དེ་ཚོ་མེད་པ་རེད། དེ་འདྲ་ཡིན་དུས་ད་ལྟ་ནས་ལུས་དབེན་པ་དང་སེམས་དབེན་པ་འགྲུབ་པའི་ཆེད་དུ་ད་ནགས་ལ་འགྲོ་དགོས་ཀྱི་རེད། རི་ཁྲོད་ལ་འགྲོ་དགོས་པ་རེད་གསུང་བ་རེད་འདུག་བ། ད་དེ་ག་རེ་ཟེར་ན་འཇིགས་ཤིང་སྐྲག་ནས་འགྲོ་གི་ཡོད་རེད་བ། འཇིགས་ཤིང་སྐྲག་ནས། ག་རེ་ལ་སྐྲག་པ་རེད་ཟེར་ན་སྤྱིར་འཆི་བ་ལ་འཇིགས། ལྷག་པར་དུ་ཆོས་སྒྲུབ་པ་ལ་བར་ཆད་མང་པོ་ཡོད་པ། བར་ཆད་དེ་ཚོ་ཡང་དེ་ནས་ཅིག་བར་ཆད་ཅིག་ཕྲ་མོ་ཕྲ་མོ་མ་ཡིན་པ་བར་ཆད་ཤུགས་ཆེན་པོ་སྟོབས་ཆེན་པོ་དེ་འདྲ་མང་པོ་ཡོང་འདུག་འདུག་བ། དེ་འདྲ་ཡིན་དུས་ད་རི་ཁྲོད་ལ་འགྲོ་དགོས་པ་རེད། ཁ་སང་སྔོན་མ་མི་ལ་རས་པས་གསུངས་ལྟར་དུ་རེད། ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ་གསུང་བ་ལྟ་བུ། ང་གར་སོང་འདྲི་མི་མེད་པ་རུ། འདིར་སོང་གཏད་ར་མེད་པ་རུ། རི་ཁྲོད་འདི་རུ་ཤི་ནུས་ན། སྤྲང་པོའི་བསམ་པ་འགྲུབ་པ་ཡིན། ག་པར་འགྲོ་སོང་ཟེར་འདྲི་མཁན་ཡོད་མ་རེད་བ། གཉེན་གྱིས་ག་པར་འགྲོ་སོང་ཟེར་འདྲི་གི་མ་རེད། ད་བློ་ཐག་ཆོད་ཚར། ད་བརླག་ནས་བརླག་ཚར་སོང་། ད་རྗེས་ལ་དེའི་སྒོ་ནས་དེ་ཚོད་ཡོད་མ་རེད་བསམ་པ་འདྲ་པོ་ཞིག་བློ་ཐག་ཆོད་འགྲོ་གི་རེད་བ། ང་གར་སོང་འདྲི་མི་མེད་པ་རུ། འདིར་སོང་གཏད་ར་མེད་པ་རུ། འདི་ནས་ཡར་འགྲོ་སོང་ཟེར་མཁན་ཡོད་མ་རེད། མཐོང་ཡོད་མ་རེད་བ། འདི་ནས་ཕར་འགྲོ་སོང་ཟེར་མཁན་ཡོད་མ་རེད། འོ་དེ་ཡིན་དུས། གར་སོང་འདྲི་མི་མེད་པ། འདིར་སོང་གཏད་ར་མེད་པ། རི་ཁྲོད་འདི་རུ་ཤི་ནུས་ན་ཟེར་བའི་སྐབས་སུ་ལ་ད་གནས་ངེས་མེད་དེ་འདྲ་ཅིག་ལ་ཡར་ཤི་ཐུབ་ན་དེ་ནི་སྤྲང་པོའི་བསམ་པ་འགྲུབ་པ་ཡིན་གསུང་བ་རེད། སྤྲང་པོ་ཟེར་ཡ་དེ་སྤྱིར་བཏང་མ་གཞི་ག་རེ་རེད་ཟེར་ན། ཟ་རྒྱུ་མེད་མཁན། འཐུང་རྒྱུ་མེད་པ། ནོར་དང་ཟས་མེད་པ་ཅིག་ལ་སྤྲང་པོ་རེད། རྗེ་བཙུན་མི་ལ་སྤྲང་པོ་རེད་ཟེར་གྱི་ཡོད་རེད། དེ་ག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ན་ལུས་ལ་བེར་ལྕང་ཅིག་མཆོད། ལག་ལ་བེར་རྒྱུག་ཅིག་མ་གཏོགས་མེད་པ་ཡིན་དུས་ཚང་མས་སྤྲང་པོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་རེད་འདུག་ཡིན་ན་ཡང་། རྒྱལ་བ་རྒོད་ཚང་པའི་གསུང་ལྟར་དུ་བྱས་པ་ཡིན་ན་སྤྲང་པོ་ཟེར་ཡ་དེ་དེ་ལ་ཟེར་བ་མ་རེད། ག་རེ་སྤྲང་པོ་རེད་ཟེར་ན། འདོད་ཆགས་ཀྱི་སྤྲང་པོ། ཞེ་སྡང་གི་སྤྲང་པོ། གཏི་མུག་གི་སྤྲང་པོ། ཕྲག་དོག་གི་སྤྲང་པོ། ང་རྒྱལ་གྱི་སྤྲང་པོ་རེད། ཡིན་དུས་སྤྲང་པོ་དེ་སྤྲང་པོ་དེ་ཕྱུག་པོ་རེད། དེ་རེད་བ། ཨོ་དེ་རེད་ད། དེའི་སྤྲང་པོ་ཟེར་བ་རེད་ཟེར་ན་འཇིག་རྟེན་པ་གིས་དེ་གོ་བ་ལེན་གྱི་མི་འདུག་སྤྲང་པོ་ཟེར་ཟེར་ན་མ་ནི་ཟ་རྒྱུ་འཐུང་རྒྱུ་མེད་པ་ཅིག་རེད་བ། སྤྲང་པོ་ཁོ་ཟེར་གྱི་རེད་བ་ལམ་སང་། དེ་རེད། ད་ཆོས་པ་ངོ་མ་དེ་སྤྲང་པོ་ངོ་མ་སུ་རེད་ཟེར་ན་ཆོས་པ་དེ་རེད། ག་རེ་གིས་སྤྲང་བསྡད་ཡོད་རེད་ཟེར་ན་ཆགས་སོགས་ཉོན་མོངས་པས་སྤྲང་བསྡད་ཡོད་རེད། ཀུན་སློང་། དེས་བརྩམས་པའི་བྱ་བས་སྤྲང་བསྡད་ཡོད་རེད། དེ་འདྲ་ད་ཆགས་སོགས་ཉོན་མོངས་པ་གིས་སྤྲང་ཚར་ན་ད་སྤྲང་པོ་ཡག་ཤོས་དེ་རེད། དེ་དོན་གྱི་ཕྱུག་པོ་རེད་གསུང་བ་རེད་བ། རྒྱལ་བ་ཡང་དགོན་པ། རྒོད་ཚང་པ་མ་རེད། རྒྱལ་བ་ཡང་དགོན་པས་གསུངས་ཡོད། ད་ང་དེ་མགུར་དེ་བློ་ལ་འགྲོ་གི་མི་འདུག་འོ་དེ་འདྲ་ཞིག་ཡོད་རེད། ད་དེ་འདྲ་ཡིན་དུས། ཅིག་དོན་གྱི་སྤྲང་པོ། དོན་གྱི་ད་ཕྱུག་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་རི་ཁྲོད་ལ་གནས་ཐུབ། ནགས་ལ་གནས་ཐུབ་ན་ད་ནི་དོན་གྱི་ཕྱུག་པོ་དང་དོན་གྱི་དོན་དམ་པའི་གི་འཕགས་པ་ཆགས་བསྡད་པ་རེད་བ། དེ་ལ་ཡིན་དུས། ནགས་སུ་འགྲོ་དགོས་པར་སྟོན་པ། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་བཞི་ཡིས་ནི། དེ་ལུས་དེ་ནི་མ་ཐེག་པ། དེ་སྲིད་དུ་ནི་ནགས་སུ་སོང་ཟེར། ད་གཉེན་བཤེས་བློས་བཏང་མ་ཐུབ་པ་དེ་འདྲ་གི་དཀའ་ངལ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་དེ་ད་ལྟ་ནས་ནགས་སུ་འགྲོ་བཞག་ན་བློས་བཏང་བཞག་ན། ཅིག་ད་ལྟ་ནས་ཤི་བ་འདྲ་པོ་ཅིག་ཕར་བློས་བཏང་བཞག་ནས་ད་འདི་ཕུང་པོ་འདི་ལ་སྙིང་པོ་ཡོད་མ་རེད། སྒྱུ་མ་འདི་ལ་སྙིང་པོ་ཡོད་མ་རེད། འཇིག་རྟེན་འཁོར་བའི་ཆོས་ལ་སྙིང་པོ་ཡོད་མ་རེད། བློ་གཏད་ས་གང་ཡང་ཡོད་མ་རེད། གཉེན་ཉེ་བ་དེ་ཚོ་དྲན་ཡང་ཆགས་སྡང་སྐྱེ་བའི་རྒྱུ་རེད་མ་གཏོགས་ཆོས་སྒྲུབ་པ་ལ་གང་ཡང་ཕན་གྱི་མི་འདུག་བསམ་པའི་གི་ཅིག་གི་འཁྲི་བ་བཙན་ཐག་ཐག་ཏུ་བཅད་སོང་། ད་ལྟ་ང་ཚོ་ཕག་མོ་གི་ནང་ལོགས་ལ་ཡ་ཅིག་མར་འོག་ལ་ཅིག་དབང་ལེན་བྱས་ཚར་བའི་གཞུག་གུ་དེ་ལ་ཡ་འདི་ནི་རིག་པ་ངོ་སྤྲོད་ཀྱི་གདམས་ངག་དེ་ནང་ལ་སླེབས་ཡོང་དུས་འཁྲི་བ་བཙན་ཐབས་ཐག་ཏུ་བཅད་ཟེར་ཡོད་པ། འོ་དེ་རེད། འཁྲི་བ་དེ་བཙན་ཐབས་ཀྱིས་བཅད་དགོས་པ་རེད། བཙན་ཐབས་ཟེར་བའི་སྐབས་སུ་ལ་དེ་མ་ཐག་ཏུ་བཅད་དགོས་ཀྱི་རེད་མ་གཏོགས་བཅད་ཕོད་ལ་མ་ཕོད་ལ་འདྲ་པོ་ཅིག་ད་ག་འདྲ་བྱས་ན་ལྟ་གི་ལྟ་གི་བྱས་མ་རེད། ཅིག་ཡིན་ན་དེ་རིང་འདི་སང་ཉིན་ཏོག་ཙམ་དྲག་མི་ཡོང་བསམ་བསམ་འདྲ་པོ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་དེ་ནི་ནམ་ཡང་ཐར་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་གི་རྡོ་རྗེ་ཕག་མོ་གི་ཉམས་ལེན་བྱས་ཡོང་དུས་ཕག་མོ་གི་ཕྱི་ནང་གསང་གསུམ་གྱི་ཡོན་ཏན་གྱི་ཉམས་ལེན་དེ་བྱས་ཡོང་དུས་དེ་ཡི་རྟོགས་པའམ་དེ་ཡི་ངོ་སྤྲོད་དམ་དེ་ཡི་གདེང་འདྲ་པོ་དེ་ག་རེ་དགོས་ཀྱི་རེད་ཟེར་ན་ད་ནི་འཁྲི་བ་བཙན་ཐབས་ཐག་ཏུ་ཆོད། འཁྲི་བ་བཅད་དགོས་རེད། འཇིག་རྟེན་འདི་གི་འཁྲི་བ་བཅད་དགོས་ཀྱི་རེད། ཏིང་ངེ་འཛིན་ལ་ཞེན་པ་སྐྱེ་དགོས་ཀྱི་རེད། ལྷ་ལ་སྣང་བའི་བདེན་འཛིན་སྐྱེ་དགོས་ཀྱི་རེད། དཀྱིལ་འཁོར་ལ་བདེན་པར་འཛིན་པ་བློ་སྐྱེ་དགོས་ཀྱི་རེད་གསུང་བ་རེད་འདུག་ག། དེ་འདྲ་ཡིན་དུས་འཁྲི་བ་བཙན་ཐབས་དག་ཏུ་བཅད་དེ། ད་ལྟ་འདི་འདྲ་བ་ཡིན་ན་འཁྲི་བ་བཙན་ཐབས་དག་ཏུ་བཅད་ནས་འཇིག་རྟེན་གྱི་ད་ཁོར་ཡུག་ཉེ་འབྲེལ་དེ་ཚོ་བློ་ཐག་བཅད་པའི་ཐོག་ནས་མི་འཇིགས་པའི་ད་བློ་ཐག་བཅད་ཡ་ལ་ཡང་སོ་སོ་ཡང་དག་པའི་ཤེས་རབ་ཡང་དག་པའི་ལྟ་བ་ཅིག་མངོན་དུ་དགོས་ཀྱི་རེད་བ། ཡང་དག་པར་རྟོགས་པའི་ལྟ་བ་མངོན་དུ་མ་སོང་ན་འཁྲི་བ་བཙན་ཐབས་བཅད་དགོས་ན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད། ཡང་དག་པར། གནས་ལུགས་ཡང་དག་པར་རྟོགས་པའི་ཤེས་རབ་དེའི་གྲོགས་བྱས་ནས། དེ་ནས་འཇིག་རྟེན་འཁོར་བའི་ཆོས་ལ་སྙིང་པོ་མེད་པ་དེ་དག་རྒྱུ་རྐྱེན་ལ་བརྟེན་ནས་ཡོང་པ། དགའ་དང་སྡང་ཟེར་ཆགས་དང་སྡང་ཟེར་དེ་ཚོ་དྲན་ཡང་བློ་ཡིས་ཕར་བཏགས་བཞག་པ་ཞིག་མ་གཏོགས་དོན་ལ་ཆགས་སྡང་རང་བཞིན་གྱིས་མ་གྲུབ་པ། དེ་དག་རྒྱུ་རྐྱེན་འདུས་ཙམ་གྱིས་བྱུང་བ་གཅིག་ཉིད་འདུས་པ་ཙམ་གྱིས་བྱུང་བ་མ་གཏོགས་གང་ལ་ཆགས་སུ་འོས་པ་དང་སྡང་དུ་འོས་པའི་གི་རྐྱེན་མ་ཚང་བ། དེ་ཡི་རྒྱུ་མ་ཚང་བ། དེ་ཡི་གནས་ཚུལ་མ་ཚང་བ། དེ་ཡི་སྡོད་ལུགས་མ་ཚང་བ་ཡིན་པ་ཡིན་དུས་ད་ནི་དེ་དག་ལ་ཆགས་ན་དགོས་པ་མེད་པ། དེ་འདྲ་ཡིན་དུས་བསམ་བློ་རྒྱ་ཆེ་ས་ནས་བཏང་ཡོང་དུས་དེ་ནི་གདམ་ག་མ་ནོར་བ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ད་ལྟ་ནས་འཁྲི་བ་བཙན་ཐབས་སུ་བཅད་ནས་འཇིག་རྟེན་ཀུན་ནས་གདུང་བཞིན་དུ་ཟེར། དེ་འདྲ་མ་བྱས་ན་ད་སང་ཉིན་ཤི་ཡོང་པའི་སྐབས་སུ་ལ་དེ་ནས་གཉེན་བཤེས་དང་གྲོགས་ལ་སོགས་པའི་གི་འཇིག་རྟེན་འདི་སྐབས་ལ་འཇིག་རྟེན་དེ་སྤྱི་བཏང་འཇིག་རྟེན་ཚང་མ་ལ་གོ་རྒྱུ་མ་ཡིན་པ། གཉེན་བཤེས་མཛའ་བོ་དེ་ཚོ་གྲས་ལ་འཇིག་རྟེན་ཟེར་མིང་བཏགས་པ་རེད། འཇིག་རྟེན་བྱེ་བྲག་པ་གོ་དགོས་ཀྱི་འདུག་བ། སོ་སོ་གི་དགའ་བོ་ཉེ་བོ། ཕ་མ་སྤུན་ཀྱག་ད་ཅིག་སོ་སོ་ལ་བརྩེ་དུང་ཡོད་མཁན་གྱི་འོ་དེ་ཚོ་གི་འཇིག་རྟེན་པ་རྣམས་ཀྱིས་གདུང་བཞིན་དུ་ཟེར་དུས་སེམས་གདུང་ནས་ད་སང་ཉིན་ཤི་བའི་སྐབས་སུ་ཨའུ་ད་ང་གི་དེ་ཤི་སོང་བ་ཟེར་ཨའུ་ཟེར་སྐད་རྒྱག་གི་རེད་བ། ཁང་པའི་ནང་འུར་སྒྲ་ཚ་འུར་སྒྲ་ཚ་བོ་ཡོད་རེད། ཕྱི་ལོགས་མི་རྒྱུས་མེད་ཅིག་གིས་བལྟས་པ་ན་ཁྱེད་ཚོ་ད་འཁྲུག་པ་ཤོར་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་རེད་འདུག་བ། ན་ནང་ལ་འཁྲུག་པ་ཤོར་བ་གང་ཡང་མ་རེད། ད་ཡོད་ཅིག་ཡོད་ཚོད་མེད་ཚོད་ཨ་ཡོད་ནང་གི་ད་ཡོད་སྒོ་ངའི་ནང་གི་སི་རི་ཟེར་དེ་དེ་འགྲོ་ཚར་དུས་ད་སྐད་ཤོར་ཡོང་བ་རེད། ངུ་ཡོང་བ་རེད་འདུག་བ། ད་དེ་དུས་ཆོས་པ་ཡིན་ན་ཡང་ལ་ལ་ཆོས་པ་ཚད་ལྡན་མིན་ན་ངུ་ཡོང་བ་རེད་ད། དེ་རེད་འདུག་བ། འོ་དེ་རེད། ད་ངུ་ཉན་མ་རེད་ཟེར་ན་ག་རེ་བྱས་ནས་ངུ་མ་ཉན་རེད་ཟེར་ད་རུང་ཁོང་ཁྲོ་ཚ་རུ་འགྲོ་ཡ་རེད་བ། དེ་འདྲ་ཡོང་གི་རེད་བ། ཆོས་རྣམ་དག་མེད་ན། དེ་འདྲ་ཡིན་དུས་ཀུན་ནས་གདུང་ཟེར་བའི་སྐབས་སུ་ལ་འཇིག་རྟེན་པ་དེ་རྣམས་སེམས་གདུང་། ངུ་འབོད། ཀྱི་ཧུད་ཕ་ཀྱི་ཧུད་མ་ཟེར་ད་དྭགས་པོ་དར་ཆེན་ནང་ལ་མང་པོ་ཡོད་པ། འོ་དེ་འདྲ་བོ་གི་སྨྲེ་སྔགས་འདོན་ནས། ཇི་སྲིད་སྐྱེས་བུ་བཞི་ཡི་ནི་ཟེར། ད་སྐྱེས་བུ་བཞི་ཟེར་བའི་སྔོན་མ་རྒྱ་གར་ལུགས་སྲོལ་ལ་རྐང་པ་ཟིན་མཁན་གཉིས་ལག་པ་ཟིན་མཁན་གཉིས་བྱས་ཏེ་དུར་ཁྲོད་ལ་འཁྱེར་འགྲོ་བ་རེད་བ། སྐྱེས་བུ་བཞི་དེ་འདྲ་འཁྱེར་འགྲོ་གི་འདུག་བ། ད་མི་ཞིག་ད་དེང་སང་བལ་ཡུལ་ལ་འདུག་བ། ལམ་ཁ་འགྲོ་བའི་སྐབས་སུ་མི་ཞིག་གིས་འདི་འདྲས་ཟེར་ཅང་ཅང་འཁྱེར་འགྲོ་གི་འདུག་བ། ད་ཡང་ང་རང་ཚོ་རོ་མཐོང་ན་ཡིན་ན་དངོས་གྲུབ་ཡིན་ན་ཅིག་ཡོད་རེད་ཟ་བྱས་ན། ང་ནི་རོ་མང་པོ་མཐོང་སོང་། དངོས་གྲུབ་ད་ལྟ་བར་གཅིག་ཀྱང་ཐོབ་མ་སོང་། ཡང་མིན་ན་ང་རང་ལམ་འགྲོ་མེད་ཡིན་ས་རེད། དེ་ཡིན་དུས་ད་ལ་ཡ་ལ་ནི་ད་རོ་དངོས་གྲུབ་རེད་ཟ་བྱེད་ཀྱི་འདུག་དེ་གང་ལྟར་དངོས་གྲུབ་ཡིན་ན་འདྲ་མེད་ན་འདྲ་འགྲོ་ཚར་བ་རེད། དེ་འདྲ་ཡིན་དུས་ད་གཅིག་གི་སྐྱེས་བུ་བཞི་འདུག་ཟེར་ནས་ད་རོ་དེ་ཡར་བཀྱག་ནས་འགྲོ་ནས་དུར་ཁྲོད་ལ་འགྲོ་གི་རེད་བ། འོ་དེ་མ་འགྲོ་གོང་ལ་འོ་དེ་འདུག་བ། སྐྱེས་བུ་བཞི་ཡིས་ནི། དེ་ལུས་དེ་ནས་མ་བཏེག་པ། དེ་སྲིད་དུ་ནི་ནགས་སུ་སོང་ཟེར། དེ་གི་མི་ཞིག་གིས་ཁུར་མ་དགོས་པ་ཞིག་བྱུང་དགོས་རེད་ཟེར་བ་རེད་ད། མི་ཞིག་གིས་ཁུར་ས་སླེབས་ས་སོང་ན་དཀའ་ལས་ཁག་པོ་རེད་ད། རང་ག་རེར་འདོད་པ་དེ་ལ་འགྲོ་འདོད་ཡོད་མ་རེད་བ། འོ་མི་ཞིག་གིས་མ་ཁུར་གི་སྔོན་ལ། ད་ཤི་ཚར་སོང་ཟེར་ནས་རོ་བསྡམས་ནས་སྨྱུག་མ་བསྡམས་བྱས་ནས་སྨྱུག་མ་དེ་མི་ཞིག་གིས་བཀྱགས་ནས་མ་ཁུར་བའི་སྔོན་ལ་སོང་བ་རེད། རྒྱ་གར་ལུགས་སྲོལ་རེད་བ། ད་སྐྱེས་བུ་བཞི་དེ། སྐྱེས་བུ་བཞི་ནི་བོད་ལ་ད་མི་གཅིག་གིས་རྒྱབ་ལ་ཁུར་ད་བསྡམས་ཁུར་འགྲོ་མཁན་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་སྐྱེས་བུ་བཞི་དགོས་མ་རེད། ད་རྒྱ་གར་ལུགས་སྲོལ་ལ་བཞི་དེ་ཉམས་བཏང་ནས་འཁྱེར་འདུག་བ། འོ་དེ་སྐྱེས་བུ་བཞི་ཡིན་ནས་དེ་ལུས་དེ་ནས་མ་བཏེག་པ། དེ་ལུས་དེ་མ་བཏེག་པ་དེ་སྲིད་དུ་ནི་ནགས་སུ་སོང་། ད་ནགས་ལ་འགྲོ་དགོས་ཡ་དེ་གནས་ལ་ལྟོས་མ་དགོས་པ། གྲོགས་ལ་ལྟོས་མ་དགོས་པ། རང་དབང་ཡོད་པ། སྒོམ་པའི་གི་ཉམས་ལེན་ཐམས་ཅད་གོང་འཕེལ་དུ་འགྲོ་ཐུབ་པའི་གི་ནུས་པ་ཁྱད་པར་ཅན་དེ་རྐྱེན་དེ་གནས་དབེན་པ་ལ་བརྟེན་དང་ནགས་དང་དེ་བཞིན་དུ་རི་ཁྲོད་དང་བྲག་ཕུག་ལ་སོགས་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཇི་སྲིད་དེ་སྲིད་དུ་ནི་ནགས་སུ་སོང་། ད་ཕྱི་མར་ཕན་པའི་ཆོས་ཡིན་ན་དེ་རང་རེད། དེ་རེད་འདུག་བ། ད་ཚེ་འདི་ང་ཚོ་ཅིག་ཆོས་སྒྲུབ་པ་བྱེད་ཀྱི་ཡོད་རེད་དེ། ཆོས་སྒྲུབ་པ་ཅིག་ཐོས་བསམ་སྒོམ་གསུམ་ཅིག་བྱེད་ཁ་བྱེད་ཟེར་སེམས་མེད་དགོངས་དག་ཅིག་དང་བྱེད་ཀྱི་ཡོད་རེད། གང་ཐུབ་ཅི་ཐུབ་ཀྱི་སོ་སོ་སུ་ཡིན་ན་རང་བཞིན་ཚང་མས་ཀྱི་ཅིག་གི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཅིག་ཆ་རྐྱེན་དེ་ཇི་ལྟ་བ་བཞིན་དུ་མ་ཚང་ཡོང་དུས་གང་དང་གང་སྒྲུབ་པ་དེ་དེ་དང་དེ་ལྟ་བུ་འགྲུབ་ཡ་དེ་ཁག་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ག་རེ་ཟེར་ན་ད་གདམས་ངག་འདི་འདྲའི་ནང་ནས་གསུངས་བཞག་པའི་གི་ཆ་རྐྱེན་དེ་མ་ཚང་ཡོང་དུས། རྐྱེན་དེ་ཚོ་ཚང་མ་དེ་གཅིག་གི་ཕུན་སུམ་ཚོགས་པ་ཅིག་འགྲུབ་མ་ཐུབ་ཡོང་དུས་དེ་ནས་ཆོས་དེ་རྣམ་པར་དག་པ་འགྲུབ་མི་ཐུབ་པ་རེད་འདུག་ག། དེ་འདྲ་ཡིན་དུས་ཅིག་གནས་དབེན་པ་ལ་ཅིག་གི་ག་ཚོད་ཅིག་ཉམས་སུ་ལེན་ཐུབ་པ་ཡིན་ན་ཅིག་ཟླ་བ་གཉིས་གསུམ་ཡིན་ན་རེད། ལོ་གཅིག་ཙམ་ཞིག་ཡིན་ན་རེད། ཅིག་གི་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་བྱས་ནས་ཆོས་རྣམ་པར་དག་པ་ལ་ཅིག་གི་ཚེ་དང་སྒྲུབ་པ་སྙོམས་པ་ཅིག་གི་བྱེད་མ་ཐུབ་ན་ཡང་། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་མ་ཐུབ་ན་ཡང་ཅིག་གི་ག་ཚོད་ཐུབ་ཐུབ། ག་ཚོད་འགྲུབ་འགྲུབ། ད་ཡིན་གཅིག་མིན་གཉིས་ལོ་གསུམ་ཕྱོགས་གསུམ་ཟེར་དགོས་ཡ་མི་འདུག་ག། ཅིག་གི་ཆོས་རྣམ་པར་དག་པ་ལ་ཉམས་ལེན་ཡོད་ན་ཅིག་གི་ཟླ་བ་5་ཟླ་བ་6་ག་ཚོད་ཐུབ་ཐུབ་ག་ཚོད་ལྕོགས་ལྕོགས་ཅིག་གི་རེད། དེ་ནི་ཅིག་གི་འདག་ཆལ་དང་རི་ཁྲོད་ལ་སོགས་པ་ལ་གནས་ཐུབ་ན། དེ་སྔོན་གང་དང་གང་བསྒྲུབས་བཞག་པ་གང་དང་གང་སྦྱངས་བཞག་པ་དེ་ཨ་ནི་ཅིག་གི་མི་ཉམས་པ་དང་གོང་འཕེལ་དུ་འགྲོ་ཡ་ལ་ཅིག་གི་ཆ་རྐྱེན་མེད་དུ་མི་རུང་བ་ཡོང་ཐུབ་ཀྱི་ཡོད་རེད། ད་ལྟ་སོ་སོ་ཐར་པའི་མདོ་ནང་ལ་སངས་རྒྱས་ཀྱིས། ངེས་པར་བྱས་ཤིང་དབང་པོ་ཐུལ་བ་དག་ཡོད་པ། ངེས་པར་བྱས་ཤིང་ཞེས་པའི་སྐབས་སུ་ངེས་པ་ཞེས་པའི་ཚིག་དེ་ཤེས་རབ་ཀྱི་སྟོབས་ཀྱིས་ངེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཆོས་གང་སྒྲུབ་པ་ཡིན་ན་དང་པོ་ཡང་དག་པའི་ལྟ་བ་སྔོན་དུ་འགྲོ་དགོས་པ་དེ་བསྟན་བསྡད་ཀྱི་འདུག་བ། སངས་རྒྱས་ཀྱིས། དེ་ཡིན་དུས་ངེས་པར་བྱས་ཤིང་དབང་པོ་ཐུལ་བ་དག་ཟེར། དབང་པོ་ཐུལ་དགོས་རེད། ལུས་ངག་ཡིད་གསུམ་གྱི་དབང་པོ་ཐུལ་བ། ཡང་མིན་ན་མིག་དང་རྣ་བ་སྣ་དང་ལྕེ་ལ་སོགས་པའི་དབང་པོ་ཐུལ་བ། དབང་པོ་ཐུལ་བ། ངེས་པར་བྱས་ཤིང་དབང་པོ་ཐུལ་བ་དག་དགོན་པ་ཞི་བ་རྣམས་སུ་དགྱེས་གྱུར་དང་། དགོན་པ་ཟེར་དུས་གནས་དབེན་པ། འདི་དགོན་པ་དེ་ཟེར་གྱི་ཡོད་མ་རེད་ད། དགོན་པ་ཟེར་དུས་འདི་དབེན་པ་རེད། རེད་བ། སྔོན་མ་ཡིན་ན་ད་རྒྱང་གྲགས་མང་པོ་ཅིག་གི་ས་ལ་ཡ་དེ་ནས་དབེན་པ་དེ་བཞུགས་ཡོད་དེ། དགོན་པ་ཟེར་ཚིག་ཁོ་རང་ཅི་དང་དབེན་པ་ལ་གོ་གི་ཡོད་རེད་བ། ད་ད་ལྟ་དགོན་པ་ཟེར་དངོས་གནས་དྲང་གནས་བྱས་ན་དེ་གོ་གི་ཡོད་རེད། ད་འཇིག་རྟེན་ནས་ཕར་ཐག་བསྲིངས་བྱས་ནས་དགོན་པ་འདི་འདྲ་ཅིག་གི་ནང་ལ་བསྡད་ཚར་བའི་གཞུག་གུ་དེ་ལ་ད་འཇིག་རྟེན་པའི་གི་བྱ་སྤྱོད་ལ་ཕར་གཡུག་བྱས་ནས་དགོན་པ་འདིའི་ནང་ལ་བསྡད་ནས་ཐོས་པ་བསམ་པ་སྒོམ་པ་ཁོ་ན་མ་གཏོགས་གཞན་གང་ཡང་མི་བྱེད་པ་ཅིག་དགོས་ཀྱི་ཡོད་དུས། འདི་ལ་ཡང་དགོན་པ་ཟེར་ནས་བླ་མ་གོང་མ་ཚོ་མིང་བཏགས་པ་རེད་བ། ད་དེ་འགྱུར་ཡོང་དུས་དེང་སང་དགོན་པ་ཟེར་དུས་ག་རེ། དེ་ནས་བླ་མ་ཐམས་ཅད་སྤྲོ་པོ་བྱས་ནས་བཞུགས་ས་རེད་འདུག་བ། འོ་དེ་ནས་གྲྭ་པ་ཐམས་ཅད་སྐྱིད་པོ་བྱེད་ས། དེ་ནས་གྲྭ་ཤག་ནང་ལོགས་ལ་ཡ་ཐབ་ཚང་བཟོ། ཊི་ཝི་བཙུགས་རེད་བ། ད་ཝའི་ཕའི་བཙུགས། ད་བྱས་ནས་ཐབ་ཚང་བཟོ། གསང་སྤྱོད་བཟོ། གསང་སྤྱོད་དེ་ཚོའི་གོང་ཆེ་རིང་ཆེ་ཚད་ཚང་མ་བཟོ། དེ་ནས་བླ་བྲང་ཟེར་ཡ་ཅིག་ལ་བཙུགས་རེད་འདུག་བ། ད་དེ་ལ་ཞབས་ཕྱི་དང་འཁོར་དང་མང་པོ་ཅིག་དེ་ནས་ལས་ཁུངས་ཟེར་ཡ་ཅིག་བཙུགས། དེ་ནས་གཉེར་པ་གཉེར་གཡོག་ད་མང་པོ་འདུག་བ། མ་བྱན་མ་གཡོག་སྒོ་ཁ་པ། སྒོ་ཁ་ལ་སྒོ་ཁ་ཆེ་ཆུང་གཉིས། ཉིན་གུང་སྒོ་ཁ་གཅིག་མཚན་ནག་གུང་ལ་སྒོ་ཁ་གཅིག་མཚན་ནག་གུང་ལ་སྒོ་ཁ་དེ་ལག་པ་ལ་ཁྲི་ཁི་དེ་ངས་གཅིག་ཉིན་གུང་སྒོ་ཁ་དེ་རྒྱུག་པ་གི། འོ་ད་མགོ་རྙོག་ཚ་པོ། ད་དགོན་པ་དེ་དགོན་པ་ཆགས་མ་སོང་བ། གྲོང་པ་ཆགས་ས་རེད། གྲོང་པ་རེད། ཆགས་སྡང་སྐྱེ་ས་ཞིག་དེ་ནས་ད་དངོས་གནས་ཡག་པོ་མ་བྱས་ན་ཟེར་ཞུ་གི་ཡོད་གོ། ཡག་པོ་མ་བྱས་ན། ལག་ལེན་དེ་ཡག་པོ་མ་བྱས་ན། དགོན་པ་ཟེར་ཡ་དེ་ཆགས་སྡང་སྐྱེ་ས་གི་རྐྱེན་ངོ་མ་ཅིག་ཆགས་བསྡད་ཀྱི་འདུག་བ། སྔོན་མ་ཆགས་སྡང་མེད་ན་ཆགས་སྡང་གསར་པ་འཕེལ་ས། ད་ཆོས་ལུགས་འདྲ་པོ་ཆ་བཞག་པ་ནི་དེ་ང་ཚོ་བཀའ་བརྒྱུད་ཡིན་ཟེར་ཡ་འདྲ་པོ། ཕ་གི་དགེ་ལུགས་རེད་ཟེར་ཡ་འདྲ་པོ། མར་ས་སྐྱ་རེད་ཟེར་ཡ། ཡར་རྙིང་མ་རེད་ཟེར་ཡ། དེ་ནས་ཆོས་བརྒྱུད་ཀྱི་ཐོག་ནས་ཡང་ཅིག་གི་ལྟ་བ་ཚང་ཚིང་མང་པོ་ཅིག་འདི་ནས་ཡོང་བསྡད་ས། དེ་ནས་རིགས་མཐོ་དམན། གོ་ས་མཐོ་དམན། མིང་ཆེ་ཆུང་། ལས་བྱེད་མཐོ་དམན། རྙོག་དྲ་ཚང་མ་ཡང་དགོན་པའི་ནང་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་འཚམ་ཅིག་ལ་དེ་ནས། ད་ལྟ་རྒྱལ་བ་རྒྱ་མཚོ་ནང་ལ་ཡང་དབང་ངོ་སྤྲོད་ཡོང་དུས་ང་ཚོ་དེ་ཅིག་ཡོད་རེད། བདག་ནི་འཁོར་བའི་ཆོས་ལ་སྐྱོ་བ་སྐྱེས་ཟེར་ཅིག་ཡོད་པ། བདག་ནི་འཁོར་བའི་ཆོས་ལ་སྐྱོ་བ་སྐྱེས། འོ་དེ་སྔོན་མ་གཅིག་གིས་ལབ་པ་རེད་ཟེར། ད་བདག་ནི་འཁོར་བའི་ཆོས་ལ་གང་ཞིག་འདི་བདག་ནི་དགོན་པའི་ཆོས་ལ་སྐྱོ་བ་སྐྱེས་ཟེར། འོ་དེ་རེད་ལབ་པ་རེད་ཟེར། དེ་གོ་ཁག་མི་འདུག་ད་དགོན་པའི་ནང་ལ་རྙོག་དྲ་ཚ་ཐག་ཆོད། དེ་ནས་བདག་ནི་དགོན་པའི་ཆོས་ལ་སྐྱོ་བ་སྐྱེས་ཟེར་ལབ་པ་རེད་ཟེར། དེ་འདྲ་པོ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་བྱས་པ་ཡིན་ན་དགོན་པ་ཟེར་ཡ་འདི་བརྒྱབ་ཚར་བའི་གཞུག་གུ་དེ་ལ་འདི་ནང་ལ་ཐོས་བསམ་སྒོམ་པ་ཁོ་ན་ཞིག་བྱས། འཇིག་རྟེན་པ་གི་བསམ་པ། འཇིག་རྟེན་གྱི་བྱ་བ། འཇིག་རྟེན་གྱི་ཀུན་སློང་དེ་ཚོ་ཚང་མ་ཕར་འདོར་བྱས་ནས་ཆོས་ཁོ་ན་གི་ཐོག་ནས་ཐོས་བསམ་སྒོམ་གསུམ་བྱེད་ས་གི་བསྟི་གནས་ཅིག་ཡིན་དུས་ཅིག་གི་ས་ཆ་ཁོ་རང་གནས་དབེན་པ་མེད་ན་ཡང་། འདི་བཞུགས་འདི་ནང་ན་འདུས་ཚར་དུས་དངོས་གནས་དྲང་གནས་ལུས་དབེན་སེམས་དབེན་ཡོང་ཐུབ་ཡ་ཅིག་གི་ད་ཆ་རྐྱེན་ཅིག་ཡོང་དགོས་ཀྱི་ཡོད་རེད་བ། ད་དེ་བག་ཡོད་པ་བག་མེད་པ་ཆགས་འགྲོ་དུས་དེ་ནས་འོ་དེ་གྲོང་པ་ཆགས་འགྲོ་བ་རེད། དེ་ཡིན་དུས་ད་གང་ལྟར་ག་རེ་ཟེར། དགོན་པ་ཞི་བ་རྣམས་སུ། ཞི་བ་ཟེར་དུས་དེ་ནས་རི་ཁྲོད་ལ་སོགས་པ། དགོན་པ་ཞི་བ་རྣམས་སུ་རྒས་གྱུར་དང་། ད་ལོ་དེ་ན་རྒས་དགོས་རེད་ཟེར་ལབ་པ་རེད། རེད་འདུག་བ། རྒས་པ་ཟེར་ཚེ་ཡོལ་བ། ཚེ་དེ་ན་ཡོལ་དགོས་རེད། མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ། མང་དུ་ཐོས་པ་ཟེར་མཁན་དེ་ཐོས་བསམ་ཐོས་པ་དེ་དགོས་ཀྱི་འདུག་བ། མང་དུ་ཐོས་པ། མང་དུ་ཐོས་ཟེར་དུས་སློབ་སྦྱོང་ད་ཐོས་པ་མང་པོ་བྱེད་དགོས་པ་རེད། ཐོས་པ་ཕྱོགས་མེད་དུ་བཙལ་དགོས་པ་རེད། ཐོས་པ་རེ་རེ་གིས་ཕན་གྱི་མ་རེད་བ། ཐོས་པ་ཕྱོགས་མེད་དུ་བཙལ་དགོས་པ། ཁ་སང་རྗེ་རིན་པོ་ཆེས་གསུངས་པ་ལྟ་བུ། དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ་ཟེར་འདུག་བ། ཇི་ཙམ་ཞིག་མང་དུ་ཐོས་པ་ཡིན་ན་དེ་ནི་དེ་ཙམ་ཞིག་གི་ཉམས་ལེན་ལ་ཕན་ཐོགས་ཆེན་པོ་ཡོད་རེད། ཐོས་པ་ཉུང་ཉུང་ཅིག་མ་གཏོགས་མེད་ན། དེ་ནི་རྒྱུས་མེད་ཆགས་འགྲོ་བ་རེད་བ། རྒྱུས་མེད་པ་ཆགས་འགྲོ་དུས་ཉམས་ལེན་ལ་དེ་ཙམ་ཞིག་ཕན་ཐོགས་ཆེན་པོ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཅིག་གི་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལ་བསླབ་ཡོང་དུས། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ན་ཅིག་གི་རིས་སུ་མ་ཆད་པའི་གི་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལ་སློབ་སྦྱོང་བྱས་ཡོང་དུས། དེ་དག་གི་ནང་ལ་གསུངས་བཞག་པའི་གི་ལུང་། དེ་དག་གི་ནང་ལ་གསུངས་བཞག་པའི་གི་རིགས་པ། ལུང་དང་རིགས་པ་དྲི་མ་མེད་པ་དེ་ཚོ་ཁྲིད་ཀྱི་ཅིག་སྒྲུབ་ཡོང་དུས། རྣམ་དག་སྒྲུབ་ཡོང་དུས། དེའི་སྟོབས་ཀྱིས་ཇི་ཙམ་གྱིས་ཐོས་བསམ་མང་ན་དེའི་ཚོད་ཀྱིས་སྒོམ་པ་དེ་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་པ་རེད། ད་དབང་པོ་ཡང་རབ་ཡིན་ན་ཕྱག་རྒྱ་ཆེན་པོ་དེ་ཚོའི་སྐབས་སུ་སྐད་ཆ་ཁ་ཁ་ཅིག་ཡོད་རེད། དེ་མ་གཏོགས་མང་ཤོས་དེ་ད་དབང་པོ་རིམ་གྱིས་པ་རེད་བ། ཡིན་དུས་དབང་པོ་རིམ་གྱིས་པ་ཡིན་པའི་ཤུགས་ལ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དང་པོ་ཐོས་པ་ཕྱོགས་མེད་དུ་བཙལ་ཡ། དེ་བསམ་པ་ལ་བསྐྱར་དགོས་པ། དེ་སྒོམ་པ་ལ་བསྐྱར་ནས་འགྲོ་དགོས་ཡ། དེ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་སྤྱི་མཐུན་གྱི་འགྲོ་སྟངས་དེ་ཡིན་པ་རེད། ད་གང་ཟག་རེ་རེ་བ་བྱེ་བྲག་པ་དེ་ཚོ་ཡོད་ད་ཡོང་གི་རེད་བ། དེ་སུ་ལ་ཡིན་ན་ཡང་ཡོང་གི་ཡོད་རེད། ད་དེ་ཚོ་ཡིན་ན་གནས་ཚུལ་ལོགས་ཀ་རེད། ཡིན་ན་དེ་གལ་ཆེ་བ་མ་རེད། གལ་ཆེ་ཤོས་དེ་རྒྱལ་བའི་བསྟན་པ་ལ་འཇུག་པའི་སྤྱི་མཐུན་གྱི་ལམ་གྱི་རིམ་པ་དེ་གལ་ཆེ་བ་རེད་མ་གཏོགས། གདམ་ག་དེ་གཅིག་གི་གང་ཟག་ཁྱད་པར་ཅན་དེ་ཚོ་གི་འགྲོ་སྟངས་དེ་ཚོ་གདམ་རྒྱུ་མེད་པ་རེད། ང་རང་ཚོ་གང་སྤྱི་མཐུན་གྱི་ཐོག་ནས་གཅིག་གི་དང་པོ་ཐོས་པ། དེ་ནས་བསམ་པ། དེ་ནས་སྒོམ་པ་ལ་འགྲོ་ཡ་དེ་གལ་ཆེ་ཤོས་རེད། དེ་མ་གཏོགས་ལ་ལ་ཡང་ཅིག་ཐོས་བསམ་དགོས་ཀྱི་མ་རེད། དང་པོ་ནས་སྒོམ་བརྒྱབ་ན་ཟེར་གྱི་རེད། དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཅིག་གི་ཐོས་པ་དང་བསམ་པ་སྒོམ་པ་དེ་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་ཕྱག་ཆེན་སྨོན་ལམ་ནང་ལ་ཡང་། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་བཅོམ། སྒོམ་བྱུང་འོད་ཀྱིས་གནས་ལུགས་ཇི་བཞིན་གསལ། ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་ཟེར་གསུངས་ཡོང་དུས། ཐོས་པ་དགོས་པ་གསུངས་འདུག་བ། ཐོས་པའི་ཤེས་རབ་སྔོན་དུ་འགྲོ་དགོས་པ། དེའི་སྟོབས་ཀྱིས་བསམ་པའི་ཤེས་རབ་སྐྱེ་གི་ཡོད་པ། དེའི་སྟོབས་ཀྱིས་སྒོམ་པའི་ཤེས་རབ་སྐྱེས་ནས་ཐོས་བསམ་སྒོམ་པའི་ཤེས་རབ་ གསུམ་པོ་དེ་ཡ་མ་བྲལ་བའི་གི་ཐོག་ནས་དེ་ནི་གནས་ལུགས་ཀྱི་དོན་ལ་དབང་ཐོབ་ཀྱི་རེད་གསུང་ཡ་དེ་དེ་རེད། དེ་འདྲ་ཡིན་དུས་ད་ད་ལྟ་མང་དུ་ཐོས་པ། ནགས་ཀྱི་ནང་དག་ཏུ་ཟེར་ཏེ་ནགས་ཀླུང་དང་ད་རི་ཁྲོད་ལ་སོགས་པ་རྣམས་སུ་ལང་ཚོ་ཡོལ་བ་རྣམས་ཀྱིས་གནས་པ་སྟེ་གསུངས་འདུག་བ། ལང་ཚོ་ཡོལ་ཟེར་ཏེ་ནི་ཤིང་ནགས་དང་རི་ཁྲོད་དང་དེ་ཚོའི་ནང་ལ་ཡ་ད་ལང་ཚོ་ཡོལ་སོང་ན་སྐྱིད་པོ་རེད་གསུང་བ་རེད། སྐྱིད་པོ་རེད་རེད་བ། ག་རེ་ཟེར་ན་ཆགས་སྡང་སྤེལ་བའི་འཁོར་གཡོག་ཡོད་མ་རེད། ཞེན་ཆགས་སྤེལ་བའི་འཁོར་གཡོག་ཡོད་མ་རེད། རེད་འདུག་བ། ཁ་ར་སྒོམ་ཆུང་གི་མགུར་ནང་ལ། ཐ་སྙད་ཚིག་ལ་མི་ཟད་ཐུག་པ་མེད། རེད་བ། ཐ་སྙད་ཚིག་ལ་མི་ཟད་ཐུག་པ་མེད། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ། གོང་མའི་གདན་ས་དབེན་གནས་དམ་པ་རུ། བསེ་རུ་བཞིན་དུ་གཅིག་པུར་མི་གནས་སམ། ཐ་སྙད་ཚིག་ལ་མི་ཟད་ཐུག་པ་མེད་ཟེར་དུས་ཐོས་པ་རྐྱང་རྐྱང་བཙལ་བྱས་ནས་བསམ་པ་དང་སྒོམ་པ་མ་བྱས་ན་ཡང་སྐྱོན་རེད། ག་རེ་ཟེར་ན་ཐ་སྙད་ཚིག་ལ་རྫོགས་ཡ་ཡོད་མ་རེད་བ། འོ། ཐ་སྙད་ཚིག་ལ་མི་ཟད་ཐུག་པ་མེད། ཐུག་འགྲོ་ཡ་ཡོད་མ་རེད། འོ་ན་ག་རེ། ཐོས་བསམ་ཐོས་པ་ཡང་དག་པ་བྱས་ཚར་བའི་རྗེས་ལ། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ་ཟེར་དུས་སྒོམ་དགོས་རེད་གསུང་བ་རེད། རྒྱལ་བའི་དགོངས་པ་ལོན་ཟེར་དེ་སྒོམ་པ། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ། ལ་ན་ལོ་ན་ལོན་རེད་བ། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ། ཐོས་པ་བྱས་པའི་འབྲས་བུ་དེ་སྒོམ་དགོས་པ་རེད། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ། དེ་རྒྱལ་བའི་དགོངས་པ་ལོན་ནས་ག་པར་འགྲོ་དགོས་ཟེར་ན། གོང་མའི་གདན་ས་དབེན་གནས་དམ་པ་རུ། གོང་མའི་གདན་ས་ཟེར་དུས་བླ་མ་གོང་མ་ཐམས་ཅད་ཀྱི་ཐུགས་དམ་ཉམས་བཞེས་གནང་ས་དེ་རི་ཁྲོད་ལ་གནང་བ་རེད་མ་གཏོགས་གྲོང་པར་གནང་ཡོད་མ་རེད་བ། དེ་འདྲ་ཡིན་དུས་གོང་མའི་གདན་ས་ཟེར་བླ་མ་གོང་མ་རྣམས་ཀྱི་གདན་ས་དེ་དགོན་པ་ཆེན་པོ་གསེར་ཏོག་དངུལ་ཏོག་དེ་འདྲ་ཡོད་པ་མ་ཡིན་པ། རེད་བ། རྡོ་ཀ་མ་རུ་པའི་ཞྭ་ལ་བཏིང་བཞག་པ། གློག་ཐམས་ཅད་ཁྲ་ཆེམ་ཆེམ་ཆེམ་བྱས་བསྡད་ས་རེད་འདུག་བ། འོ། དེ་འདྲ་ཡོད་མ་རེད། གོང་མའི་གདན་ས་ཟེར་དུས་ང་ཚོའི་གདན་ས་ཟེར་དུས་བླ་མའི་གདན་ས་ཟེར་བའི་སྐབས་སུ་ལ་དགོན་པ་ཆེན་པོ་དགོན་པ་རྫིག་པོ་དེ་ནང་ལ་གྲྭ་པ་སྟོང་ཕྲག་དང་སྟོང་ཕྲག་ད་གྲྭ་པ་སྟོང་ཕྲག་ཡོད་ན་ད་ཡག་པོ་རེད་བ། དེ་འོ་དེ་རེད། བསྟན་པའི་རྩ་བ་དགེ་འདུན་ནས་རག་ལས་པ་རེད། དེ་ཡིན་ན་ཡང་སྤུས་ཀ་དེ་ཞེ་དྲག་མེད། གྲངས་ཀ་དེ་གཙོ་ཆེ་བོ་བཏོན་ཡོང་དུས་ཅིག་གིས་དེ་ལ་ང་ཚོ་ད་བོད་ཀྱི་དགོན་པ་ལ་ཡང་སྐྱོན་གཅིག་དེ་འདྲ་ཡོང་གི་ཡོད་རེད། ག་ཚོད་ཡིན་ན་བཟོ་དགོས་རེད། གྲྭ་པ་ག་ཚོད་ཡིན་ན་བཟོ་དགོས་རེད་ཟེར་ལབ་པ་རེད་མ་གཏོགས། ཡང་གྲྭ་ཚང་ཅིག་བཙུགས་ཚར་བའི་མཇུག་དེ་ལ། གཅིག་གི་ཐོས་པ་དང་བསམ་པ་སྒོམ་པའི་གི་གཅིག་གི་ཡང་སྤུས་ཚད་དེ་ཞེ་དྲག་མེད་དེ་ངེས་ཅིག་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་གྲངས་ཀ་སྤུས་གཙོ་ཆེ་བ་མ་གཏོགས་སྤུས་ཚད་དེ་གཙོ་ཆེ་བ་བརྩི་གི་ཡོད་མ་རེད། དེ་སྐྱོན་རེད། དེ་འདྲ་ཡིན་ད་ལྟ་འདི་ནང་ལ་ད་གོང་མའི་གདན་ས་ཟེར་བའི་སྐབས་སུ་གནས་དབེན་པ་ལ་དེ་ནི་གཅིག་གི་རི་ཁྲོད་མཚམས་འདག་སྦྱར་དེ་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་གནང་བསྡད་མཁན་མང་པོ་ཅིག་ཡོད་པ་རེད། ད་དེ་འདྲ་ཡིན་དུས་གོང་མའི་གདན་ས་དབེན་གནས་དམ་པ་རུ། བསེ་རུ་བཞིན་དུ་ཟེར་དུས་བསེ་རུ་ལྟ་བུ་གཅིག་པུ། བསེ་རུ་བཞིན་དུ་གཅིག་པུར་མི་གནས་སམ་ཟེར་རང་གཅིག་པུར་བསྡད་དགོས་པ་རེད་གསུང་བ་རེད། ཆགས་སྡང་འཁོར་གཡོག་སྤེལ་མཁན་མེད་པ། དེ་རེད་འདུག་བ། དེ་ལྟ་བུ་ལང་ཚོ་ཡོལ་བ་རྣམས་ཀྱི་གནས་པ་སྟེ། ད་དེ་སོར་མདོ་སྤྱིར་བཏང་མ་གཞི་དགེ་ཚུལ་དགེ་སློང་སུ་ཡིན་ན་བློ་ལ་ཡོད་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་སོར་མདོ་བློ་ལ་མེད་ན་དཀའ་ལས་ཁག་པོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཅིག་གི་དུས་རྒྱུན་ནས་སོ་སོ་ཐར་པའི་མདོ་དེ་ཚང་མ་ད་ཚུལ་ཁྲིམས་རང་མོས་ཀྱི་མདོ་ལ་སོགས་པ་དེ་ཚོ་རེད་བློ་ལ་ཡོད་ན་དེ་ནི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད་བསྡད་ཀྱི་ཡོད་རེད། ད་དེ་སྤྱིར་བཏང་སྤྱི་ཡོངས་ཀྱི་ཐོག་ནས་དགོས་ཀྱི་ཡོད་རེད། ལང་ཚོ་ཡོལ་བ་རྣམས་ཀྱི་གནས་པ་སྟེ་གསུངས་པ་ལྟ་བུ་ད་དེ་སྲིད་དུ་ནས་ནགས་སུ་སོང་བྱས། ད་ནགས་སུ་སོང་ན། གནས་དབེན་པ་ལ་སོང་ན་ཕན་ཡོན་ག་རེ་ཡོད་རེད་ཟེར། ད་ཕན་ཡོན་ངོ་སྤྲོད་དགོས་རེད་བ། ཡང་ཕན་ཡོན་དེ། བཤེས་མེད་འཁོན་པའང་མེད་བྱས་ནས། ལུས་འདི་གཅིག་པུ་དབེན་གནས་ཏེ། སྔར་ནས་ཤི་དང་འདྲ་བརྩིས་ནས། ཤི་ནའང་མྱ་ངན་བྱེད་པ་མེད། དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད་པས། འདི་ཡིས་སངས་རྒྱས་རྗེས་དྲན་སུ། སུས་ཀྱང་གཡེང་བར་འགྱུར་བ་མེད། ནགས་སུ་སོང་བའི་ཕན་ཡོན་དེ། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ཡ་དེ་ད་ཆོས་འདུལ་བའི་གི་འགོ་བཙུགས་ཡོང་དུས་དང་པོ་དེ་རེད་བ། ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་བ། ད་དེ་ལ་འགྲེལ་པ་རྒྱག་སྟངས་མང་པོ་ཡོད་རེད། དེ་གང་ལྟར་གང་ཡིན་ན་མེད་པར་རབ་ཏུ་བྱུང་བ་ཟེར་ཡ་དེ་འཁོར་བ་ལ་ཉེས་དམིགས་སུ་བལྟས། ཁྱིམ་ལ་ཉེས་དམིགས་སུ་བལྟས་བྱས་ནས་ཁྱིམ་དང་འཁོར་བ་ལ་ཉེས་དམིགས་སུ་བལྟས་ནས་དེ་ལས་རབ་ཏུ་བྱུང་བའམ་དེ་ལས་གྲོལ་བའི་སྐད་ཆ་རེད་བ། ད་རབ་ཏུ་བྱུང་ཟེར་ཡ་དེ། འོ་དེ་འདྲ་ཡིན་དུས་ད། དེ་འདྲ་གི་ཅིག་ཁྱིམ་གྱི་ཉེས་དམིགས་མཐོང་ཡོང་དུས། དེ་ནས་ད་ལྟ་ཕ་མ་གཉེན་དང་ཉེ་བ་ཉེ་བཤེས་རྩ་ལག་དེ་ཚོ་གྲས་ལ་ཡང་དེ་ནས་ཞེན་ཆགས་སྐྱེ་གི་མ་རེད། ད་དེ་ཉེས་དམིགས་ཡོང་ས་གི་རྩ་བ་རེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་བཤེས་མེད་ཟེར་བའི་སྐབས་སུ་གནས་དབེན་པ་ལ་སོང་ན་ཆགས་པ་སྐྱེ་ས་གི་ཡུལ་གྱི་གཉེན་བཤེས་ལ་སོགས་པ་ཡོད་མ་རེད། ད་དེ་རེད་བ། གནས་དབེན་པའི་ཡོན་ཏན་དེ་གནས་དབེན་པ་ལ་བསྡད་ན་ཆགས་པ་སྐྱེ་ས་གི་བཤེས་ཡོད་མ་རེད། གཉེན་བཤེས་དང་དེ་ཡོད་མ་རེད། བཤེས་མེད་ཟེར་དུས་དང་པོ་མཛའ་བཤེས་ལ་བཞག་འཁོན་པའང་མེད་ཟེར་དུས་དགྲ་བོ་ཡང་ཡོད་མ་རེད་ཟེར་ལབ་པ་རེད། རེད་བ། ད་དགྲ་ཡོད་མ་རེད་བ། སོ་སོ་ཞེ་སྡང་བྱེད་ས་དགྲ་ཡང་ཡོད་མ་རེད། གནས་དབེན་པ་ལ་སོང་པ་ཡིན་ན་ད་ཅིག་གནས་དབེན་པ་ཟེར་བའི་སྐབས་སུ་ཐག་རིང་པོ་ཅིག་གི་ཉི་མ་ནས་ཉི་མ་དཔེ་དེ་ད་བདུན་ཕྲག་གཅིག་ཙམ་ཟླ་བ་གཅིག་ཙམ་ཅིག་གི་ས་ལ་རྐང་པ་བཙུགས་ནས་འགྲོ་ས་ད་དེ་ཚོ་གྲས་ཀྱི་ས་དབེན་པ་དེ་ཚོ་གྲས་གནས་དབེན་པ་ཟེར་གྱི་ཡོད་རེད་བ། ཁོར་ཡུག་གཙང་མ་ཡོད་པ། དེ་ནས་ཆགས་མེད་འཁོན་མེད་འདི་འདྲ་ཅིག་གི་ད་ཡོན་ཏན་ཡོད་བསྡད་པ། འོ་དེ་ཡིན་དུས་བཤེས་མེད་འཁོན་པ་མེད་བྱས་ནས། འོ་འཁོན་པ་དགྲ་བོ་ལ་སོགས་པ་ཡོད་མ་རེད། ད་ ད་འོ་ན་ག་རེ། ལུས་འདི་གཅིག་པུ་དབེན་གནས་ཏེ་ཟེར། རང་གི་ལུས་འདི་གཅིག་པུ་དབེན་པའི་གནས་སུ་སུས་སྐྱེས་པ་རེད་ཟེར་ན་ང་རང་སྐྱེས་སོང་བ་རེད། སུས་སྐྱེས་པ་མ་རེད། འོ་རེད་དོ། དང་ཁ་ཤས་ཡང་ཡ་གི་འགྲོ་གི་ཡོད་ཟེར་བའི་སྐབས་ལ་སྐྱེལ་རོགས་བྱས་ནས་འགྲོ་བསྡད་མཁན་མང་པོ་འདུག་བ། ངའི་དོ་པོ་འཁྱེར་རོགས་བྱེད། ངའི་ཆུ་སྟོད་ཕད་དེ་ངས་འཁུར་རོགས་བྱེད། ལྷམ་དེ་ཚོ་ངས་འཁུར་རོགས་བྱེད། དེ་ནི་འགའ་ཤས་ཀྱིས་ད་ཡ་གི་ཡོང་དེ་ཚོ་དེ་ལྕགས་ཤོག་དེ་ཚོ་འཁྱེར་རོགས་བྱེད། ཁང་པ་རྒྱག་ཡག་གི་ཤིང་དེ་ཚོ་ཡང་འཁྱེར་རོགས་བྱེད། ག་པར་འགྲོ་རེད། མཚམས་ལ་འགྲོ་རེད་ཟེར་དུས་ཅིག་མི་50་60་ཅིག་འདུག་ཟེར་རྒྱུགས་འགྲོ་མཁན་ཅིག་གང་ཅིག་ག་རེ་ཟེར་དགོས་རེད། འབྲོག་པ་སྤོ་འགྲོ་མཁན་འདྲ་པོ་ཞིག་རེད་འདུག་བ། ཡར་སླེབས་ཟེར་དུས་ཡང་ཁང་པ་ཅིག་རྒྱབ། འོ་དེ་མ་རེད། འོ་ན་སུ་གིས་སྐྱེས་རེད། རང་གཅིག་པུ་སྐྱེས་པ་རེད་གསུངས་པ་དེ་འདུག་བ། ལུས་འདི་གཅིག་པུ་དབེན་གནས་ཏེ་ཟེར། རང་ཉིད་གཅིག་པུ་གིས་ཡར་སྐྱེས། ཨ་ནི་རང་ཉིད་གཅིག་པུ་ཡར་གནས་བསྡད་པ། ལུས་འདི་གཅིག་པུ་དབེན་གནས་ཏེ་ཟེར། དབེན་པ་གནས་ནས་རང་ཉིད་གཅིག་པུ་དེ་ན་ཡར་གནས་ནས་བསྡད་པ་ན། སྔ་ནས་ཤི་དང་འདྲ་བརྩིས་པས། དེ་ཤི་བ་དང་གཅིག་པ་རེད་བ། ད་གཉེན་ཉེ་བ་ཐམས་ཅད་ཀྱིས་ག་པར་སོང་ཧ་གོ་གི་ཡོད་མ་རེད། ད་ཁོ་ཕལ་ཆེར་ཤི་ཚར་མེད་འགྲོ། གོ་རྒྱུ་མི་འདུག་ཚོར་རྒྱུ་མི་འདུག་ཡི་གེ་ཡོང་ཡ་མི་འདུག་ཁ་པར་ཡོང་ཡ་མི་འདུག་ད་ལན་སླེབས་ཡ་མི་འདུག་ཟེར་ཁ་ཤས་དེ་འདྲ་ལབ་ཀྱི་འདུག་བ། འོ་དེ་འདྲ་རེད། འོ་དེ་འདྲ་བོ་གི་ད་སྔ་ནས་ཤི་དང་འདྲ་བ་རེད། ཁོང་ཚོ་གིས་ད་ཤི་ཚར་བ་རང་བརྩི་ཡ་རེད། ཐུག་ནས་ཐུག་ཡ་ཡོད་མ་རེད། ད་ཐུག་ཡ་ཡོད་ས་མ་རེད་བསམ་ཡོང་དུས་ཅིག་གི་སྔ་མ་ནས་ཤི་དང་ང་རང་ཡང་ཅིག་ཐུག་རྒྱུ་མེད་ཡོང་དུས་ཤི་བ་དང་འདྲ་བར་བརྩི། གཉེན་ཉེ་བ་རྣམས་ཀྱིས་ཀྱང་ད་ཐུག་རྒྱུ་གི་རེ་བ་མེད་ཡོང་དུས་ད་ཤི་བ་འདྲ་བོ་ཅིག་ཕར་བརྩིས་བཞག་ནས་ཅིག་གི་ཐུག་རྒྱུ་མེད་པ་འདྲ་བོ་བརྩིས་བཞག་པ་རེད། དེ་ཡིན་དུས་སྔ་ནས་ཤི་དང་འདྲ་བརྩི་ནའང་། ཤི་ནའང་མྱ་ངན་བྱེད་པ་མེད། དེ་ཤི་བའི་ད་སང་ཉིན་དངོས་གནས་ཤི་ཡོང་པའི་སྐབས་སུ་ལ། དེ་ནི་མྱ་ངན་གསར་པ་བྱེད་མཁན་སུ་མེད་པ་རེད། ད་དང་པོ་ནས་མྱ་ངན་ཁོ་གསོས་ཚར་བ། ད་མྱ་ངན་གསར་པ་བྱེད་མཁན་སུ་ཡང་མེད་པ་རེད། རེ་ཐག་ཆོད་ཚར་བ། རྗེས་མ་ཤི་སོང་བསམ་གྱི་གོ་སོང་ན་ལོ་མང་པོ་ཅིག་ལ་མ་གོ། ཤི་བ་དེ་གོ་ཡོང་དུས། ག་རེ་ཆགས་ཀྱི་རེད་ཟེར་ན། འོ་ད་དེ་ལྟར་ཤི་ན་ཤི་ཁྱད་པར་མེད། ཁོ་རང་ངོ་མ་ནས་ཤི་ཤི་བ་འདྲ་རེད་བསམ་བསྡད་ཀྱི་རེད་བ། སེམས་པ་ཁོ་ཤི་ཤི་བ་རེད། ད་ད་ལྟ་ཤི་བ་ཐོས་ཡོང་དུས་ད་རུང་ཡག་རུ་སོང་ཤག་ད་རེ་བ་ཟེར་གང་མེད་བསམ་ས་འདྲ་བོ་རེད་འདུག་ག་ད་དངོས་གནས་བློ་ཐག་ཆོད་པོ་བྱུང་སོང་བསམ་ས་འདྲ་བོ་ཅིག་རེད་འགྲོ་གི་འདུག་ག་འོ་དེ་ཡིན་དུས་ཤི་ན་མྱ་ངན་བྱེད་པ་མེད། དེ་ཙམ་དུ་མ་ཟད་པ། དེ་ནི་དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད་པས་ཟེར། དྲུང་ན་འཁོད་པ་ཟེར་བའི་སྐབས་སུ་ད་འདིའི་སྐབས་སུ་འགྲེལ་པ་རྒྱག་མཁན་གཉིས་འདུག་གཉེན་དང་དགྲ་གཉིས་ཀ་ལ་གོ་བ་ཡང་གོ་གི་རེད་ཟེར་ཡ་ཅིག་དྲུང་ན་འཁོད་པ་ཟེར་མཁན་ཅིག་ཡང་གཞན་པ་ཚོ་གི་མན་ངག་གི་ལུགས་བྱས་ཡོང་པའི་སྐབས་སུ་ལ། དེ་ནི་ཅིག་གི་གནས་རི་ཁྲོད་ལ་བསྡད་པའི་སྐབས་སུ། དྲུང་ན་འཁོད་པ་ཟེར་དུས་ཤ་བ། རི་དྭགས། བྱ། ཤིང་སྡོང་། འོ་དེ་ཚོ་རེད། དེ་ཚོ་རེད། གང་སེམས་པ་སྐྱོ་གི་མ་རེད་བ། ཤི་སོང་དང་། གང་ཡང་སེམས་པ་སྐྱོ་ཡ་ལ་སོགས་པ་ཡོད་མ་རེད། དེ་ཡིན་དུས་དྲུང་ན་འཁོད་པ་ཟེར་དུས་མཚམས་རི་ཁྲོད་ལ་ཡོད་པའི་སྐབས་ཀྱི་རང་གི་དྲུང་ན་འཁོད་པ་དེ་སུ་རེད། བྱ་རེད་བ། རི་དྭགས་རེད་བ། བྱིའུ་རེད་བ། ཆུ་རེད་བ། འབུ་རེད་བ། འོ་ད་དེ་ཚོ་རེད། དྲུང་ན་འཁོད་པ་རེད། དེ་ཚོ་སེམས་པ་སྐྱོ་བ་གང་ཡང་ཡོད་མ་རེད། འོ་དེ་རེད། དྲུང་ན་འཁོད་པ་སུ་དག་ཀྱང་། ད་དེ་ཅིག་འགྲེལ་བཤད་གནང་ཡོང་དུས་དེ་གནང་གི་འདུག་བ། ཡང་འགྲེལ་ཆེན་ལ་སོགས་པ་རྣམས་སུ་ད་ནི་གཉེན་དང་དགྲ་གཉིས་ཀ་ལ་གོ་གི་རེད། ག་རེ་ཟེར། དྲུང་ན་འཁོད་པ་ཟེར་དུས་མིང་རེད། དྲུང་ན་འཁོད་པ་ཟེར་དུས་འགྲམ་ན་ཡོད་པ་ཟེར་བ། འགྲམ་དེ་ད་ལྟ་དེའི་སྐབས་སུ་དེར་རི་ཁྲོད་ཀྱི་འགྲམ་ན་ཡོད་མ་རེད་དེ། རང་གི་ཉེ་བ་ཡིན་དུས་དེ་ལ་དྲུང་ན་འཁོད་པ་ཟེར་ནས་མིང་བཏགས་པ་རེད། དོན་དག་དེ་ཚོ་ཐམས་ཅད་ཐག་རིང་པོ་ཡོད་པ་ཡིན་དུས་ཤི་སོང་ན་ཡང་དེ་ཚོ་ལ་མྱ་ངན་ཡོད་མ་རེད་ཟེར་བ་གོ་དགོས་ཀྱི་རེད་གསུང་བ་ཞིག་རེད་ཟེར་ཏེ། ཡིན་ན་གོ་བའི་དབང་དུ་བྱས་ཡོང་ན། ད་ལྟ་བླ་མའི་མན་ངག་ལས་བྱུང་བ་བླ་མ་རྣམས་ཀྱི་འགྲེལ་བཤད་གནང་སྟངས་གནང་དེ་ཡིན་དུས་ཡག་ག་འདུག་ག་ཅིག་གི་དྲུང་ན་འཁོད་པ་ཟེར་དུས་ད་དགྲ་གཉེན་དེ་ཚོ་མེད་ཟེར་ད་གིན་མགོ་ནས་བཤད་ཚར་སོང་བ། བཤེས་མེད་འཁོན་པའང་མེད་བྱེད་ཅིང་ཟེར་དུས། བཤད་ཚར་བ་རེད། ད་ད་ལྟ་དྲུང་ན་འཁོད་པ་ཟེར་བའི་སྐབས་སུ་བྱ་དང་རི་དྭགས་གཅན་གཟན་ལ་སོགས་པ་ལ་གོ་དགོས་ཀྱི་འདུག་བ། དེ་ཚོ་ལ་ཡང་སྡུག་བསྔལ་གང་ཡང་ཡོད་མ་རེད། གནོད་པ་བྱས་ཡོད་མ་རེད་གསུངས་པ་རེད། དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད་པས། ཁོང་ཁྲོ་སློང་བ་བྱས་ཡོད་མ་རེད། སེམས་སྐྱོ་དགོས་ཡ་བཟོས་ཡོད་མ་རེད། བློ་ཕམ་དགོས་ཡ་བཟོས་ཡོད་མ་རེད། དེ་འདྲ་ཡིན་དུས་མྱ་ངན་གནོད་པ་བྱེད་མེད་པས། བྱེད་པ་མེད་པས། དེ་ཡིན་དུས་ང་ཤི་སོང་ན་ཁོང་ཚོ་སེམས་ཕམ་འགྲོ་གི་རེད་བསམ་སེམས་ཁྲལ་གང་ཡང་ཡོད་མ་རེད་བ། ད་ཚན་པ་དེ་ཚོ་སྙིང་རྗེ། འདི་ཤ་བ་དེ་སེམས་ཕམ་འགྲོ་གི་རེད་བསམ་པ་དང་། འོ་འདི་བྱིའུ་དེ་སེམས་ཕམ་འགྲོ་གི་རེད་བསམ་པ་དང་། འདི་རི་དྭགས་དེ་སེམས་ཕམ་འགྲོ་གི་རེད། སྙིང་རྗེ། ད་ང་ཤི་སོང་ན་སྙིང་རྗེ་གང་དྲག་བསམ་ན་འདྲ་པོ་དགོས་མ་རེད། ཁོང་ཚོ་ཟ་ཡ་ཆུ་ནི་སོ་ནི་མི་དགོས། ཁོ་རང་ཚོ་རྩྭ་ཟ་འགྲོ་གི་རེད། ཆུ་བླུགས་ནི་མི་དགོས། ཁོ་རང་ཚོ་འཐུང་ཆུ་དེ་ཚོ་འཐུང་འགྲོ་གི་རེད། རེད་བ། དེ་ལ་སེམས་ཁྲལ་གང་ཡང་མི་འདུག་བ། ད་གསོ་དགོས་ཡ་བྱས་ན་དཀའ་ལས་ཁག་པོ་རེད། ད་ང་ཤི་སོང་ན་འདི་ཁ་ལག་སུས་སྤྲད་འོང་བསམ་ས་འདྲ་བོ་ཅིག་ད་སེམས་ཁྲལ་ཡོད་རེད། དེ་རི་དྭགས་དང་ཤ་བ་དེ་ཚོ་ལ་སེམས་ཁྲལ་ཡོད་མ་རེད་བ། དེ་ཡིན་དུས་དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད་པས། དེ་ཡིན་དུས་ད་ག་རེ། འདི་ཡིས་སངས་རྒྱས་དགྱེས་དྲན་གསོ། དེ་ཙམ་དུ་མ་ཟད་གནས་དབེན་པ་ལ་བསྡད་ན་དེ་ནི་རྣམ་གཡེང་གི་སྐྱོན་མེད་ཡོང་དུས་དུས་རྟག་ཏུ་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་པ། དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པའི་ཡོན་ཏན་དེ་ཚོ་ད་དེའི་སྐབས་ལ་ཡོང་བསྡད་ཀྱི་འདུག་བ། སྔོན་མ་ག་རེ་བྱས་ནས་མ་ཡོང་བ་རེད་ཟེར་ན་སེམས་གཡེངས་ནས། རྣམ་གཡེང་གི་དབང་དུ་འགྲོ་ཡོང་དུས་ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཤེས་ཀྱི་ཡོད་མ་རེད། ཆོས་དང་དགེ་འདུན་གྱི་ཡོན་ཏན་ཤེས་ཀྱི་ཡོད་མ་རེད། ཤེས་ཀྱང་དྲན་ཐུབ་ཀྱི་ཡོད་མ་རེད། ཀུན་རྫོབ་བྱང་སེམས་ཟེར་ན་ག་རེ་ཡིན་ཤེས་ཀྱི་ཡོད་རེད་དེ། ཡིན་ན་སྒོམ་ཐུབ་ཀྱི་ཡོད་མ་རེད། དོན་དམ་བྱང་སེམས་ཟེར་ཡ་དེ་ག་རེ་ཧ་ད་གོ་གི་ཡོད་རེད་དེ། དེ་རྒྱུད་ལ་སྦྱར་ནས་སྒོམ་ཐུབ་ཀྱི་ཡོད་མ་རེད། ད་རྣམ་གཡེང་སྤངས་ཡོང་དུས་དབེན་པ་ལ་རྣམ་གཡེང་གི་སྐྱོན་དེ་ཚོ་མེད་ཡོང་དུས། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་ཟེར་རྒྱལ་སྲས་ལག་ལེན་གསུངས་པ་ལྟ་བུ་རིག་པ་དྭངས་ཡོང་བ་རེད། རིག་པ་དྭངས་ཟེར་ཡ་དེ་དཔེར་ན་ནམ་མཁའ་ལ་སྤྲིན་དང་དུ་བ་དང་ཁུང་སྣ་ལ་སོགས་པ་མེད། ཆར་པ་དང་སྤྲིན་ལ་སོགས་པ་མེད་ཡོང་དུས་དེ་ནི་ནམ་མཁའ་དེ་གཡའ་དག་པ། དཔེ་དེ་ཁོ་རང་པར་ལ་བལྟས་བསྡད་པ་འདྲ་པོ་ཞིག་དཔེ་ཤིན་ཏུ་ནས་ཀྱང་མཛེས་པ། རི་ལྗོངས་གངས་ལྗོངས་གངས་རི། དེ་ནས་ཤིང་སྡོང་ལ་སོགས་པ་དེ་ཚོ་ཡུལ་གྱི་བཀོད་པ་དེ་ཚོ་དེ་ཧ་ཅང་གི་རི་མོ་བྲིས་པ་ལྟ་བུ་མཛེས་པོ་མཐོང་ཐུབ་ཀྱི་འདུག་བ། དེ་ལྟ་བུ་རྣམ་གཡེང་གི་སྐྱོན་ཕྲ་རགས་ཐམས་ཅད་ཉེ་བར་ཞི་ཡོང་དུས་དེ་ནས་སེམས་དེ་ཧ་ཅང་གི་དྭངས་པ། གཅིག་གི་ཡུལ་ལྗོངས་མཛེས་པ་ལྟ་བུ། དུ་བ་དང་ཁུང་སྣ་ལ་སོགས་པ་མེད་པའི་ཡུལ་ལྗོངས་མཛེས་པ་ལྟ་བུ། དེ་ནས་ཆགས་སོགས་ཉོན་མོངས་པའི་གི་བློ་ཕྲ་རགས་ཐམས་ཅད་ཟད་ཡོང་དུས་དེ་ནས་སེམས་དེ་ཧ་ཅང་གི་དྭངས་མ་ཆགས་ཡོང་བ་རེད། རིག་པ་དྭངས་ཡོང་བ་རེད། རིག་པ་དྭངས་ཡོང་དུས་དེ་ཆོས་ལ་ངེས་ཤེས་སྐྱེ། སྔ་དྲོ་ང་ཚོ་ཡར་ལངས་ཚར་དུས་གཅིག་གི་ཆུ་ཚོད་4་པ་5་པ་ག་དུས་ལངས་ཀྱི་ཡོད་ན། ད་ཡར་ལངས་ཚར་ནོ་མ་ནས་གཅིག་གི་རྩ་བ་བློ་ལ་ཟིན་ན་ཟིན་བདེ་པོ་ཡོད་རེད། རེད་བ། བློ་ལ་འགྲོ་པོ་འདྲ་ཅིག་ཡོད་རེད། ཤོ་ལོ་ཀ་གཅིག་དེ་ཚར་ལྔ་དྲུག་ཅིག་འདོན་པ་ཡིན་ན་ཕལ་ཆེར་བློ་ལ་འགྲོ་བ་འདྲ་པོ་ཡོད་རེད། ད་ཞོགས་ཇ་དེ་ཟས། ལྗགས་ཟས་ཟ། རེད་བ། དེ་ནས་ཕར་ཚུར་སྐད་ཆ་འདྲ་ཏོག་ཙམ་བཤད། ད་གཅིག་བྱས་ཟེར་དུས་དེ་ནས་བློ་ལ་ཟིན་དེ་འགྲོ་གི་མ་རེད། ད་གིན་ཟིན་ཚར་བ་དེ་བརྗེད་ཚར་རེད། དེ་ནས་དཀའ་ལས་འདུག་བ། ད་ནི་རྔུལ་ནག་རྒྱབ་རྒྱབ་བར་དོ་ལ་དཀའ་ལས་ཞེ་པོ་ཅིག་རེད། ད་གིན་འགྲོ་གི་ཡོད་མཁན་ད་ལྟ་ག་རེ་ཆགས་སོང་བསམ་ས་འདྲ་བ་ཡིན་དུས། ད་འདི་ག་ལ་ག་རེ་ཡང་སེམས་གཡེང་བ་དེ་འགོ་བཙུགས་ཡོང་གི་ཡོད་རེད་བ། ཆགས་སྡང་གི་བློ་དེ་འགོ་བཙུགས་ཡོང་རེད། འདི་ནས་གཅིག་ལབ། ཕ་ནས་གཅིག་ལབ། ང་རང་ཡང་དེ་ཡིན་ས་རེད་བསམ་པ་འདྲ་པོ། བདེན་རྫུན་ག་རེ་ཡིན་ན་དེ་གི་ཡང་བློ་ལ་གཅིག་སོང་། ད་དེ་འདྲའི་ཆགས་ཡོང་དུས་རྣམ་གཡེང་དེ་ཡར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 ་སླེབས་ཡོང་དུས་དེ་གི་དབང་གིས་དེ་ནས་རྩ་བ་བློ་འཛིན་དང་དོན་དག་ཐོག་ལ་བསམ་བློ་བཏང་ཡག་དེ་ཚོ་དེ་མང་མང་མང་མོག་མོག་པོ་ཆགས་འགྲོ་གི་ཡོད་རེད། ལངས་ཚར་མ་ཐག་ཏུ་རོགས་པ་ཐམས་ཅད་ཉལ་བསྡད་ཡོད་རེད་བ། ཐབ་ཚང་ཡང་འཇམ་ཏིང་ངེ་རེད་བ། དེ་རེད། དེ་ནས་ཧ་ཡང་དེ་ཚོ་ཡང་རྐང་ཀོང་ཟེར་མཁན་ཡོད་མ་རེད་བ། དེ་ང་རང་ཕོར་པ་དེ་ཡང་ཐལ་ལ་ཧྲུག་གེ་ཕ་གི་ལྷག་བསྡད་ཡོད་རེད། དེ་ཡིན་དུས་དེའི་སྐབས་སུ་ལ་ཅིག་ད་ཡོད་ན་ཆུ་ཚན་འདྲ་ཞིག་འཐུང་བྱས། ད་འདི་འདྲའི་བསྡད་པའི་སྐབས་སུ་ལ་ཅིག་ཁ་ཤས་ཤིག་འདོན་ན་ཡང་ཅིག་ཨོ་ང་སྡུག་རྒྱུ་མི་འདུག་ད་ཨོ་ཙི་ཡོད་ས་རེད་བསམ་ས་འདྲ་བ། དེ་འདྲའི་བསམ་བློ་ཡོང་གི་འདུག་བ། ཨོ་མཁས་པ་མགྱོགས་པོ་ཆགས་འགྲོ་ས་རེད་ད་བསམ་ས་འདྲ་བ་ཡོང་གི་འདུག་བ། ག་རེ་ཟེར་ན་རྣམ་གཡེང་དེ་ཡོད་མ་རེད་དེའི་སྐབས་དེ་ལ། འོ་དེ་ད་རྣམ་གཡེང་འགོ་བཙུགས་ཚར་སོང་དེ་ནས་ད་ཡོད་མ་རེད། དེ་ནས་ཕར་ལབ་ཚུར་ལབ་བྱས། དེ་ནས་ཡར་ནས་མར་ཤེས་ཀྱི་ཤེས་ཀྱི་ལ། དེ་ནས་རྒྱས་འགྲོ། དེ་ནས་ཡོང་གི་ཡོང་གི། དེ་ནས་ཕར་འགྲོ་གི་འགྲོ་གི་བྱས། དེ་ནས་མེད་རེད། དེ་ཚོ་དེ་ཉིན་གུང་རེད་ས་ཆུ་དང་པོ་རེད་ས། དེ་ནས་ཉལ་བ་ད་ཉལ་བའི་དུས་ཚོད་སླེབས་སོང་ཟེར། དེ་ད་རང་ཞོགས་པས་ག་རེ་བཤད་སོང་ཟེར་ན། ད་གང་ཞིག་མང་པོ་ཅིག་བཤད་ནས་བཤད་སོང་། ད་ཧ་གོ་མ་སོང་ཟེར། དེ་ད་ལྟ་ད་འདི་འཁོར་ལོ་ནང་ལ་བཙུགས། དེ་ནས་འདི་ཁ་པར་དེ་ཚོ་ནང་ལ་བཙུགས། དེ་ག་བྱེད་ཀྱི་ཡོད་རེད་བ། བཙུགས་ཀྱི་ཡོད་རེད། དེ་ཡིན་ན་ཡང་སང་ཉིན་ཁ་པར་བརླག་ཙང་ཚར་ཚར་བ་རེད་བ། དེ་ཡིན་དུས་ད་ཡག་ཤོས་དེ་འདི་རེད། ཁ་པར་དེ་འདི་ནང་ལ་ཡ་བཙུགས་པ་ཡིན་ན་དེ་ནས་བརྗེད་ཡག་ཡོད་མ་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱིར་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་སྟེ། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་གསུངས་ཡོད་པ། འོ་ཐོས་པ་དེ་གཏི་མུག་མུན་སེལ་གྱི་སྒྲོན་མེ་ལྟ་བུ་ཡིན། རྐུན་པོ་ཡིན་ན་ཅ་ལག་འཁྱེར་འགྲོ་ཡ་ཡོད་རེད། ཡིན་ན་ཐོས་པ་དེ་རྐུན་མ་ཤོར་ཡ་ཡོད་མ་རེད་བ། མོ་བལ་རྐུན་མ་ཤོར་ཚར་ན་ཚར་ཚར་བ་རེད། རེད་འདུག་བ། འོ་སོ་སོ་འདི་ནང་ལ་ཡོད་ན། སང་ཉིན་ཐོས་པ་བོར་ཚར་ན་ཡང་དེའི་བག་ཆགས་དེ་ཡོང་གི་ཡོད་རེད། ས་སྐྱ་པཎྜི་ཏ་གིས་ཡང་། དེ་ནས། ད་ལྟ་དེ་ཅི་ཡོད་པ། ད་རྒྱས་སོང་། འོ་ན། རིག་པ་ནང་པར་འཆི་ཡང་སློབ། ཚེ་འདི་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། སང་ཉིན་ཤི་ཡ་ཡིན་ཟེར་ན་དེ་རིང་སློབ་སྦྱོང་བྱེད་དགོས་རེད་གསུངས་འདུག་བ། དེ་དགོས་ཀྱི་ཡོད་རེད། དེ་རིང་ཕྱི་དྲོ་ཤི་ཡ་ཡིན་ཟེར་ན་ད་ལྟ་གོ་སྐབས་ཡོད་དུས་སློབ་སྦྱོང་བྱེད་དགོས་པ་རེད། ཆོས་ལ་བག་ཆགས་བཞག་ན་ཕྱི་མ་ལ་ཕན་གྱི་རེད། བདེ་ནས་བདེ་བར་འགྲོ་གི་རེད། ངན་འགྲོ་གི་སྒོ་བཅད་ཐུབ་ཀྱི་རེད། བདེ་འགྲོ་གི་སྒོ་ཕྱེ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཅིག་གི་སང་ཉིན་ཤི་ཡག་གི་ཅིག་དུས་ཚོད་ངེས་ཅན་ཅིག་ཆགས་སོང་པ་ཡིན་ན་ཡང་ཐོས་པ་དེ་རིང་བྱེད་དགོས་པ། ཐོས་པའི་བག་ཆགས་སང་ཉིན་རྒྱུད་ལ་བཞག་དགོས་པ་རེད། དེ་གི་ཚེ་ཕྱི་མ་ལ་ཕན་གྱི་རེད། ལམ་བདེ་བ་ནས་བདེ་བར་འགྲོ་བ་ལ་གྲོགས་བྱེད་ཀྱི་རེད། ཐོས་པ་རེད་ཟེར་ནས་དེ་ལ་སྣང་ཆུང་དང་སྣང་མེད་བྱེད་རྒྱུ་མེད་པ་རེད། ཐོས་པ་ཕྱོགས་མེད་དུ་བཙལ་དགོས་པ་རེད། ཐོས་པ་ལ་ཡང་གལ་ཆེ་བ་བརྩི་དགོས་པ་རེད། འོ་དེ་རེད། ད་དེ་འདྲ་ཡིན་དུས། ད་ཁོ་ཚོ་ད་ཤེས་མེད་ཁོ་མེད་པས། འོ་དེ་རེད། འདི་ཡིས་སངས་རྒྱས་རྗེས་དྲན་དང་། ད་དེ་ཡིན་དུས་ད་སེམས་རྣམ་གཡེང་གིས་དབེན་ཡོང་དུས་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། བྱང་ཆུབ་ཀྱི་སེམས་ལ་སོགས་པ་ཐམས་ཅད་རྗེས་སུ་དྲན་པ། དེ་འདྲ་གི་ཡོན་ཏན་ཐམས་ཅད་སྐྱེ་ཐུབ་ཀྱི་རེད་གསུང་བ་རེད། སོགས་སུ་འདུག་བ། འདི་ཡིས་སངས་རྒྱས་རྗེས་དྲན་སོགས་ཞེས་པའི་སོགས་ཁོངས་ནང་ན་ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། དེ་བཞིན་དུ་ལ་ཀུན་རྫོབ་ཀྱི་བྱང་ཆུབ་ཀྱི་སེམས་རྗེས་སུ་དྲན་པ། དོན་དམ་པའི་བྱང་ཆུབ་ཀྱི་སེམས་རྗེས་སུ་དྲན་པ། མི་རྟག་པ་རྗེས་སུ་དྲན་པ། འོ། བདག་མེད་རྟོགས་པའི་ཤེས་རབ་རྗེས་སུ་དྲན་པ། འོ་ད་དེ་འདྲ་གི་དེ་ནི་གཅིག་གི་ད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་མཐའ་དག་དེ་ནི་དྲན་པ་ཡོང་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་འདི་ཡིས་སངས་རྒྱས་རྗེས་དྲན་སོགས། སུས་ཀྱང་གཡེང་བར་འགྱུར་བ་མེད། ད་དེ་ཡི་རྒྱུད་ལ་སྐྱེ་ཡོང་དུས་དེ་ནི་གནས་དབེན་པ་དེ་ལ་བསྡད་ཐུབ་པ་ཡིན་ན། སུས་ཀྱང་ཞེས་པའི་སྐབས་སུ་ལ། འོ་དེ་ལྟ་བུ་གི་བྱང་ཆུབ་སེམས་རིན་པོ་ཆེ་དང་། དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་ཐུབ་ན། དེ་ལྟ་བུའི་གི་གང་ཟག་དེ་ལ་གཞན་སུས་ཀྱང་རྐྱེན་གང་གིས་ཀྱང་རྣམ་གཡེང་སྐྱེ་ཐུབ་ཀྱི་མ་རེད་གསུང་བ་རེད། སུས་ཀྱང་གཡེང་བར་འགྱུར་བ་མེད། རྐྱེན་དང་གང་ཟག་སུས་ཀྱང་ད་ནི་རྣམ་གཡེང་བྱེད་ཐུབ་ཀྱི་མ་རེད་གསུང་བ་རེད་འདུག་བ། ད་སྐྱབས་འགྲོ་ནས་བཟུང་སྟེ་ཚང་མ་རྗེས་སུ་དྲན་དགོས་ཀྱི་ཡོད་རེད་བ། ང་ཚོ་ཉམས་ལེན་ནང་ལ་སྐྱབས་འགྲོ། སེམས་བསྐྱེད། མི་རྟག་པ། བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་དང་། དེ་ནས་ཅིག་སྔགས་ཀྱི་སྐབས་སུ་ཡིན་ན། རྒྱུད་སྡེའི་སྐབས་སུ་ཡིན་ན་ནི། དེ་ནས་རྒྱུད་སྡེ་འོག་མ་ནས་ཕྱིན་ནས་ཡར་ཡར་འགྲོ་ཡོང་དུས་ལྷ་སྒྲུབ་སྟངས་དེ་ཚོ་ཚང་མ་དེ་ཅིག་ད་དཀྱིལ་འཁོར་རེད། ལྷ་དང་དཀྱིལ་འཁོར་རེད། དེ་ཚོ་དེ་ཅིག་རྒྱུད་ལ་སེམས་པ་ལ་སྦྱར་ཡོང་དུས་ཙམ་པ་ལ་མཚན་མའི་གི་གཡེང་བ་ཐམས་ཅད་ཞི་ཐུབ་ཡ་ལ། དེ་ནས་ཅིག་ལྷ་སྔགས་ཏིང་འཛིན་གྱི་འཕྲོ་འདུ་དེ་ཚོ་འགྲོ་དགོས་ཀྱི་ཡོད་རེད་བ། ད་དེ་རེད་མ་གཏོགས་ལྷ་ལ་ཞེན་པའི་ཆེད་དུ་ལ་བསྐྱེད་རིམ་སྒོམ་ཡ་འདྲ་བོ་དེ་འདྲ་མ་རེད། དེ་ནས་ཅིག་རླུང་སེམས་ལ་ཡང་ཞེན་པའི་ཆེད་དུ་རྫོགས་རིམ་སྒོམ་པ་མ་རེད། ད་རླུང་སེམས་གཉིས་མེད་དུ་ཤེས་པའི་ཆེད་དུ་ལ་རྫོགས་རིམ་སྒོམ་པ། ལྷ་སྣང་ཏིང་འཛིན་གྱི་འདུ་འཕྲོ་དེ་ཚོ་རྫོགས་རིམ་དུ་བསྲེས་ཡོང་དུས། དེ་ནས་རྫོགས་རིམ་གྱི་གཉུག་སེམས་ཕྲ་མོ་ལ་སླེབས་ཡོང་པའི་སྐབས་སུ་ལ་མཚན་མའི་གི་རྣམ་རྟོག་ཕྲ་མོ་ཐམས་ཅད་ཞི་ཡོང་དུས་ཙམ་པ་ལ་གདོད་མའི་གནས་ལུགས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གཉིས་འཛིན་གྱི་བློ་དེ་ཡོད་ཀྱི་རིང་ལ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བའི་གོ་སྐབས་ཡོད་མ་རེད། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། ཡོད་ཀྱང་གཉིས་སུ་འཛིན་པའི་རྣམ་རྟོག་གིས་བཅིངས་ཡོང་དུས་དེའི་དབང་གིས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད། ལམ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་དེ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་གྱི་ཉམས་ལེན་བྱས་ཡོང་དུས། དེ་ནས་ལྷ་སྔགས་ཏིང་འཛིན་དེ་ཚོ་ཐམས་ཅད་ཡང་རང་བཞིན་མེད་པ་སྤྲོས་པ་ཐམས་ཅད་བྲལ་བའི་གནས་ལུགས་ལ་སླེབས་ཡོང་དུས། དེའི་ངང་ནས་དེ་ནས་ལྷ་ཞལ་མཇལ་ཐུབ་ཡ། དེའི་ངང་ནས་ལྷ་ཡི་གསུང་ཐོས་ཡ། དེའི་ངང་ནས་ལྷ་ཡི་ལུང་བསྟན་ཐོབ་ཡ། དེ་ཚོ་བྲལ་ཏེ་སྤྲོས་བྲལ། ལྷ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་གཉུག་སེམས་ཕྲ་མོའི་ཐོག་ལ་སླེབས་ཡོང་དུས། དེའི་ངང་ནས་མཚན་མའི་མཚན་འཛིན་གྱི་རྣམ་རྟོག་ཕྲ་མོ་ཐམས་ཅད་ཞིག་ཡོང་དུས། དེ་ནས་ལྷ་དེ་ཚོ་ཐམས་ཅད་ཞལ་མཇལ་ནས་མི་དང་མི་ལྟ་བུ་གི་སྐད་ཆ་བཤད་ཆོག་ཡ་ཡོད་པ། འོ་དེ་ནས་ཅིག་བཀའ་འདྲི་ཞུ་ཡ་ཡོད་པ། ཡིན་ནའི་མ་དོགས་པ་ཡོད་ན་བཀའ་འདྲི་ཞུ་ནས་དེ་གི་ལན་ཐམས་ཅད་མ་གསུང་ཐུབ་ཡ་ཡོད་པ། ཡི་དམ་གྱི་ལྷ་ཐམས་ཅད་དེ་མི་དང་མི་འཕྲད་པ་ལྟ་བུ་ཡོང་བ་དེ་ཚོ་བྲལ་ཏེ་ཡང་མཚན་འཛིན་གྱི་རྣམ་རྟོག་ཕྲ་མོ་དེ་མ་ཞིག་གི་བར་ལ་ལྷ་སྣང་བདེན་འཛིན་དང་དཀྱིལ་འཁོར་བདེན་འཛིན་གྱི་ཐོག་ནས་ལྷ་ཞལ་མཇལ་ཐུབ་ཀྱི་མ་རེད་ཟེར་ནས། ད་ལྟ་མགོན་པོ་གི་མཁའ་ཁྱབ་རྡོ་རྗེ་གི་ཁྲིད་ཡིག་ཆེན་པོ་དེ་ཚོ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་ལ་ཡང་དེ་ག་ཚོད་ཅིག་དགོས་ཀྱི་ཡོད་ན། ང་ཚོ་གི་ཡོན་ཏན་ཕྲ་མོ་སྐྱེ་བ་ལ་ད་ཅིག་གི་ཐུན་མོང་གི་ཡོན་ཏན་ཕྲ་མོ་སྐྱེ་ཡ་ལ་ད་དེ་ནས་གཉིས་འཛིན་གྱི་བར་ཆད་བྱེད་ཀྱི་ཡོད་པ་དེ་ཤེས་མ་དགོས་པ་རེད་བ། དེ་ནས་ཡིན་དུས་ནགས་སུ་འགྲོ་དགོས་ཀྱི་རེད། དབེན་པ་བསྟེན་དགོས་ཀྱི་རེད་ཟེར་ཡག་གི་རྒྱུ་མཚན་དེ་ཚོ་དྲན་ཏེ་དགོས་པ་ཆེན་པོ་ཡོད་པ། དེ་ཚོ་ལ་དོན་ཆེན་པོ་ཡོད་པ། དེ་ཡི་འབྲས་བུ་བླ་ན་མེད་པ་སྐྱེ་ཐུབ་ཀྱི་ཡོད་པའི་རྒྱུ་མཚན་དེ་ཚོ་ངེས་དགོས་ཀྱི་འདུག་བ། ཡིན་ནའི་ཡིན་དུས་དམིགས་ཡུལ་དེ་མདོ་སྔགས་ཐམས་ཅད་གཅིག་པ་ཡིན་པ་རེད། སྤང་དགོས་ཡ་དེ་གཅིག་པ་ཡིན་པ་རེད། ད་ཐབས་ཀྱི་རིམ་པ་མ་འདྲ་བ་རེད་མ་གཏོགས། དེ་འདྲ་ཡིན་དུས་སུས་ཀྱང་གཡེང་བར་འགྱུར་བ་མེད་གསུང་བ་དེ་དེ་རེད། ད་ལྟ་ཟླ་བ་སྒྲོན་མའི་མདོ་ནང་ལ་སངས་རྒྱས་ཀྱིས། ལུས་དང་ངག་དང་ཡིད་རབ་དྭངས་པ་ཡིས། ལུས་དང་ངག་དང་ཡིད་རབ། རབ་པ་རབ་རེད་བ། ཡིད་རབ་དྭངས་པ་ཡིས། རྣམ་དབྱེ་གསུམ་པ་བྱེད་སྒྲ་བརྒྱབ། དྭངས་པ་ཡིས། ལུས་དང་ངག་དང་ཡིད་རབ་དྭངས་པ་ཡིས། རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད། དུས་རྟག་ཏུ་སངས་རྒྱས་དག་ཟེར་བའི་སྐབས་སུ་ཆོས་དང་དགེ་འདུན་གོ་གི་ཡོད་རེད། རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད་ཟེར་དུས་དཀོན་མཆོག་གསུམ་གྱི་བསྔགས་པ་བརྗོད་དགོས་རེད་ཟེར་དུས་ད་དྲན་དགོས་རེད། རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད། དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་ན། དེ་ལྟར་དེ་ནི་ཟེར་བ་དེ་ས་དེ་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་བརྒྱབ་ནས། དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་པས། སེམས་ཀྱི་རྒྱུན། ར་ག་ད་ག་ད་རྒྱུན་རྒྱུན་རེད་བ། སེམས་ཀྱི་རྒྱུན་བསྒོམས་པས། དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་པས། ཉིན་མཚན་དུ་ཡང་འཇིག་རྟེན་མགོན་པོ་མཐོང་། སངས་རྒྱས་ཞལ་མཇལ་གྱི་རེད་གསུང་བ་རེད། ད་མཚན་ན་ཡང་། ཉིན་དང་མཚན་གཉིས་ཀ་ལ་དེ་འདུག་བ། ལུས་དང་ངག་དང་ཡིད་རབ་དྭངས་པ་ཡིས། རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད། བསྔགས་པ་བརྗོད་པ་སོགས་བསྟོད་ར་ཕུལ་བ་རེད་བ། ཡོན་ཏན་བརྗོད་པ། དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་པས་ཞེས་པའི་སྐབས་སུ་ལ་བསམ་གཏན་བསྒོམ་པ་ཞེས་པ་རེད། བསམ་གཏན་བསྒོམ་དགོས་པ། རྩེ་གཅིག་པའི་ཏིང་ངེ་འཛིན་བསྒོམ་དགོས་པ། དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་པས། རྒྱུན་བསྒོམ་པའམ་སེམས་ཀྱི་རྒྱུན་དེ་རང་གི་རྒྱུད་ལ་བརྟན་པར་བྱས་པས། ཉིན་མཚན་དུ་ཡང་ཟེར་དུས་ཉིན་མཚན་གཉིས་ཀ་ལ་ཡང་འཇིག་རྟེན་མགོན་པོ་མཐོང་ཟེར། སངས་རྒྱས་ཞལ་མཇལ་གྱི་རེད། དེ་གལ་ཆེན་པོ་རེད་འདུག་བ། ལུས་དང་ངག་དང་ཡིད་རབ་དྭངས་པ་ཡིས་ཟེར་དུས་ང་རང་ཚོ་ཅིག་སྐྱབས་འགྲོ་འདོན་གྱི་ཡོད་དེ། ལུས་ངག་ཡིད་རབ་དྭངས་པ་དེ་དཀའ་ལས་ཁག་པོ་རེད། ད་ཚང་མ་རེད་ཟེར་གྱི་མེད། ད་ཡིན་ན་ཅིག་རང་འདྲ་པོ་ཆ་བཞག་པ་ན་དེ་འདྲ་རེད། རང་དཔེ་ལ་བཞག་དགོས་རེད་བ། ཅིག་སངས་རྒྱས་ཀྱི་ཡོན་ཏན་ཅིག་དྲན་པ་དང་ཆོས་དང་དགེ་འདུན་གྱི་ཡོན་ཏན་དྲན་ཡོང་དུས་དེ་ལ་ཡང་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་དེ་གི་གསུམ་གྱིས་དྲངས་པའི་ཐོག་ནས་དེ་ནས་དད་པ་སྐྱེ་ཡ་དེ་དཀའ་ལས་ཁག་པོ་རེད་འདུག་བ། ཅིག་གི་ད་ལུགས་སྲོལ་འདྲ་པོ་ཅིག་ཡར་ལངས་ཚར་ན་ཅིག་གི་སྐྱབས་འགྲོ་འདོན་དགོས་ཡ་འདྲ་པོ། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་དགོས་པ་ཙམ་ཞིག་གི་བསམ་བློ་ཅིག་རེད་མ་གཏོགས། སངས་རྒྱས་ཀྱི་ཆེ་བའི་ཡོན་ཏན། ཆོས་ཀྱི་ཆེ་བའི་ཡོན་ཏན། དགེ་འདུན་གྱི་ཆེ་བའི་ཡོན་ཏན། དེ་དག་ཡོན་ཏན་དཀོན་མཆོག་གསུམ་ལ་དེ་ལྟ་བུའི་ཡོན་ཏན་རྒྱུད་ལྡན་གྱི་གང་ཟག་ཡོན་ཏན་རྒྱུད་ལྡན་དེ་སུ་རེད་ཟེར་ན་དཀོན་མཆོག་གསུམ་རེད། དེ་ལྟ་བུའི་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན། ཡོན་ཏན་དེ་དག་ཁྱད་པར་ཅན་དུ་མཐོང་ནས། དེ་ནི་ཡོན་ཏན་དེ་དག་གིས་རང་གི་སེམས་འཕྲོག་ད་དང་པོ་དེ་དགོས་ཀྱི་རེད་བ། དཀོན་མཆོག་གསུམ་གྱི་ཡོན་ཏན་མཐོང་ཐོས་ཡོང་དུས་རང་གི་སེམས་དེ་དཀོན་མཆོག་གསུམ་གྱི་ཡོན་ཏན་དེ་དྲན་པ་དང་མཐོང་ཡག་གི་ཐོག་ནས་ཡིད་དེ་འཕྲོག་དགོས་རེད་བ། ཨོ་དེ་གཞན་དང་མ་འདྲ་བ་ཞིག་རེད་ཤག་ཁྱད་པར་དུ་འཕགས་པ་རེད་ཤག་འཇིག་རྟེན་ཀུན་ལ་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་བཙན་མཐུ་བོ་ཆེ་དྲང་སྲོང་དང་ད་ཚངས་པ་དང་ཁྱབ་འཇུག་ལ་སོགས་པ་ལ་ཡང་དེ་དག་ཡོན་ཏན་མི་འདུག་བསམ་པ། གཞན་ལ་དེ་ལྟ་བུ་ཡོན་ཏན་མེད་པར་མཐོང་། དེ་ལྟའི་ཡོན་ཏན་རྒྱུ་ལྡན་དེ་ད་སངས་རྒྱས་དཀོན་མཆོག་ཁོ་ན་རེད་ཤག་དེའི་ཡོན་ཏན་རྒྱུ་ལྡན་དེ་ཆོས་རེད་ཤག་དགེ་འདུན་རེད་ཤག་བསམ་དུས་དཀོན་མཆོག་གསུམ་པོ་ཡོན་ཏན་དེ་གཞན་དང་མཚུངས་པ་མེད་པ། གཞན་དང་འགྲན་ཟླ་དང་བྲལ་བ། རྡུལ་བྲལ་ཆོས་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་ཕྱིན་ཆད་ཆོས་ལ་ཕྱག་འཚལ་ལོ་གསུངས་པ་ལྟ་བུ་ཆོས་འདྲ་བ་སུ་ཡང་མེད་པ་མཐོང་བའི་གི་བློར་ཡིད་འཕྲོག་དགོས་ཀྱི་འདུག་ཨ། དེ་འཕྲོག་ན་དེ་ནས་ཞག་དང་ཟླ་བ་ཡུན་རིང་པོ་མ་འགོར་བར་དཀོན་མཆོག་གསུམ་མཇལ་ཐུབ་པ་དང་དཀོན་མཆོག་གསུམ་གྱི་ཡོན་ཏན་རང་གི་རྒྱུད་ལ་འཕོ་ཐུབ་པ་དེ་ཡོང་ཐུབ་ཀྱི་ཡོད་རེད། ད་དེ་ཚོ་མེད་ཡོང་དུས་དང་དུ་ཡིད་ཆེས་ཀྱི་སྤྲོ་བ་དེ་ཚོ་མེད་ཡོང་དུས་ཁ་ནས་དེ་ག་ས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་སྐྱབས་སུ་མཆིའོ་ཟེར་ཁ་ནས་འདོན་པ་ཙམ་ལ་ཕན་ཡོན་ད་ཡོད་པ་དེ། སངས་རྒྱས་འོད་དཔག་མེད་པའི་མདོ་དེ་ཚོ་ནང་ལ་སངས་རྒྱས་ཀྱིས་གསུངས་བཞག་ཡིན་ན་ཡང་སྤྱིར་བཏང་ཕན་ཡོན་ཡོད་པ། སྤྱིར་ཕན་ཡོན་ཡོད་པ། ཡིན་ན་ཡང་ཡོན་ཏན་ཁྱད་པར་ཅན་དང་ཕན་ཡོན་ཁྱད་པར་ཅན་ཐོབ་པ་ལ་དང་དུ་ཡིད་ཆེས་ཀྱི་སྤྲོ་བ། ད་ལྟ་འདི་ནས་གསུངས་པ་ལྟ་བུ་ལུས་དང་ངག་དང་ཡིད་རབ་དང་བ་ཡིས་གསུངས་པའི་རྒྱུ་མཚན་ཞིག་འདུག་བ། ལུས་དང་ངག་དང་དེ་མ་གཏོགས་དེ་ཤོ་ལོ་ཀ་ཚང་ཡང་ལ་ཚིག་གཅིག་མ་འདང་ཡོང་དུས་དེ་ནི་རྐང་དེ་བཟོས་བཞག་པ་ལྟ་བུ་མ་རེད་བ། སྙན་ངག་མཁན་པོ་ཡིན་ན་དེ་འདྲ་རེད་བ། ད་ཁོ་ཤོ་ལོ་ཀ་ཅིག་ཚང་དགོས་དུས་ཚིག་བཞི་ཚང་དགོས་རེད། ཚིག་བཞི་ཚང་ཡང་ལ་ཚིག་གསུམ་སྙན་པོ་འདྲ་ཞིག་བཟོ་ཐུབ། གཅིག་དེ་མ་འདྲེས་ན་དེ་པ་གང་བྱུང་མང་བྱུང་ཅིག་བྲིས་བཞག་པ་རེད་ཁོ། ཡང་མིན་ན་འོག་དེ་ནས་འབྲི་གི་རེད། ཡང་མིན་ན་མགོ་དེ་ལ་འབྲི་གི་རེད། ཡང་མིན་ན་དཀྱིལ་དེ་ལ་བཙུགས་བཞག་པ། ད་ཁོ་དེ་ལ་དགོས་པ་ཟེར་གང་ཡོད་མ་རེད། གང་ཟེར་ཚིག་བཞི་མ་ཚང་ན་སང་ཉིན་ཡང་ཁོ་ཆད་སོང་འདུག་སྙན་ངག་འབྲི་ཤེས་ཀྱི་མི་འདུག་ཟེར་གི་རེད་བསམ་གི་རེད་བསམ་ནས་ཕར་རྣམ་རྟོག་གི་ཕར་ཅིག་བཟོས་བཞག་པ་རེད། དེ་ལ་བྱིན་རླབས་གང་ཡང་ཡོད་མ་རེད། བརྒྱུད་པ་གང་ཡང་ཡོད་མ་རེད་བ། དེ་འདྲ་མ་རེད། སངས་དེ་འདྲ་རེད་མི་འདུག་བ། ལུས་དང་ངག་དང་ཡིད་རབ་དང་བ་ཡིས་ཞེས་པའི་སྐབས་སུ་རྒྱུ་མཚན་དེ་སྐྱབས་སུ་འགྲོ་དགོས་ཀྱི་རེད། ཡིད་དད་པ་སྐྱེ་དགོས་ཀྱི་རེད། ཡིན་ན་ཡང་དད་པ་སྐྱེས་པ་དང་སྐྱབས་སུ་འགྲོ་བ་ལ་རྒྱུ་ག་རེ་བསྟེན་དགོས་ཀྱི་རེད། རྐྱེན་ག་རེ་ཚང་དགོས་ཀྱི་རེད་ཟེར་ཡོང་དུས་ལུས་དང་བ། ལུས་ཀྱི་ཁ་ན་མ་ཐོ་བ་མེད་པ། ངག་དང་བ། ངག་ལ་ཁ་ན་མ་ཐོ་བ་མེད་པ། ཡིད་དང་བ། སེམས་ལ་ཁ་ན་མ་ཐོ་བ་མེད་པ་ཅིག་དགོས་ཀྱི་རེད་ཟེར་དེ་དགོས་ཀྱི་རེད་བ་ད། དེ་འདྲ་གི་ལུས་ངག་ཡིད་གསུམ་ཁ་ན་མ་ཐོ་བ་མེད་པའི་ཐོག་ནས་དང་བའི་གི་ཐོག་ནས་དེ་ནས་སངས་རྒྱས་ཀྱི་བསྔགས་པ་བརྗོད་དགོས་རེད་ད། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ཉིད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་བསྟོད་པ་དེའི་དོན་ང་ཚོ་ཁ་ལག་ཟ་རན་དུ་མ་གཏོགས་དུས་རྒྱུན་འཛིན་གྱི་མེད་པ་དེ། ད་ལྷུང་བཟེད་དེ་མདུན་ལ་བཞག་དེ་ནས་འབྲས་ཚང་མ་དེ་ཚོ་དེ་ཏག་ཏག་བཞག་ཡོང་དུས་འོ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། དེ་ནས་འདི་ལྟར་སངས་རྒྱས་བཅོམ་ལྡན་འདས་སུ་ད་དེ་ཡང་མགྱོགས་པོ་ཞིག་མ་འདོན་ན་མ་འདོན་གྲང་མོ་ཆགས་འགྲོ་གི་རེད་བསམ། འོ་དེ་འདྲ་སེམས་པས་འོ་དེ་ང་ད་ལུགས་སྲོལ་ཅིག་ཆགས་འགྲོ་བ་རེད། དཀོན་མཆོག་རྗེས་དྲན་མདོ་དེ་ག་དུས་འདོན་གི་རེད་ཟེར་ན་ཞལ་ལག་གི་སྔོན་ལ་དེ་གསུང་དགོས་རེད། ད་ཟ་ག་ཅིག་རེད་མ་གཏོགས་དུས་རྒྱུན་དུ་འདོན་དགོས་རེད་ཟེར་མཁན་དེ་ཕལ་ཆེར་སུས་ཅིག་ལབ་གི་མི་འདུག་ཨང་། འོ་དེ་རེད། དེ་ལུགས་སྲོལ་ཆགས་སོང་བ་རེད། ད་དེ་ལྟར་མ་ཡིན་པ། ང་རང་ཚོས་དུས་དང་རྣམ་པ་ཀུན་ཏུ་ང་ཚོ་སངས་རྒྱས་ཀྱི་རྗེས་འཇུག་རེད། ཆོས་ཀྱི་རྗེས་འཇུག་རེད། དགེ་འདུན་གྱི་རྗེས་འཇུག་རེད། དཀོན་མཆོག་གསུམ་གྱི་རྗེས་སུ་འཇུག་མཁན་ང་ཚོ་རེད། དེ་འདྲ་ཡིན་ན་དཀོན་མཆོག་གསུམ་གྱི་ཚུལ་ཇི་ལྟ་བུའི་སྒོ་ནས་རྗེས་སུ་འཇུག་གི་ཡོད་ཟེར་དུས་དེ་དག་གི་ཡོན་ཏན་གྱི་ཐོག་ནས་སངས་རྒྱས་ཀྱི་ཆེ་བའི་ཡོན་ཏན། ཆོས་ཀྱི་ཆེ་བའི་ཡོན་ཏན། དགེ་འདུན་གྱི་ཆེ་བའི་ཡོན་ཏན། དེ་ལྟ་བུའི་ཆེ་བའི་ཡོན་ཏན་དེ་ཚོ་དེ་འཇིག་རྟེན་ན་གཅིག་གི་ལྷ་མཐུ་བོ་ཆེ་དང་ཀླུ་མཐུ་བོ་ཆེ་ལ་སོགས་པ་འཇིག་རྟེན་ན་ཆེ་བར་གྲགས་པའི་ལྷ་དང་ཀླུ་ལ་སོགས་པ་ལ་མེད་པ། སུ་གང་གིས་ཀྱང་བསྒྲུན་དུ་མེད་པ། སུ་གང་གིས་ཀྱང་འགྲན་དུ་མེད་པའི་སྟོན་པ་ཐུགས་རྗེ་ཅན་གྱི་ཡོན་ཏན་དེ་དང་། དེས་གསུངས་པའི་གི་དམ་པའི་ཆོས་ཀྱི་ཆེ་བའི་ཡོན་ཏན་དེ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན་གྱི་ཡོན་ཏན་དེ་གསུམ་དེ་རང་གི་སེམས་རྒྱུད་ལ་ཡང་ཡོན་ཏན་ཁྱད་པར་ཅན་དུ་མཐོང་ཡོང་དུས་དེ་ཉམས་སུ་བླངས་ནས། དེ་ལག་ཏུ་ལེན་ནས་དེ་ཉམས་སུ་ལེན་ཡོང་དུས་དེ་ནི་གཞི་ནས་དཀོན་མཆོག་གསུམ་གྱི་རྗེས་འཇུག་ཆགས་ཀྱི་ཡོད་རེད། ཁ་ནས་འདོན་པ་ཙམ་གྱིས་རྗེས་འཇུག་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས། ཡོན་ཏན་གྱི་ཆེ་བ་ཐམས་ཅད་དེ་རྒྱུ་མཚན་དང་རིགས་པ་དང་མང་པོ་ཅིག་གི་ཐོག་ནས་བསམ་བློ་བཏང་ནས་དེའི་དྲན་པ་ཙམ་ཞིག་གིས་ལུས་ལ་བ་སྤུ་གཡོ་བ་དང་མིག་ནས་མཆི་མ་འཁྲུག་པ། དེ་ནས་ཅིག་དེ་འདྲ་གི་ཅིག་དགའ་ཚོར་ཚད་མེད་པ་སྐྱེ་ཐུབ་ཡ་ཅིག་གི་དད་པ་དེ་འདྲ་དགོས་ཀྱི་འདུག་བ། འཇིག་རྟེན་པ་འདྲ་བོ་ཞིག་ཡིན་ན་ཡང་ཅིག་ལ་ལ་རྗེ་བཙུན་སྒྲོལ་མ་ལ་དད་པ་ཆེན་པོ་ཡོད་ཡོང་དུས་ཅིག་གི་རྒྱུ་མཚན་དེ་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་དང་ད་རྣམ་ཐར་ཅིག་གི་ཆེ་བའི་ཡོན་ཏན་དེ་ཚོ་མ་ཤེས་ན་ཡང་ཚེ་རབས་ཀྱི་ལས་ཀྱི་འབྲེལ་བ་འདྲ་བོ་ཅིག་ཡོད་པ་ཡིན་དུས་རྗེ་བཙུན་སྒྲོལ་མའི་མཚན་ཐོས་པ་ཙམ་ཞིག་གིས་མིག་ཆུ་བཏང་ཡང་འདྲ་བོ་དང་ཅིག་གི་ལུས་ལ་བ་སྤུ་ཟིང་ཡང་འདྲ་བོ་དང་ཅིག་གི་ཏོག་ཙམ་ཅིག་སྡུག་པོ་བྱུང་ན་ཡང་རྗེ་བཙུན་སྒྲོལ་མ་ཞེས་མཚན་ནས་འབོད་ཡག་ཅིག་སྐྱིད་པོ་ཅིག་བྱུང་ན་ཡང་རྗེ་བཙུན་སྒྲོལ་མའི་ཐུགས་རྗེ་རེད་ཟེར་འདྲ་བོ་ལབ་པའི་ལུགས་སྲོལ་ཅིག་ཡོད་རེད། དེ་ཡང་ཡང་དག་པ་རེད། ག་རེ་ཟེར་ཚེ་རབས་ཀྱི་ལས་ཀྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཙམ་ཡང་མ་ཡོང་ན་དེ་ནས་ཁ་ནས་དཀོན་མཆོག་གསུམ་གྱི་ཡོན་ཏན་བརྗོད། ཡི་དམ་ལྷ་ཡི་ཡོན་ཏན་བརྗོད་བསྡད་པ་ཡིན་ན་ཡང་སེམས་ལ་ཡང་ཅིག་འགུལ་སྐྱོད་རྒྱག་ཡ་འདྲ་བོ་ཅིག་དང་ཚོར་བ་འདྲ་བོ་ཅིག་མེད་པ་ཡིན་ན་དེ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་ལུས་དང་ངག་དང་ཡིད་རབ་དང་བ་ཡིས་ཟེར་ཡ་དེ་རྒྱུ་མཚན་དེ་ད་དེ་འདྲ་ཅིག་ཤེས་དགོས་ཀྱི་ཡོད་རེད། ལུས་དང་ངག་དང་དེའི་ནང་ནས་ཀྱང་ད་ཡིད་རེད། ལུས་དང་ངག་དང་ཡིད་རབ་དང་བ་ཡིས། རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད་ཟེར། སངས་རྒྱས་ཀྱི་བསྔགས་པ་བརྗོད་པར། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པ། ཆོས་དང་དགེ་འདུན་གྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ཚོ་འདྲ་དེ་ང་རང་ཚོ་གིས་བརྗོད་པ་ཙམ་མ་ཡིན་པར་གཞན་ལ་ཡང་ད་བསྐུལ་དགོས་རེད་བ། སངས་རྒྱས་ལ་ཆེ་བའི་ཡོན་ཏན་འདི་འདྲ་ཡོད་རེད། ཆོས་དང་དགེ་འདུན་ལ་ཆེ་བའི་ཡོན་ཏན་འདི་འདྲ་ཡོད་རེད་ཟེར་གཞན་ལ་བཤད། དེ་འདྲ་བྱས་ན་ལམ་ཡང་དག་པ་ལ་བསྐུལ་འགྲོ་གི་ཡོད་རེད། འོ་དེ་རེད་བ། དེ་ཡིན་དུས་རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད། དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་ན་ཟེར་ཏེ། ད་དེ་འདྲ་ཅིག་སངས་རྒྱས་དང་ཆོས་དང་དགེ་འདུན་ཡིད་ལ་དྲན་པའི་ཐོག་ནས་བསམ་གཏན་བསྒོམས་ན་གསུང་བ་རེད། ད་བསམ་གཏན་བསྒོམ་པ་དེ་རེད་བ། བསམ་གཏན་སྒོམ་ཡ་དེ་སངས་རྒྱས་དང་ཆོས་དང་དགེ་འདུན་དུ་དཀོན་མཆོག་གི་ཡོན་ཏན་དེ་རང་གི་སེམས་ལ་དུས་རྟག་ཏུ་བཞག་ནས་དེ་ཡིད་ལ་དྲན། དེ་ཡང་ནས་ཡང་དུ་གསལ་བཏབ། དེ་ཡང་ནས་ཡང་དུ་གསལ་འདེབས། དེ་ཡང་ནས་ཡང་དུ་དྲན་པ་ཡིན་ན་ད་ཏིང་ངེ་འཛིན་ངོ་མ་དེ་དེ་རེད། ཡིན་དུས་དེ་ནི་དེ་ད་ལྟ་ཚིག་ལ་ཡ་དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་ན། དེ་ནི་ཉིན་མཚན་དུ་ནི་འཇིག་རྟེན་མགོན་པོ་དང་ཟེར་ཁ་ནས་སངས་རྒྱས་ང་ལ་གཟིགས་རོགས་གནང་ཟེར་ཞུ་མི་དགོས་པ་རེད། འཇིག་རྟེན་མགོན་པོ་མཇལ་བྱེད་པ་རེད། ག་བ་འགྲོ་ནས་ཡ་སངས་རྒྱས་འདི་ན་འདུག་བ་བསམ། ཨོ་སངས་རྒྱས་འདི་ན་འདུག་བ་བསམ་བསམ་འདྲ་བོ། སྔོན་མ་བླ་མ་ལ་ལ་གི་རྣམ་ཐར་ནང་ལ་ཡ་ཤིང་སྡོང་གི་ལོ་མ་རེ་རེའི་སྟེང་ན་ཡ་སངས་རྒྱས་རེ་རེ་བཞུགས་པ་སངས་རྒྱས་1000་ཞལ་མཇལ་བ་ལ་སོགས་པ་རྣམ་ཐར་མང་པོ་ཡོད་རེད། ད་དེ་ཚོ་ད་གནས་གང་དུ་ཕེབས་ན་ཡང་རེད། གནས་གང་དུ་བཞུགས་ན་རེད། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཙམ་མ་ཡིན་པ་གཅིག་གི་ཡི་དམ་གྱི་ལྷ་ཚོགས་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ལ་སོགས་པ་དེ་ཚོ་ལ་ཡ་ད་ནི་གཅིག་གི་ལུས་དང་ངག་དང་ཡིད་རབ་ཏུ་དང་བའི་གི་ཐོག་ནས་དེ་གའི་མཚན་སྔགས་བརྗོད་ཡ། དེ་གའི་ཡོན་ཏན་ཡིད་ལ་དྲན་པ། ཨོ་དེ་གའི་ཐོག་ནས་ད་བྱང་ཆུབ་ཀྱི་སེམས་སྒོམ་པའི་གི་ཏིང་ངེ་འཛིན་ལ་གནས་ཐུབ་ན། དེ་ནས་ཉིན་དང་མཚན་རྨི་ལམ་ནང་ན་ཡང་དེ་ནས་ཡི་དམ་གྱི་ལྷ་ཡི་ཞལ་གཟིགས་པ། ཁ་ཤས་ཁ་ནས་ཡང་དེ་ནས་ཅིག་གི་ཡི་དམ་གྱི་མཚན་སྔགས་དེ་ཚོ་རང་བཞིན་གྱིས་སྒྲོག་ཡོང་བ། དེ་འདྲ་རེད་འདུག་བ། དེ་ལ་བརྟེན་ནས་དེ་ནས་གང་འཚམ་ཅིག་ལ་ཡར་ཡར་སླེབས་ཡོང་དུས། འོ་དེ་ནས་ད་ལྟ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཀྱི་འོག་དེ་ལ་ཡང་། བདག་གཞན་ལུས་སྣང་འཕགས་པའི་སྐུ། སྒྲ་གྲགས་ཡི་གེ་དྲུག་པའི་དབྱངས། དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་ཟེར་ཚིག་རྐང་གསུམ་དེ་ད་དེ་དུས་ཡོང་གི་ཡོད་རེད། རེད་འདུག་བ། ང་ཚོ་དུས་ཅི་ཁ་ནས་ཕོ་ཐམས་ཅད་སྤྱན་རས་གཟིགས། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་ཟེར་ལབ་དེ་ག་རེ་མ་ཕོ་ཐམས་ཅད་སྤྱན་རས་གཟིགས་ག་བ་གཏོང་ཐུབ། ད་ལྟ་ཁོང་ཁྲོ་ཟ་ཡོང་དུས་འགྲམ་ལྕག་སྒང་ལ་གཞུ་གི་ཡོད་བ། དེ་སྤྱན་རས་གཟིགས་བརྡུང་བཞག་རེད་བ། དེ་ཡོང་ཡ་ཡོད་མ་རེད། མོ་ཐམས་ཅད་རྗེ་བཙུན་སྒྲོལ་མར་ཟ་བ་ཞིག་མ་སོང་། ད་ཕན་ནས་ཅི་ལྟར་སོང་ན་ཨ་མའི་མགོ་ཟ་བ་ཞིག་དེ་ནས་གདོང་ལྕག་གཞུ་གི་ཡོད་བ། རྗེ་བཙུན་སྒྲོལ་མ་ཆགས་མ་སོང་ཨ། དེ་ཡིན་དུས་ཕོ་ཐམས་ཅད་སྤྱན་རས་གཟིགས་ལ་ངེས་ཤེས་ཡོད་པ་ཡིན་ན་ཚུར་ག་ཚོད་སྡུག་ཅག་ལབ་ན་བཟོད་པ་སྒོམ་གི་རེད་བ། དེ་ནི་ཁ་ནས་སྤྱན་རས་གཟིགས་རེད་ཟེར་ག་ཅིག་ཚུར་ཚིག་ངན་པ་ཅིག་བཤད་ན་ཁྱོད་སྤྱན་རས་གཟིགས་ཁྱོད་ཟེར་ག་བྱེད་ཀྱི་མ་རེད་བ། དེ་ཡོང་གི་མི་འདུག་བ། དེ་སྤྱན་རས་གཟིགས་ལ་ཡིད་ཆེས་མེད་པའི་རྟགས་རེད་ད། ཁ་ནས་དེ་ག་ཚོད་སྙན་པོ་བཤད་བཞག་པ་རེད། ཕོ་ཐམས་ཅད་སྤྱན་རས་གཟིགས་རེད། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་རེད་ཟེར་ག་བྱས་བཞག་རེད། དེ་ཡོང་གི་མི་འདུག་བ། ད་ཕོ་ཐམས་ཅད་སྤྱན་རས་གཟིགས་ལ་ཡང་ངེས་ཤེས་ཐོབ་ཐུབ་ཡ། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་ཡིན་པ་ལ་ཡིད་ཆེས་ཐུབ་ཡ་ཅིག་ཡོང་པ་ཡིན་ན། དེ་ནི་དག་པའི་སྣང་བ་ཟེར་ཡ་དེ་དེ་དུས་ཡོང་གི་ཡོད་རེད་ད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ད། སོ་སོ་སྣང་བ་ཐམས་ཅད་ལྷ་ཡི་སྐུ། སྒྲ་རུ་གྲགས་ཚད་ཐམས་ཅད་དེ་ལྷ་ཡི་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ལ་ཤར་བ་ཡིན་ཟེར་ད། དེ་ཡོད་རེད་ད། དེ་ཡང་ཅིག་འབྲས་བུའི་ཡོན་ཏན་བཤད་པ་དེ་བ་གཅིག་པུ་མ་རེད། གཞི་ཡི་ཡོན་ཏན་དེ་རང་རེད། དེ་ལམ་གྱི་སྐབས་སུ་ལ་ད་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་རྩལ་སྦྱངས་ཡོང་དུས་འབྲས་བུ་དེ་སྐབས་སུ་ངོ་འཕྲོད་པ་རེད་བ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུར་ཤར། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། དེ་ཡང་ལས་སླ་བོ་རེད་མི་འདུག། ཉམས་ལེན་སྐབས་སུ་ལ་ཟབ་པའི་རྣལ་འབྱོར་ཟབ། གསང་བའི་རྣལ་འབྱོར་ཟབ་གསང་། དེ་ནི་དེ་གཉིས་མཐར་ཕྱིན་ཡོང་དུས་རྣལ་འབྱོར་ཆེན་པོའི་ཉམས་ལེན་སླེབས་དགོས་འདུག། དེ་ཟབ་གསང་རྣལ་འབྱོར་ཆེན་པོ་གསུམ་གྱི་ཉམས་ལེན་དེ་མཐར་ཕྱིན་ན། དེ་ནི་ལྷ་དང་རང་སེམས་དབྱེར་མེད། དབྱེར་མེད་ཐུགས་ཀྱི་ཐིག་ལེ་ཟེར་ཚོམ་བུ་གཅིག་ལ་སངས་རྒྱས་པའི་གི་ཡོན་ཏན་དེ་དེ་ནས་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་གི་ཟབ་པ་དང་གསང་བའི་གི་རྣལ་འབྱོར་གསུམ་གྱི་ཉམས་ལེན་དེ་མཐར་མ་ཕྱིན་ན་ཐིག་ལེ་རོ་གཅིག་ཟེར་ན་དེ་ག་བཤད་བཞག་པ་རེད། ཐིག་ལེ་རོ་གཅིག་ག་བ་ཡོང་གི་རེད། ཡོང་གི་མ་རེད། ཡོང་གི་མ་རེད་བ། དེ་ཡོང་གི་ཡོད་ན་སང་ཉིན་ཚོགས་སྲིད་ཞིའི་མཛེས་ལྡན་དམ་པའི་གཞུང་འདི་ལ་ཐེ་ཚོམ་བྱ་མི་རུང་ཟེར་དུས་མི་ནས་གསང་སྤྱོད་ནང་ནས་རྡོག་རྡོག་ཅིག་ཁྱེར་ཡོང་ནས་འདི་བཞེས་རོགས་བྱེད་ཟེར་བ་ཡིན་ན་ཁྱོད་ཨ་མའི་མགོ་ཟེར་ནས་རྡོ་རྗེ་དེ་ཁུར་ནས་དེ་ཅང་རེད་བ། དེ་རེད། དེ་ཡོང་གི་མི་འདུག་ག། ད་དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཡོང་དུས། བྲམ་ཟེ་ཁྱི་དང་གདོལ་པ་གསུམ་དེ་གཅིག་ཏུ་བསམ་ནས་གཙང་བཙོག་གཉིས་མེད། བཟང་ངན་གཉིས་མེད། གཙང་དམེ་གཉིས་འཛིན་གྱི་རྟོག་པ་བཤིག་ནས་ད་བཙོག་པ་ཟ་དགོས་ཀྱི་ཡོད་རེད། དེ་ག་ལ། ཁྱི་གི་སྐྱག་པ། ཞི་མིའི་སྐྱག་པ་རེད་བ། ད་དགོངས་དག་སྐྱག་པ་ཟེར་མེད། ལྕི་བ། ཏོག་ཙམ་སྙན་ཞིག་ཞུ་ན། འོ། ལྕི་བ། ལྕི་བ་ཟེར་ན་ཏོག་ཙམ་སྙན་པ་འདུག། དེ་ཡིན་དུས་ད་བ་ཡི་ལྕི་བ་ལ་སོགས་པ་དེ་ཚོ་དྲན་ཚེ་ད་ཟ་དགོས་པ་རེད་འདུག་བ། ང་ག་ལ་དེ་རང་རེད་བ། ང་ཚོ། ཤར་ལྷོ་ཀོ་ལས་བ་ལང་གི་ཤ། ལྷོ་ནུབ་ཏུ་ཀུ་ལི་ཁྱི་ཡི་ཤ། ནུབ་བྱང་དུ་མདའ་ལས་གླང་པོ་ཆེ་ཡི་ཤ། བྱང་ཕྱོགས་དུ་ཧ་ལས་རྟ་ཡི་ཤ། དེ་ཐེ་རྣམས་ཤ་ལྔ་ཟེར་དེ་འདོན་བསྡད་ཀྱི་ཡོད་པ། དེ་འདོན་བསྡད་པ་གཅིག་པུ་མ་རེད། གདོང་ལ་ཁྱི་ཡོང་ན་ཟ་ཐུབ་ཀྱི་མ་རེད་བ། ཡིན་ན་དེ་དམ་ཚིག་གི་རྫས་ལ་དགོས་ཀྱི་འདུག་བ། དམ་ཚིག་གི་རྫས་ཡིན་པ་ལ་དང་པོ་དམ་ཚིག་ལ་ངེས་ཤེས་སྐྱེ་དགོས་ཀྱི་ཡོད་རེད། དམ་ཚིག་ལ་ངེས་ཤེས་སྐྱེ་བ་ལ་ད་ལྟ་གོང་དུ་བཤད་པའི་གི་ཟབ་པ་གསང་བ་རྣལ་འབྱོར་ཆེན་པོ་ཉམས་ལེན་མཐར་ཕྱིན་ནས། དེ་ནས་ལྷ་དང་རང་སེམས་དབྱེར་མེད་ཀྱི་ངེས་ཤེས་ཀྱི་ཐོག་ནས། དེ་ནས་ཐིག་ལེ་ཆེན་པོ་རོ་གཅིག་གི་རྟོགས་པ་སྐྱེ་ཡོང་པའི་སྐབས་སུ་ལ། དེ་ནས་བྲམ་ཟེ་ཁྱི་དང་གདོལ་པ་གསུམ་གཅིག་ཏུ་རེག་ནས་ཟ་བ་ཟས་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། དེ་ནས་ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་བ་འོད་གསལ་གྱི་རྣལ་འབྱོར། དེ་ཚང་མ་དེ་དེ་ནས་ཡོང་ཐུབ་ཀྱི་འདུག་བ། དེ་ཚོ་གཅིག་པ་རེད་ད། དེ་ཡིན་དུས་འདི་ལྟར་ང་ཞུ་དགོས་ཡ་རྒྱུ་མཚན་དེ་སེམས་མི་གཡེང་ན། སེམས་མི་གཡེང་སོང་ན། མཚན་མའི་རྟོག་པའི་གི་སེམས་མི་གཡེང་སོང་ན། མདོ་གི་སྐབས་ཀྱི་ཉམས་ལེན་ཡོང་གི་མ་རེད་ལ། སྔགས་ཀྱི་ཉམས་ལེན་དེ་དེ་བས་ཀྱང་ཡོང་གི་ཡོད་མ་རེད། འོ་དེ་རེད། དེ་འདྲ་ཡིན་དུས། ད་ལྟ་འདི་ཞུ་དགོས་ཡ་ད། དེ་ལྟར་དེ་ནི་སེམས་ཀྱི་རྒྱུན་བསྒོམས་པས། ཉིན་མཚན་དུ་ཡང་འཇིག་རྟེན་མགོན་པོ་མཐོང་ཟེར་ཡ་དེ་དེ་རེད། ད་རུང་ཚིག་རྫོགས་ཡོད་མ་རེད་ད། ད་རུང་དེ་འོག་ལ་ཤོ་ལོ་ཀ་གཅིག་ཡོད་རེད། ནམ་ཞིག་དེ་ནས། འོ་རེད། ནམ་ཞིག་དེ་ནས་ན་ཞིང་མི་བདེ་ནས། ནམ་ཞིག་ཟེར་ཉི་མ་གཅིག་ལ། དེ་ལྟ་བུའི་དཀོན་མཆོག་གསུམ་རྗེས་སུ་དྲན་པའི་གི་གང་ཟག་དེ་ནམ་ཞིག་དེ་ནས་ན་ཞིང་ཟེར་ན་བ། སྒྱུ་ལུས་ལ་ན་ཚ་ཐོབ་ནས། ནམ་ཞིག་དེ་ནས་ན་ཞིང་མི་བདེ་ནས། བདེ་པོ་མེད་པ་ཆགས་འགྲོ། ད་ན་ཚ་ན་བདེ་པོ་མེད་པ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ནམ་ཞིག་དེ་ནས་ན་ཞིང་མི་བདེ་ནས། ཤི་ལ་ཐུག་པའི་སྡུག་བསྔལ་ཚོར་གྱུར་ན། ཤི་ལ་ཐུག་པ་ད་ཕལ་ཆེར་དབུགས་ཆད་ལ་ཁ་འདྲ་བོ། ནད་དྲག་པོ་བཏབ་ཡོང་དུས་ཤི་ལ་ཐུག་པའི་སྡུག་བསྔལ་ཚོར་བྱུང་ན། ཤི་ལ་ཐུག་པ། ཤི་ལ་ཐུག་པའི་སྡུག་བསྔལ་ཚོར་བྱུང་ན་ཟེར། ཕལ་ཆེར་ཤི་ལ་ཐུག་པའི་གི་སྡུག་བསྔལ་དབུགས་ཆད་པ་དང་སྲོག་ཆད་པའི་གི་སྡུག་བསྔལ་འདྲ་བོ་ཞིག་སླེབས་སོང་ན་ཡང་། དེ་ལ་ཁོ་ལ་སྡུག་བསྔལ་ཡོང་གི་མ་རེད། ག་རེ་ཟེར་ན། སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། དེའི་སྐབས་སུ་ལ་ད་སངས་རྒྱས་ལྷག་པར་དྲན་ཐུབ་ཀྱི་ཡོད་རེད། ནད་དང་གནོད་པ་དབུགས་ཆད་པ་དང་སྲོག་ཆད་པའི་གི་སྡུག་བསྔལ་ཚོར་བ་འདྲ་བོ་སྐྱེས་ཡོང་དུས་ད་ནི་སངས་རྒྱས་ལྷག་པར་དུ་དྲན་ཡོང་བ་དང་སངས་རྒྱས་ཀྱི་ཡོན་ཏན་དེ་དེའི་སྐབས་སུ་དངོས་སུ་མཇལ་ཐུབ་པ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ་ཟེར། ང་ཚོ་ཏོག་ཙམ་ན་ཡོང་དུས་དེ་ནི་སངས་རྒྱས་ཕར་ཚུར་ཚུར་ཟེར་བ། ཟུག་རེ་རེ་རྒྱག་ཡོང་བའི་སྐབས་སུ་ལ་སྨན་ཁང་དང་པོ་དྲན་གྱི་རེད་མ་གཏོགས་ཌོག་ཊར་དེ་སྐེ་ལ་ཐག་པ་བཏགས་དེ་ག་དེ་ཚོ་དྲན་གྱི་རེད་མ་གཏོགས་སངས་རྒྱས་ཕལ་ཆེར་དྲན་ཡ་དཀའ་ལས་ཁག་པོ་རེད། དྲན་གྱི་མ་རེད་ཕལ་ཆེར། ད་འགའ་ཤས་འགའ་ཤས་ཅིག་གིས་གོམས་གཤིས་ཡོང་གི་འདུག་རེད་དེ་ཡ་གཏོང་བེ་ཁ་ཚེ་བེ་ཁ་ཚེ་ཟ་ག་ཅིག་ཡང་སངས་རྒྱས་སྨན་སྣ་མཁྱེན་ནོ་ཟ་ག་ཅིག་རེད་དེ། དེ་ཡང་ད་སངས་རྒྱས་སྨན་སྣ་དྲན་གྱི་ཡོད་མེད་གང་ཤེས་དེ་ཅིག་གིས་རྟག་པར་འདོན་དེ་དུ་གོམས་སོང་བ་འདི་འདྲ་ཡོང་སྲིད་ཀྱི་རེད་བ། རྟག་པར་ཨ་མཆོག་ན་བཤད་དེ་བ་ཁྱོད་ན་དུས་སངས་རྒྱས་སྨན་སྣ་ལ་སྐད་རྒྱོབ་ཨ་ཟེར་ལབ་དེ་ཡོད་ཀྱི་རེད་བ། དེ་ལབ་དེ་དུ་ད་སྐད་རྒྱབ་ཡ་དུས་ཚོད་སླེབས་སོང་བསམ་པ་རེད། དེར་མ་གཏོགས་སངས་རྒྱས་ཀྱི་ད་ལྟ་འདིའི་སྐབས་སུ་ལ་དེ་འདྲ་བོ་གི་དེ་ལྟར་དེ་ནས་སེམས་ཀྱི་རྒྱུན་བསྟེན་ན་ཟེར། སེམས་ཀྱི་རྒྱུན་ཏིང་ངེ་འཛིན་དེ་ལྟ་བུ་སྒོམ་བསྡད་མཁན་ཅིག་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་བསྡད་མཁན་ཅིག་ཡིན་པ་ཡིན་ན་ད་ནི་སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། དེ་སྐབས་ལ་དྲན་པ་ཉམས་གི་མ་རེད། དུས་རྒྱུན་དུ་ཡང་དྲན་པ་ཉམས་གི་ཡོད་མ་རེད་ལ། རྐྱེན་དྲག་པོ་ན་ཚ་དྲག་པོ་བཏབ། སྲོག་ཆད་པའི་གི་ཚོར་བ་དྲག་པོ་དེ་འདྲ་སླེབས་ཡོང་དུས་ཡང་སངས་རྒྱས་ལ་ནི་དྲན་པ་ཉམས་གི་མ་རེད། དེ་ལ་དེ་ནི་སྡུག་བསྔལ་ཚོར་བས། ཚིག་བཞི་པ་དེ་ལ་སྡུག་བསྔལ་ཚོར་བས་འཕྲོག་པ་ཡོང་མི་འགྱུར། སྡུག་བསྔལ་ཚོར་བས། རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་སྡུག་བསྔལ་ཚོར་བས་འཕྲོག་པར་ཡོང་མི་འགྱུར། སྡུག་བསྔལ་གྱི་ཚོར་བ་དྲག་པོ་སླེབས་ཡོང་དུས། དབུགས་ཆད་པ་དང་སྲོག་ཆད་པ་ལ་སོགས་པའི་གི་ཚོར་བ་དྲག་པོ་སླེབས་ཡོང་པའི་སྐབས་སུ་ལ་ཡང་དེ་ནི་དེ་གི་སེམས་ཉམས་བཅུག་གི་མ་རེད། དེ་རེད་དོ། སྡུག་བསྔལ་ཚོར་བས་འཕྲོག་པ་ཟེར་དུས་སྡུག་བསྔལ་ཚོར་བས་ག་རེ་འཕྲོག་སེམས་ཏིང་ངེ་འཛིན་དེ་འཕྲོག་ཐུབ་ཀྱི་མ་རེད། དཀོན་མཆོག་གི་ཡོན་ཏན་རྗེས་སུ་དྲན་པ་དེ་འཕྲོག་ཐུབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་སྒོམ་པའི་གི་ཡོན་ཏན་དེ་འཕྲོག་ཐུབ་ཀྱི་མ་རེད། དེ་ལྟ་བུ་ནམ་ཞག་རྒྱུན་དུ་ཉིན་མཚན་མེད་པར་སངས་རྒྱས་ལ་སྐྱབས་སུ་འགྲོ་བ། ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བ་དང་བྱང་ཆུབ་ཀྱི་སེམས་སྒོམ་པ་ལ་སོགས་པ་དེ་འདྲའི་གི་ཉམས་ལེན་བྱེད་མ་ཐུབ་ན། མཚམས་མཚམས་མ་གཏོགས་དཀོན་མཆོག་གི་ཡོན་ཏན་མ་དྲན་པ། མཚམས་མཚམས་མ་གཏོགས་ཡི་དམ་གྱི་ལྷ་ཡི་བསྐྱེད་བཟླས་དེ་ཚོ་མ་དྲན་ན། དེ་ལྟ་བུའི་སང་ཉིན་འཆི་བ་ཐོག་ཏུ་སླེབས་ཡོང་དུས། ཡང་མེད་ན་ཡང་ན་ཚ་སྟོབས་ཆེན་པོ་སླེབས་ཡོང་དུས་དཀོན་མཆོག་གི་ཡོན་ཏན་དྲན་ཐུབ་ཀྱི་མ་རེད། དྲན་ན་ཡང་དེའི་སྐབས་སུ་ལ་དཀོན་མཆོག་གི་ཡོན་ཏན་དེ་རང་གི་རྒྱུད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་དཀའ་ལས་ཁག་པོ་ཡིན་པ་དེ་དཀོན་མཆོག་གི་ཐུགས་ལ་ཉེ་རིང་སྔར་ནས་གསོལ་བ་བཏབ་པའི་ངོ་ལ་བྱིན་རླབས་གནང་བ་དང་གསོལ་བ་མི་བཏབ་པའི་ངོ་ལ་བྱིན་རླབས་མ་གནང་བ་དེ་མ་རེད། ཡིན་ན་ཡང་བྱིན་རླབས་འཇུག་སའི་གི་གཞིའམ་གནས་དེ་ང་རང་ལ་མ་ཚང་བ་རེད། བྱིན་རླབས་འཇུག་སའི་གི་གནས་དེ་ག་རེ་ཟེར་ན། དུས་རྟག་ཏུ་ཉིན་མཚན་དུས་དྲུག་ལ་ཡང་དཀོན་མཆོག་གི་ཡོན་ཏན་དྲན་ཐུབ་པ། དུས་རྒྱུན་དུ་གནས་ཀྱང་བྱང་ཆུབ་ཀྱི་སེམས་ཡིད་ལ་དྲན་ཐུབ་པ། འོ་དེ་འདྲས་ཅིག་ཡོད་པ་ཡིན་ན་བྱིན་རླབས་འཇུག་པའི་གི་རྐྱེན་དེ་ཚང་བསྡད་པ་རེད། བྱིན་རླབས་འཇུག་སའི་གི་གཞི་དེ་ཚང་བསྡད་པ་རེད། ད་དེ་འདྲ་མ་ཡིན་པ་ཅིག་དཀའ་ངལ་ཅིག་འཕྲད་ཡོང་དུས་ང་ཚོ་དུས་རྒྱུན་ཡོང་གི་ཡོད་པ། བོད་ལ་གཏམ་དཔེ་ཅིག་ཡོད་པ། འོ་ཐང་བདེ་པོ་སླེབས་དུས་གླུ་ཨ་ལ་ཐ་ལ། འགག་དོག་པོ་ཐུག་དུས་གུ་རུ་པདྨ་འབྱུང་གནས་ཟེར་ཡ་ཅིག་ད་དེ་སུས་མཛད་ཡིན་ཧ་མ་གོ། འོ་གང་ལྟར་གང་ཡིན་ན་མ་འདི་འདྲ་ཅིག་མཛད་པ་རེད་ཟེར། ཡིན་ན་དེ་འདྲ་ཆགས་པོ་འདུག་ཐང་བདེ་པོ་སླེབས་དུས་ད་དཀའ་ལས་ཡོད་མ་རེད། གུ་རུ་རིན་པོ་ཆེ་དྲན་ཡ་ཡོད་མ་རེད། དེ་ནས་ཨ་ལ་ད་ཨ་ལ་ཨ་ལ་རེད། ཐ་ལ་དེ་ཐ་ལ་ཐ་ལ་རེད་ཟེར། དེ་ནས་ད་གང་རྒྱུག་འགྲོ་བ་རེད། ཁོ་གང་ལ་སྐྲག་མ་དགོས་རེད་བ། དེ་ཐང་ལ་རྒྱུག་འགྲོ་བ་རེད། ད་གཡང་འཕྲང་དོག་པོ་དེ་འདྲ་འདི་ནས་མར་ལྟ་བའི་སྐབས་སུ་ད་ངོ་མ་ད་གཤིན་རྗེའི་གྲོང་ཁྱེར་མི་འདི་ཡིན་ས་རེད་བ་བསམ་དགོས་ཡ་དེ་འདྲ། ཆུ་རོང་གཡང་རོང་བྲག་རོང་དེ་འདྲ་སླེབས་ཡོང་དུས་ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་ཟེར་ལབ་པ་རེད་བ། དེ་སྐབས་ལ་དུས་གསུམ་སངས་རྒྱས་དེ་སྒྲ་དག་གི་མ་རེད། ཁ་སང་མི་འཚབ་སོང་རེད་བ། དེ་ཡིན་དུས། དེ་ནས་དེའི་སྐབས་ལ་དུས་གསུམ་སངས་རྒྱས་ཀྱི་ཐུགས་རྗེ་གུ་རུ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་མི་འཇུག་པ་མ་རེད་དེ། ཐུགས་རྗེ་འཇུག་པའི་སྐབས་མེད་པ། ཐུགས་རྗེ་འཇུག་པའི་རྐྱེན་མ་ཚང་བ་རེད་དོ། ཐུགས་རྗེ་འཇུག་པའི་གི་གནས་དུས་མ་ཚང་བ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་ལྟ་སངས་རྒྱས་ཀྱི་གསུང་དེ་ལས་ལྷག་པ་མི་འདུག་བ། ཉིན་མཚན་མེད་པ། དུས་དང་རྣམ་པ་ཀུན་ཏུ་ཟེར་དེ་གི་མགོ་ལ་ཡོད་པ། ལུས་དང་ངག་དང་ཡིད་རབ་དང་བ་ཡིས་རྟག་ཏུ་ཟེར་དེ། ཚིག་དེ་གལ་ཆེན་པོ་འདུག་བ། རྟག་ཏུ་ཟེར་ཚིག་དེ་ག་རེ་གོ་གི་ཡོད་རེད། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཚིག་དེ་འགྲོ་དགོས་ཀྱི་ཡོད་རེད་ད། ཁྱེད་རང་སྐྱིད་པོ་བྱུང་ན་འདྲ། སྡུག་པོ་བྱུང་ན་འདྲ། རྐྱེན་བཟང་ངན་གང་བྱུང་ན་ཡང་དེ་དག་གི་དབང་དུ་མ་སོང་བ། བསམ་རྒྱུ་དྲན་རྒྱུ་དེ་ཚོ་ཚང་མ་དེ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་དགོས་པ། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་པ། དེ་ལ་བརྟེན་ནས་ད་ནི་འབྲས་བུ་བླ་ན་མེད་པ་ཐོབ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས། སངས་རྒྱས་དྲན་ཐུབ་ན་སྡུག་བསྔལ་ཚོར་བས་འཕྲོག་པར་ཡོང་མི་འགྱུར་ཟེར་ཚིག་དེ་འདུག་བ། ད་འོང་དེ་རེད། དེ་ལ་བརྟེན་ནས་ད་དབེན་པ་བསྟེན་དགོས་པའི་གི་དོན་དག་དེ་མདོར་བསྡུས་ཡོང་བ་རེད། དེ་བས་ཤིན་ཏུ་མདངས་དགའ་བའི་ནགས་ཚལ་ཚེགས་ཆུང་བདེ་སྐྱིད་ཅིང་། གཡེང་བ་ཐམས་ཅད་ཞི་བྱེད་པའི། བདག་ཉིད་གཅིག་པུ་གནས་པར་བྱ། བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་སེམས་པ་གཅིག་པུ་ཡིས། སེམས་ནི་མཉམ་པར་བཞག་ཕྱིར་དང་། དུལ་བར་བྱ་ཕྱིར་བརྩོན་པར་བྱ། དབེན་པར་གནས་པ་ལ་ཡོན་ཏན་མང་པོ་ཡོད་རེད། དེ་བས་རྒྱུ་མཚན་དེ་འདྲ་ཡིན་དུས་ད་གོང་དུ་བཤད་པ་སངས་རྒྱས་ཀྱིས་གསུངས་པའི་ལུང་དེ་ཚོ་གཙོ་བོར་གྱུར་པའི་གི་རྒྱུ་མཚན་འགྲེལ་བཤད་བརྒྱབ་ཚར་བ་རེད། འགྲེལ་བཤད་གསུངས་ཡོད་རེད། རྒྱུ་མཚན་དེ་ལྟར་བས་ན་དེ་བས་ཤིན་ཏུ་མདངས་དགའ་བ་ཟེར། འདི་ཤིན་ཏུ་མདངས་དགའ་བ་ཟེར་འདི་ད་འདྲ་སྙིང་རྗེ་ལ་མེ་ཏོག་མང་པོ་ཤིང་སྡོང་མང་པོ་ཟེར་དེ་སྐད་ཆ་མ་རེད། ཤིན་ཏུ་མདངས་དགའ་བ་ཟེར་དེ་དེ་ལྟ་བུ་གི་གནས་ལ་བསྡད་ན་ རང་གི་སེམས་རྒྱུད་ལ་ཐོས་བསམ་སྒོམ་པའི་གི་ཡོན་ཏན་གོང་འཕེལ་དུ་འགྲོ་ཐུབ་ཡག་གི། འོ་དེ་ལྟ་བུའི་གི་ཡོན་ཏན་ཚང་ན་ལུས་སེམས་བདེ་བ་སྐྱེད་པའམ་ལུས་དང་སེམས་ལ་ཆོས་ཀྱིས་ཕན་ཐོགས་པའི་གི་འོ་གནས་དེ་ལ་ཤིན་ཏུ་མདངས་དགའ་བ། ཤིན་ཏུ་མདངས་དགའ་བ། ནགས་ཚལ་ཚེགས་ཆུང་། ནགས་ཚལ་ཟེར་དུས་ད་ནགས་ཀླུང་དང་ཤིང་ནགས་དང་ད་རི་ཁྲོད་ལ་སོགས་པ་ནགས་ཚལ། ཚེགས་ཆུང་ཟེར་བའི་སྐབས་སུ་ལ་རྙེད་དཀའ་ལས་ཁག་པོ་མེད་པ། ད་ནགས་ཚལ་དང་རི་ཁྲོད་དེ་ཚོ་དེ་འཇིག་རྟེན་གྱི་ཁམས་ལ་མང་པོ་ཡོད་རེད་བ། དེ་འདྲ་དེ་མཚམས་ཁང་ཡག་པོ་དེ་འདྲ་དགོས་ན་ཡང་ཁང་པ་རྒྱབ་དགོས་ཀྱི་འདུག་བ། འབད་རྩོལ་གྱི་ཐོག་ནས་ཁང་པ་བཟོ་དགོས་ཀྱི་འདུག་བ། དེ་དཀའ་ལས་འདུག་བ། ད་ཤིང་ནགས་དང་རི་ཁྲོད་དང་གཡའ་རི་དང་རྫ་རི་དང་གངས་རི་ལ་སོགས་པ་དེ་ཚོ་བྲིས་ཏེ་ད་ག་ས་ག་ལ་ཡ་གཅིག་གི་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ཡང་ད་ཕྱི་ཡི་རྫོང་དྲུག་ནང་གི་རྫོང་དྲུག་ལ་སོགས་པ་ཡང་རྫོང་220། ཡོངས་སུ་གྲགས་པའི་ཕུག་ཆེན་བཞི། མ་གྲགས་པའི་ཕུག་ཆེན་བཞི་ལ་སོགས་པ་ད་རྫོང་26ཡོད་པ་རེད། འོ་24། འོ་ད་དེ་འདྲ་གི་ནང་ལོགས་ལ་ཡ་ད་བཞུགས་བསྡད་པ་ཡིན་དུས་གནས་ངེས་མེད་ལ་རྙེད་དཀའ་ལས་ཁག་པོ་འདུག་བ། རྙེད་ལས་སླ་པོ་ཡོད་རེད། དེ་འདྲ་ཡིན་དུས་ནགས་ཚལ་ཚེགས་ཆུང་། བདེ་སྐྱིད་ཅིང་ཟེར་བའི་སྐབས་སུ་ད་དེ་འདྲ་ནང་ལ་བསྡད་པའི་སྐབས་སུ་ལ་ཆགས་སྡང་ལ་སོགས་པའི་གི་ད་རྐྱེན་མེད་པ་ཡིན་དུས་བདེ་པོ་ཡོད་པ། སྐྱིད་པོ་ཡོད་པ། བདེ་སྐྱིད་ཟེར་བའི་སྐབས་སུ་བདེ་པོ་དང་སྐྱིད་པོ་ཡོད་པ། ཆགས་སྡང་སྐྱེ་བའི་རྐྱེན་མེད་ཡོང་དུས་བདེ་སྐྱིད་ཡོང་གི་རེད་བ། དེ་ནས་འཚོ་བ་ལ་སོགས་པ་ཡང་རྙེད་ལས་སླ་པོ་རེད། ད་ཞེ་དྲག་ཞེ་དྲག་ཅིག་ག་རེ་ཟེར་དགོས་རེད། ཤ་དང་མར་དང་ད་དེ་ཚོ་སྤྲད་དེ་ཅིག་མ་ཐོབ་ན་ཡང་ཤིང་ཏོག་ཐོབ་ཡ་ཡོད་རེད། དེ་ནས་ལོ་མ་ལ་སོགས་པ་ག་ཚོད་དགོས་དགོས་ཡོད་པ་རེད། ད་དེང་སང་ཁ་ཡག་དྲགས་ན་འཕྲོད་བསྟེན་ཡིན་ན་ལོ་མ་ཟ་དགོས་ཟེར་འདུག་ད་ག་ཚོད་ཟ་ས་ཡོད་རེད། ཡག་གི་ལོ་མ་ཡིན་དུས་ད་ལོ་མ་ཟ་དགོས་རེད་ཟེར་གྱི་འདུག་ཨེམ་ཆི་ཚོ་གིས་ལོ་མ་ཟ་དགོས་རེད། ཚེ་རིང་པོ་བསྡད་ཀྱི་རེད། ཤ་ཟ་ན་སང་ཉིན་ཤི་འགྲོ་གི་རེད་ཟེར། ད་ཐ་མ་དེ་ལབ་བསྡད་ཀྱི་འདུག་བ། འོ་ཁྲག་འཕར་ཡོང་གི་རེད། བད་ཀན་འཕར་ཡོང་གི་རེད། སྙིང་ལ་ན་ཚ་ཐེབས་ཀྱི་རེད། འོ་མཆིན་པ་འཕྲོ་བརླག་འགྲོ་གི་རེད། ག་རེ་ཟེར་ན་ཅོ་ཤ་ཟ་གི་འདུག་ད་གཟུགས་པོ་འཕྲོད་བསྟེན་ཡོང་གི་ཡག་པོ་ཡོང་གི་འདུག་ག་རེ་ཟེར་ན་འོ་ཁོ་ལོ་མ་ཟས་བསྡད་པ་རེད། ཤིང་ཟ་བསྡད་པ་རེད། ཤིང་གི་ཁུ་བ་དང་ལོ་མ་ཁུ་བ་འཐུང་བ་རེད་ཟེར། ད་ག་ཚོད་དགོས་དགོས་ཡོད་པ་ཡོད་ན་ཡོད་པ་རེད། དེ་འདྲ་ཡིན་དུས་རྙེད་དཀའ་ལས་ཁག་པོ་མི་འདུག་བ། རྙེད་ལས་སླ་པོ་རེད་འདུག་བ། འོ་དེ་རེད། ནགས་ཚལ་ཚེགས་ཆུང་བདེ་སྐྱིད་ལྡན། གཡེང་བ་ཐམས་ཅད་ཞི་བྱེད་པས་ཟེར་དུས་ད་ལུས་ངག་ཡིད་གསུམ་གྱི་རྣམ་གཡེང་ཐམས་ཅད་རྣམ་གཡེང་སྐྱེ་ས་གི་གཞི་ཡོད་མ་རེད་བ། དེ་འདྲ་གཡེང་བ་ཐམས་ཅད་ཞི་བྱེད་པས། བདག་ཉིད་གཅིག་པུར་གནས་པར་བྱ། བདག་ཉིད་གཅིག་པུ་ཟེར་དུས་གྲོགས་ངན་པ་ལ་ལྟོས་མ་དགོས་པ། གྲོགས་བཟང་པོ། གྲོགས་བཟང་པོ་དེ་ག་རེ། ཤིང་དང་། བྱ་དང་། གཅན་གཟན་དང་ད་ག་ནང་བཞིན་གྱི་ད་ལྟ་དེ་རི་དྭགས་ལ་སོགས་པ་སུས་ཀྱང་གནོད་པ་མི་བྱེད་པས། ད་དེ་འདྲ་གི་ཅིག་ནང་ལ་གནས་པ་ཡིན་ན་ད་བདག་ཉིད་གཅིག་པུ་ཆགས་པ་མེད་པར་གནས་ཐུབ་ཀྱི་རེད་གསུང་བ་རེད། དེ་ནས་དེ་བཞིན་དུ་ལ་ད་དེ་ལུས་ཀྱི་ཡོན་ཏན་བཤད་པ་རེད། ལུས་ཀྱི་ཡོན་ཏན། ད་སེམས་ཀྱི་ཡོན་ཏན་བཤད་པ་རེད། བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་སེམས་པ་གཅིག་པུ་ཡིས་ཟེར། དེ་ནས་མར་སེམས་ཀྱི་ཡོན་ཏན་བཤད་ཡོང་བ་རེད། སེམས་ཀྱི་ཡོན་ཏན་བཤད་ཡོང་དུས་ད་བསམ་པ་ག་རེ་ཟེར་ན། ལུས་དབེན་པ་ད་ད་ལྟ་གོང་ལ་བཤད་ཚར་སོང་བ། དེ་ཤོ་ལོ་ཀ་དེ་ལུས་དབེན་པ་བཤད་པ་རེད། ད་སེམས་དབེན་པ་དེ་བསམ་པ་གཞན་ནི་ཀུན་བཏང་སྟེ་ཟེར་དུས་འདོད་ཆགས་ཀྱི་བསམ་པ། ཞེ་སྡང་གི་བསམ་པ། གཏི་མུག་གི་བསམ་པ། ཕྲག་དོག་དང་ང་རྒྱལ་ལ་སོགས་པའི་བསམ་པ་ཐམས་ཅད་བློས་བཏང་ནས་བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་སེམས་པ་གཅིག་པུ་ཡིས་ཟེར་བའི་སྐབས་སུ་ལ། འདི་སྐབས་སུ་ང་རང་ལ་བསམ་བསྡད་པ་གཅིག་པུ་ཟེར་བའི་སྐད་ཆ་མ་རེད། བདག་ལ་ཞེས་པའི་ཚིག་དེ་ཁ་སྤྲད་དགོས་པ་རེད། ག་རེ་དགོས་ཟེར་ན། བདག་རང་ཉིད་ཀྱི་རྒྱུད་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་མ་བརྗེད་པར་བསྐྱེད་པ། བསྐྱེད་པ་མི་ཉམས་པར་བྱེད་པ། མ་ཉམས་པ་དེ་གོང་ནས་གོང་དུ་འཕེལ་བར་བྱེད་པའི་གི་ཐབས་ལ། འོ་འདུག་སེ་འགྲེལ་པ་བརྒྱབ་ན་ཡག་པོ་འདུག་བ། ཐབས་ལ་ཟེར་དུས་མ་གཏོགས་ཡང་བདག་ལ་སེམས་པ་ཟེར་དུས་སུ་ཞིག་ལ་བསམ་བློ་མ་བཏང་ང་རང་གཅིག་པུ་ལ་བསམ་བློ་བཏང་བསྡད་ཟེར་ན་ཡང་དེ་བྱང་ཆུབ་སེམས་དཔའ་དེ་ཁྱད་མཚར་ཆགས་སོང་བ། འོ་དེ་མ་ཡིན་པ་ད་སེམས་ཅན་གྱི་དོན་སྒྲུབ་པ་ལ་བྱང་ཆུབ་སེམས་དཔའ་ལ་ཡོན་ཏན་ཚང་དགོས་རེད་བ། དང་པོ་ཡོན་ཏན་ག་རེ་ཚང་དགོས་རེད་ཟེར་ན། བྱང་ཆུབ་སེམས་གཙོ་བོར་གྱུར་པའི་གི་ཐེག་པ་ཆེན་པོ་གི་ལྟ་བ་སྒོམ་པ་སྤྱོད་པའི་ཉམས་ལེན་དེ་ཚོ་མེད་ན་དེ་ནི་སེམས་ཅན་གྱི་གཞན་དོན་སྒྲུབ་ཐུབ་ཀྱི་མ་རེད། ཁག་པོ་ཆེན་པོ་ཡིན་པ་ཙམ་རེད་མ་གཏོགས། དེ་འདྲ་ཡིན་དུས། བདག་ཞེས་པའི་སྐབས་སུ་བྱང་ཆུབ་སེམས་དཔའ་བདག་ལ། དེ་ནི་བྱང་ཆུབ་ཀྱི་སེམས་དང་མི་རྟག་པ་སྒོམ་པ་དང་བདག་མེད་པ་སྒོམ་པ་ལ་སོགས་པ་དེ་འདྲ་གི་ད་ཅིག་གི་ཐེག་པ་ཆེན་པོ་གི་ཡོན་ཏན་ཐམས་ཅད་དེ་རང་གི་རྒྱུད་ལ། བདག་ལ་ཟེར་དུས་རང་གི་རྒྱུད་ལ། དང་པོ་ཡ་བསྐྱེད་པར་བྱེད། མ་བརྗེད་པར་བསྐྱེད། བསྐྱེད་པ་གོང་འཕེལ་དུ་བཏང་། ད་ནི་རེད་པ། མ་བརྗེད་པར་བསྐྱེད་པ། བསྐྱེད་པ་མ་ཉམས་པར་བྱེད་པ། མ་ཉམས་པ་གོང་འཕེལ་དུ་བཏང་བ་ལ། དེ་ལ་སེམས་པ་གཅིག་པུ་ཡིས། འོ་དེ་ཁོ་ན་ལ་སེམས་པ་གཅིག་པུ་ཡིས། བྱང་ཆུབ་སེམས་དཔའི་གི་ཉམས་ལེན་དང་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཁོ་ན་ལ་བསམ་པ་དེ་གཅིག་པུ་གིས། དེ་ནི་སེམས་ནི་མཉམ་པར་བཞག་པར་བྱ་ཞེས་པའི་སྐབས་སུ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་སྒོ་ནས་སེམས་མཉམ་པར་བཞག་དགོས་པ། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་སེམས་མཉམ་པར་བཞག་དགོས་རེད་གསུང་བ་རེད། བདག་ལ་ཟེར་དུས་ཁ་སྤྲད་དགོས་ཀྱི་འདུག་བ། བདག་ལ་སེམས་པ་གཅིག་པུ་ཡིས་ཟེར་དུས། བདག་རང་རྒྱུད་ཀྱི་ཉམས་ལེན་ལ། ད་ནི་གཙོ་ཆེ་བར་བསམ་བློ་བཏང་ནས་རེད་དགོས་རེད། སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་བདག་རང་ཉིད་ཀྱི་དོན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཚོ་མེད་པ་ཡིན་ན་ཕན་ཐོགས་ཀྱི་མེད་པ་ཡིན་དུས། བདག་རང་ཉིད་ལ་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་ཚོ་རྒྱུད་ལ་སྐྱེད་པར་བྱས་ནས། དེ་ནས་དེ་ཁོ་ན་ལ་དེ་ནས་ཅིག་མ་ཉམས་པར་བྱེད་པ་དང་། མ་ཉམས་པ་གོང་ནས་གོང་དུ་འཕེལ་བ་ལ་སྤྱོད་པའི་སོགས་པའི་འབད་རྩོལ་བྱས་ནས་མཉམ་པར་བཞག་དགོས་རེད། མཉམ་པར་བཞག་པ་དང་། དུལ་བར་བྱ་ཕྱིར་བརྩོན་པར་བྱ། འདི་སྐབས་སུ་ལ་ཡ་མཉམ་པར་བཞག་ཟེར་བའི་སྐབས་སུ་ལ་ཞི་གནས་ལ་བཞག་ཞི་གནས་ཀྱི་ཡོན་ཏན་བཤད། འོ་དུལ་བར་བྱ་ཟེར་བའི་སྐབས་སུ་ལ་ལྷག་མཐོང་གི་བདག་མེད་རྟོགས་པའི་ཤེས་རབ་ཀྱིས་དེ་ནས་སེམས་དུལ་བར་བྱེད་པ་ཟེར་འདུག་སེ་འགྲེལ་དགོས་པ་རེད་འདུག་དེ་ཚོ་མཉམ་པར་མ་བཞག་ན། སེམས་དུལ་ཐུབ་མ། འདི་སྐབས་ལ་དུལ་ཟེར་བའི་སྐབས་སུ་ལ་སྲིད་པའི་རྩ་བ་མ་རིག་པ་སྐྱེས་པ་ལ་དུལ་བ་ཟེར་གྱི་ཡོད་རེད་བ། ལྷག་མཐོང་གི་ཉོན་མོངས་པ་དེ་གཅོད་པ་དེ་ལ་དུལ་བ་ཟེར་གོ་དགོས་ཀྱི་རེད། མཉམ་པར་བཞག་ཞེས་པའི་སྐབས་སུ་ལ་ཞི་གནས་ཀྱི་ཐོག་ནས་སེམས་མཉམ་པར་བཞག་དགོས་པ་དང་། སེམས་མཉམ་པར་བཞག་པའི་སྟོབས་ཀྱིས་ད་ནི་ལྷག་མཐོང་གི་ཉོན་མོངས་པ་དེ་དུལ་བར་བྱ་བའམ་ཉོན་མོངས་དེ་རྩད་ནས་འཇོམས་པར་བྱེད་དགོས་རེད་གསུངས་པ་རེད། བརྗོད་པར་བྱ། དུལ་བ་བརྩོན་པར་བྱ། ད་ལྟ་ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ནང་ལོགས་ལ་ཡ། ད་འདི་རིང་པོ་ཅིག་ཡོད་རེད། དེ་ཡིན་ན་བྲིས་གནང་ཤེས་ན་ཡག་པོ་འདུག་བ། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ། བདག་ཅི་ཡི་ཕྱིར་ཟེར། བདག་ཅི་ཡི་ཕྱིར་དགོན་པར་འོང་སྙམ་དུ་བརྟག་པར་བྱ་སྟེ། ང་གནས་དབེན་པ་ལ་ག་རེ་བྱས་ནས་སླེབས་ཡིན་ན་བརྟག་དཔྱད་བཏང་དགོས་རེད་གསུངས་འདུག་བ། བདག་ཅི་ཡི་ཕྱིར་དགོན་པར་འོང་སྙམ་སྟེ་བརྟག་པར་བྱ་སྟེ། དེ་ཡང་འདི་ལྟར། དེ་ཡང་འདི་ལྟར། བདག་འཇིགས་ཤིང་སྐྲག་པས་འོང་ངོ་། རེད་དོ། བདག་ཅིའི་ཕྱིར་དགོན་པར་འོང་སྙམ་སྟེ་བརྟག་པར་བྱ་སྟེ། བརྟག་པར་བྱ་སྟེ། དེ་ཡང་བདག་འཇིགས་ཤིང་སྐྲག་པས། བདག་འཇིགས་ཤིང་སྐྲག་པས། འ་འོག་ཇ་གུ་འཇིགས། ག་ས་འཇིགས་རེད་བ་ལ། འཇིགས་ཤིང་སྐྲག་པས། དགོན་པར་འོང་ངོ་། དེ་བྱས། ད་དེའི་གཞུག་ལ། དེའི་གཞུག་ལ་ག་རེ་ཡོད་ཟེར་ན། ཅི་ཞིག་གིས། ཅ་ག་གུ་ཅི། ཞ་གུ་ཞི། ག་ཞིག། ག་ས་ག་གུ་གི་ས་གིས། ཅི་ཞིག་གིས། ཅི་ཞིག་གིས་འཇིགས་ཤིང་སྐྲག་ཅེ་ན། ཅ་ན་བུ་ཅེ་ན། ག་རེ་གིས་སྐྲག་སོང་ཟེར་ན་ཟེར་ལབ་པ་རེད། ཅི་ཞིག་གིས་འཇིགས་ཤིང་སྐྲག་ཅེ་ན། འདུ་འཛིས་འཇིགས་ཤིང་སྐྲག་གོ། འ་འོག་ད་ཞབས་ཀྱུ་འདུ། འ་འོག་ཛ་གུ་གུ་འཛི། ས་འཛིས། གསུམ་པ་བྱེད་སྒྲ་ཡོད་རེད། འདུ་འཛིས་འཇིགས་ཤིང་སྐྲག་གོ། འཁོར་བའི་འདུ་འཛི་གིས་འཇིགས་ནས་སྐྲག་སོང་། འདུ་འཛིས་འཇིགས་ཤིང་སྐྲག་གོ། འགྲོགས་པས་འཇིགས་ཤིང་སྐྲག་གོ། འ་འོག་ག་ད་འགྲ་དང་འགྲོགས། ག་ས་འགྲོགས། སུ་དང་འགྲོགས་པ་རེད། གཉེན་ཉེ་བ་དང་དགའ་བོ་ཉེ་བོ་དགྲ་ལ་སོགས་པ་དེ་ཚོ་ཚང་མ་མཉམ་དུ་འགྲོགས་ན་ཆགས་སྡང་མ་གཏོགས་སྐྱེ་གི་མ་རེད་བ། དེ་འདྲ་ཡིན་དུས་འགྲོགས་པས་ཟེར་ཡོད་རེད། འ་འོག་ག་ད་འགྲ་དང་འགྲོགས། ག་ས་འགྲོགས། འགྲོགས་པས་འཇིགས་ཤིང་སྐྲག་གོ། འགྲོགས་པས་འཇིགས་ཤིང་སྐྲག་གོ། འགྲིག་སོང་ང་། འདོད་ཆགས་དང་། ཞེ་སྡང་དང་། གཏི་མུག་གིས་འཇིགས་ཤིང་སྐྲག་གོ། དེ་གཞུག་ལ་ཚིག་དེ་ཡོད་རེད། འདོད་ཆགས་དང་ཞེ་སྡང་དང་གཏི་མུག་གིས་འཇིགས་ཤིང་སྐྲག་གོ། མདོར་ན། མདོར་ན། དེ་གཞུག་ལ་རེད་བ། མདོར་ན། མདོར་ན། མདོར་ན་མི་དགེ་བའི་ཆོས་ཐམས་ཅད་ཀྱིས། མདོར་ན་མི་དགེ་བའི་ཆོས། མདོར་ན་མི་དགེ་བའི་ཆོས་ཐམས་ཅད། མདོར་ན་མི་དགེ་བའི་ཆོས་ཐམས་ཅད། ཡིད་ལ་བྱེད་པས། མདོར་ན་མི་དགེ་བའི་ཆོས་ཐམས་ཅད་ཡིད་ལ་བྱེད་པས་འཇིགས་ཤིང་སྐྲག་གོ། མི་དགེ་བའི་ཆོས་ཐམས་ཅད་ཡིད་ལ་བྱེད་པས་འཇིགས་ཤིང་སྐྲག་གོ། འགྲིག་སོང་། གལ་ཏེ། གལ་ཏེ་བདག་བ་འོག་ད་ག་བདག་བྱང་ཆུབ་སེམས་དཔའ་བདག་ཟེར་བ་རེད། གལ་ཏེ་བདག་གལ་ཏེ་བདག་དགོན་པ་ལ་གནས་ལ། ཟེར་ན་དབེན་པ་ལ་གནས་ལ་ཟེར་གྱི་ཡོད་རེད་བ། གལ་ཏེ་བདག་དགོན་པ་ལ་གནས་ལ། བདག་ཏུ་འཛིན་པ་ཡོངས་སུ་མ་སྤངས། བདག་ཏུ་འཛིན་པ་ཡོངས་སུ་མ་སྤངས། གལ་ཏེ་བདག་དགོན་པ་ལ་གནས་ལ། བདག་ཏུ་འཛིན་པ། བདག་ཏུ་འཛིན་པ་ཡོངས་སུ་མ་སྤངས། བདག་བསྲུང་བ་ཡོངས་སུ་མ་སྤངས། བདག་ཏུ་འཛིན་པ་ཡོངས་སུ་མ་སྤངས། བདག་བསྲུང་བ་ཡོངས་སུ་མ་སྤངས། བདག་བསྲུང་བ་ཡོངས་སུ་མ་སྤངས་ན་ནི། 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 བདག་དགོན་པ་ལ་གནས་པ། བདག་དགོན་པ་ལ་གནས་པ། དོན་མེད་པར་འགྱུར་རོ་སྙམ་དུ་སེམས་པར་བྱ་སྟེ། དེ་ཡོད་རེད། བདག་ཏུ་འཛིན་པ་ཡོངས་སུ་མ་སྤངས། བདག་བསྲུང་བ་ཡོངས་སུ་མ་སྤངས་ན་ནི། བདག་དགོན་པ་ལ་གནས་པ། རེད་སོང་ང་། བདག་དགོན་པ་ལ་གནས་པ་དོན་མེད་པར་འགྱུར་རོ་སྙམ་དུ། བདག་དགོན་པ་ལ་གནས་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པར་བྱ་སྟེ། བསམ་དགོས་རེད། ད་རུང་ཚར་ཡོད་མ་རེད་གོ། ད་རུང་རིང་པོ་ཡོད་རེད། ཨོ། དེབ་ཁ་རྒྱབ་མ་བཞག་ད་རུང་མཉམ་འབྲེལ་མཉམ་བསྲེས་དེ་རྗེས་ལྷག་ཡོད་རེད་གོ། དེ་ཡིན་དུས། དེ་ཡང་ཟེར་ཡང་། དེ་ཡང་ཇི་ལྟར་ན། དེ་ཡང་ཇི་ལྟར་ན། རི་དྭགས་དང་། རེད་བ། དེ་ཡང་ཇི་ལྟར་ན་རི་དྭགས་དང་། སྤྲེའུ་དང་། རི་དྭགས་དང་སྤྲེའུ་དང་། བྱ་མང་པོ་དང་། རི་དྭགས་དང་སྤྲེའུ་དང་བྱ་མང་པོ་དང་། ཆོམ་རྐུན་དང་། ཆོམ་རྐུན། རྐུན་མ་དང་ཇག་པ། ཆོམ་རྐུན་དང་། ཆོམ་རྐུན་དང་། གདོལ་པ། ག་འོ་ད་ན་དོ་ལ་གདོལ། གདོལ་པ་ཟེར་ན་རིགས་ངན་རེད་བ། ཤན་པ་ལ་སོགས་པ། གདོལ་པ་དག་ཀྱང་མང་དུ་གནས་ཏེ། ཆོམ་རྐུན་དང་གདོལ་པ་དག་ཀྱང་མང་དུ་གནས་ཏེ་དེ་དག་ཀྱང་། གནས་ཏེ་དེ་དག་ཀྱང་རེད། འོ་གནས་ཏེ་དེ་དག་ཀྱང་། དེ་དག་ཀྱང་། དགེ་སྦྱོང་གི་ཡོན་ཏན་དང་ལྡན་པ་མ་ཡིན། དགེ་སྦྱོང་གི་ཡོན་ཏན་དང་ལྡན་པ་མ་ཡིན་པས། པ་ས་པས། དགེ་སྦྱོང་གི་ཡོན་ཏན་དང་ལྡན་པ་མ་ཡིན་པས། གང་གི་ཕྱིར། མ་ཡིན་པས་གང་གི་ཕྱིར། བདག་དགོན་པ་ན་གནས་ན། རྒྱུ་མཚན་ག་རེ་བྱས་ནས་ང་དགོན་པ་ལ་བསྡད་པ་རེད་ཟེར་གནས་ཡིན་པ། གང་གི་ཕྱིར་བདག་དགོན་པ་ན་གནས་ན། འདི་ལྟར་ཏེ། དགེ་སྦྱོང་གི་དོན། འདི་ལྟ་སྟེ་དགེ་སྦྱོང་གི་དོན། ཡོངས་སུ་རྫོགས་པར། དགེ་སྦྱོང་གི་དོན་ཡོངས་སུ་རྫོགས་པར་བྱའོ་སྙམ་དུ་བརྟག་པར་བྱའོ། དགེ་སྦྱོང་གི་དོན། དགེ་སྦྱོང་གི་དོན་ཡོངས་སུ་རྫོགས་པར་བྱའོ་སྙམ་དུ་བརྟག་པར་བྱའོ། བ་འོ་ར་ཏ་བཏགས་ག་བརྟག། བརྟག་པར་བྱའོ། གང་གི་ཕྱིར་བདག་དགོན་པ་ན་གནས་ན། འདི་ལྟ་སྟེ་ཟེར་འདུག་བ། འདི་ལྟ་སྟེ་དགེ་སྦྱོང་གི་དོན་ཡོངས་སུ་རྫོགས་པར་བྱའོ་སྙམ་དུ་བརྟག་པར་བྱའོ། ད་དེ་ཆ་ཚང་དེ་རང་རེད་ལུང་། ད་དེ་ད་ལྟ་ནགས་ལ་འགྲོ་དགོས་པའི་རྒྱུ་མཚན་དེ་གསུང་གི་འདུག་བ། སངས་རྒྱས། ད་དེ་ལ་ངས་འགྲེལ་བཤད་ཅིག་ཞུས་ན། དང་པོ་དེ་ལ་ག་རེ་གསུངས་འདུག་བདག་ཅིའི་ཕྱིར་དགོན་པར་འོང་སྙམ་དུ་ཟེར་བའི་སྐབས་སུ་ང་ད་རི་ཁྲོད་ལ་འགྲོ་བའི་སྐབས་སུ་བརྟག་དཔྱད་བཏང་དགོས་རེད་བ། ད་རི་ཁྲོད་ལ་བསྡད་ཚར་བ་བྱས། ད་ང་རི་ཁྲོད་ལ་བསྡད་པའི་སྐབས་སུ་ང་རྒྱུ་མཚན་ག་རེ་བྱས་ནས་རི་ཁྲོད་ལ་སླེབས་པ་ཡིན་ན་བསམ་ནས་དང་པོ་བརྟག་དཔྱད་བཏང་དགོས་རེད། དེ་རེད་འདུག་བ། བདག་ཅིའི་ཕྱིར་དགོན་པར་འོང་སྙམ་དུ་བརྟག་པར་བྱ་སྟེ། དེ་བརྟག་དཔྱད་བཏང་ཡོང་དུས་རྒྱུ་མཚན་གཅིག་མ་གཏོགས་ཡོད་མ་རེད། ག་རེ་རེད་ཟེར་ན། བདག་འཇིགས་ཤིང་སྐྲག་པས་ཟེར་འདུག་བ། འཁོར་བ་ལ་འཇིགས། ཁྱིམ་ལ་འཇིགས། འཇིགས་ཤིང་སྐྲག་ཟེར་དུས་སྤྱིར་འཁོར་བ་ལ་འཇིགས་པ་དང་། སྐྲག་ཟེར་བའི་སྐབས་སུ་ལ་རང་གི་ཁྱིམ་ལ་སྐྲག་པ་དེ་གོ་དགོས་ཀྱི་ཡོད་རེད། འཇིག་རྟེན་གཉིས་བཤད་པ་རེད། སྤྱིར་འཇིག་རྟེན་དང་འཇིག་རྟེན་བྱེ་བྲག་པ་ཅིག་ད་ལྟ་སྤྱོད་འཇུག་ནང་ལ་འཇིག་རྟེན་འཇིག་རྟེན་ཟེར་ཡ་དེ་རང་གི་ཁྱིམ་ལ་གོ་གི་ཡོད་ཟེར་མགོ་ལ་མང་པོ་གསུངས་སོང་བ། དེ་འདྲ་ཡིན་དུས་སྤྱིར་འཇིག་རྟེན་ལ་སྐྲག་པ་དང་བྱེ་བྲག་ཁྱིམ་ལ་སྐྲག་པ། འཇིགས་ཤིང་སྐྲག་ཟེར་ཚིག་གཉིས་འདུག་བ། སྤྱིར་འཇིག་རྟེན་ལ་འཇིགས་པ་དང་བྱེ་བྲག་ཏུ་རང་གི་ཁྱིམ་ལ་སྐྲག་པ། དེ་འདྲ་ཡིན་དུས་ད་འཇིགས་ཤིང་སྐྲག་པས་ང་དགོན་པ་ལ་འོང་བ་ཡིན་ཟེར། ད་དེ་གོ་གི་འདུག་བ། གོ་བདེ་པོ་འདུག་བ། ཡིན་དུས་འོང་དགོས་པའི་རྒྱུ་མཚན་དེ་ནི་རི་ཁྲོད་ལ་འགྲོ་བའི་རྒྱུ་མཚན་དེ་འཇིགས་ཤིང་སྐྲག་ནས་ད་དུར་ཁྲོད་ལ་བྲོས་སོང་བ་རེད། རི་ཁྲོད་ལ་བྲོས་སོང་བ་རེད། ད་ཅི་ཞིག་གིས་འཇིགས་ཤིང་སྐྲག་ཅེ་ན་ཟེར། ཁྱོད་དེ་འདྲ་ཞེད་སྣང་ག་རེ་བྱས་སྐྱེ་དགོས་པ་ཡིན་ན། ཁྱིམ་ལ་ག་རེ་བྱས་ནས་སྐྲག་པ་རེད། འཇིག་རྟེན་ལ་ག་རེ་བྱས་ནས་སྐྲག་པ་རེད་ཟེར་ནས་ད་གཅིག་གིས་དྲི་བ་བཏང་པའི་ཚུལ་བྱས་ཡོད་པ་རེད་བ། ད་དེ་ལ་ལན་ལ་ག་རེ་འདུག་ཟེར་ན། ཅི་ཞིག་འཇིགས་ཟེར་ན། འདུ་འཛིས་འཇིགས་ཤིང་སྐྲག་གོ་གསུངས་འདུག་བ། འདུ་འཛི་ཟེར་དུས་བསྟོད་པ། སྨད་པ། ཆགས་པ། སྡང་བ། ད་གཅིག་གི་དགྲ་འདུལ་ཡ། གཉེན་སྐྱོང་ཡ། འཇིག་རྟེན་ཚེ་འདི་གི་ཆེ་ཐབས་ཀྱི་ལས་ཀ་ཚང་མ་དེ་འདུ་འཛི་ཆགས་བསྡད་ཡོད་རེད། འདུ་ཟེར་བའི་སྐབས་སུ་རྐྱེན་མང་པོ་ཅིག་ཚུར་འདུ་བྱས། འདུ། འགྲེལ་པ་རྒྱག་ཡོང་དུས་བཀའ་གདམས་པའི་བླ་མ་ཚོ་གིས་རྐྱེན་མང་པོ་ཅིག་ཚུར་འདུ། ཆགས་སྡང་། ཉེ་རིང་། རེ་དོགས་མང་པོ་ཅིག་ཚུར་འདུ། དེ་འདུ་ཚར་དུས་དེ་ལ་ཡང་དེ་ནས་ཅིག་བསམ་པ་དང་སྦྱོར་བ་གཉིས་ཀྱི་ལག་ལེན་བྱས་ཡོང་དུས་དེ་ནས་འཛི་ཟེར་བའི་སྐབས་སུ་ལ་ཐོགས་སོང་བ། འཛི་བ་ཟེར་དུས་ཐོགས་པའི་བརྡ་རྙིང་རེད་བ། ཅིག་དང་འཛི་བ་ཟེར་དུས། དཔེར་ན་སྡོམ་པ་ར་འདྲ་བོ་ཐག་པ་བཟོ་ཡོང་དུས་དེ་ལ་དེ་ནས་འབུ་གཞན་པ་ཐམས་ཅད་ཐོགས་འགྲོ་གི་འདུག་བ། ཨོ་དེ་འདྲ་བོ་དེ་འདྲའི་གི་ཅིག་ཆགས་སྡང་འཁོར་གཡོག་སྤེལ་བའི་གི་བྱ་སྤྱོད་ཀྱི་ནང་དུ་ད་ཐོགས་སོང་བ་རེད། རེད་འདུག་བ། དེ་འདྲ་ཡིན་དུས་འདུ་འཛི་གིས་འཇིགས་ཤིང་སྐྲག་གོ། ང་དེ་གིས་སྐྲག་གི་འདུག་འགྲོགས་པས་འཇིགས་ཤིང་སྐྲག་གོ། འགྲོགས་ཟེར་དུས་རྟག་པར་དགྲ་ལ་འགྲོགས་དགོས་པ་ཞེ་སྡང་སྐྱེ་བ། ཡང་གཉེན་ཉེ་བ་ལ་ཆགས་པ་སྐྱེ་བ་ལ་སོགས་པ་ཆགས་སྡང་སྐྱེ་ས་གི་རྐྱེན་དེ་དེ་དང་མཉམ་དུ་རྟག་པར་འགྲོགས་འདུག་དགོས་དུས་དེ་སེམས་སྐྲག་གི་འདུག་གསུང་བ་རེད། འདུ་འཛིས་འཇིགས་ཤིང་སྐྲག་གོ། འགྲོགས་པས་འཇིགས་ཤིང་སྐྲག་གོ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གིས་འཇིགས་ཤིང་སྐྲག་གོ་ཟེར་འདུག་བ། དེ་ད་ལྟ་ཤེས་མི་དགོས་པ་རེད། རྩ་བ་དུག་གསུམ་དེ་ཡོད་ཚར་བའི་གཞུག་གུ་ད་ལྟ་བདེ་སྐྱིད་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་འདོད་ཆགས་དང་ཞེ་སྡང་གཏི་མུག་གིས་འཇིགས་ཤིང་སྐྲག་གོ། མདོར་ན། ཟེར་བའི་སྐབས་སུ་ལ་མདོར་བསྡུས་ཡོང་ན་ག་རེ་དགོས་པ། ད་མདོར་ན་མི་དགེ་བའི་ཆོས་ཐམས་ཅད། ཡིད་ལ་བྱེད་པས་ཟེར་འདུག་བ། མི་དགེ་བའི་ཆོས་ཐམས་ཅད་ཡིད་ལ་བྱེད་པས་ཟེར་དུས་ད་དུག་གསུམ་གཙོ་བོར་སྨོས་ནས་དེ་དང་འདྲ་བའི་ད་སྲིད་པའི་རྩ་བ་ཕྲ་རྒྱས་མང་པོ་ཅིག་ཡོད་རེད། འོ་དེ་ཚོ་ཐམས་ཅད་ཀྱིས་མདོར་ན་མི་དགེ་བའི་ཆོས་ཐམས་ཅད་ཡིད་ལ་བྱེད་པས་འཇིགས་ཤིང་སྐྲག་གོ་གསུངས་འདུག་བ། ད་དེ་སྐྲག་ཡོང་དུས་དུར་ཁྲོད་ལ་ཡང་གནས་དུར་ཁྲོད་དང་ཤིང་ནགས་ལ་སོགས་པ་དང་ད་མཚམས་ཡང་རི་ཁྲོད་ལ་སོགས་པ་ལ་འགྲོ་ཚར་དུས་གཡའ་རི་གངས་རི་རྫ་རི་ལ་སོགས་པ་འགྲོ་ཚར་དུས་ད་དེ་ན་བསྡད་བསྡད་ན། དེ་བསྡད་པ་ཙམ་ཞིག་གིས་ཡག་པོ་རེད་པས་ཟེར་ད་ཡང་གོ་བ་དེ་ལེན་དགོས་ཀྱི་ཡོད་རེད་བ། ཁྱེད་རང་བྲོས་དགོས་ཡ་རྒྱུ་མཚན་དེ་ད་ཅིག་རྣ་བར་འགྲོ་པོ་འདྲ་ཅིག་བཤད་སོང་སྟེ་ཁྱོད་ཡིན་ན་སླེབས་ཚར་དུས་ག་རེ་བྱེད་ཀྱི་ཡོད་ཟེར་ན། དེ་སྐད་ཆ་བཤད་ཡོང་དུས་ད་དེ་རེད་བ། དེ་བཤད་ཡོང་དུས་ད་དེ་ལ་ལན་རྒྱག་དགོས་རེད། གལ་ཏེ་བདག་དགོན་པ་ལ་གནས་ནས་གསུངས་འདུག་བ། གལ་ཏེ་བདག་དགོན་པ་ལ་གནས་ན་གནས་པ་ལ་གནས་ལ། ཡིན་ན་ཡང་ཁྱོད་བདག་ཏུ་འཛིན་པ་མ་སྤངས་གསུངས་འདུག་བ། བདག་འཛིན་སྤང་ཡག་གི་ཐབས་ཤེས་མ་བྱེད། འོ་བདག་བསྲུང་བ་ཡང་མ་སྤངས་ཟེར། ང་ཚོ་དུས་རྒྱུན་བདག་བསྲུང་བསྡད་ཡོད་རེད། བདག་བསྲུང་བའི་གི་ཐབས་ལ་དེ་ནས་ཅིག་ཆགས་སྡང་སྤེལ་གྱི་ཡོད་རེད། རེད་འདུག་བདག་འཛིན་དེ་ཡང་སྤང་མ་ཐུབ། བདག་བསྲུང་བ་དེ་ཡང་སྤང་མ་ཐུབ་ན། མ་ཐུབ་ན་དེ་ནས་བདག་དགོན་པ་ལ་གནས་པ་དེ་ལ་དོན་དག་མི་འདུག་དེ་གསུངས་སོང་བ། བདག་དགོན་པ་ལ་གནས་པ་ལ་ད་དོན་དག་མེད་པར་འགྱུར་སོང་། བདག་བསྲུང་བ་དེ་སྤང་མ་ཐུབ། བདག་ཏུ་འཛིན་པ་སྤང་མ་ཐུབ། དེ་ག་ཚ་ཤིང་ནགས་ནང་བསྡད་བསྡད་པ་ཙམ་ཞིག་གིས་ཁྱེད་རང་ཡག་པོ་ཡིན་བསམ་པ་ཡིན་ན། དེ་ནས་དཔེར་ན་རི་དྭགས་དང་ཟེར་འདུག་བ། ད་དཔེ་དེ་རི་དྭགས་དང་། དེ་ནས་ག་རེ་འདུག་སྤྲེའུ་དང་། ད་སྤྲེའུ་མང་པོ་ཡོད་རེད་བ། སྤྲེའུ་བྱས་བྱ་མང་པོ་དང་ཟེར་གསུངས་འདུག་བ། དེ་ཙམ་དུ་མ་ཟད་པར་ཆོམ་རྐུན་ཇག་པ་དེ་རྐུན་མ་དེ་ཚོ་ད་མི་ནས་བཅོམ། དེ་ནས་འགྲོ་ས་ཤིང་ནགས་ནང་ལ་བྲོས་འགྲོ་བ་རེད་བ། འོ་བཞིན་དུ་ཆོམ་རྐུན་དང་། དེ་བཞིན་དུ་ག་རེ་འདུག་གདོལ་པ། འོ་དེ་འདྲ་གི་སྲོག་གཅོད་ཀྱི་ལས་ཚོགས་དེ་ང་གདོལ་པ། འོ་དེ་ཚོ་གྲས་དེ་ཡང་མང་པོ་ཡོད་རེད། མང་དུ་མཆིས་ཀྱང་གསུངས་འདུག་བ། དེ་ཚོ་མང་པོ་ཡོད་རེད་དེ། ཡིན་ན་ཡང་དེ་དག་ནི་དགེ་སྦྱོང་གི་ཡོན་ཏན་དང་ལྡན་པ་མ་ཡིན་པས་གསུངས། དེ་ཚོ་ལ་དགེ་སྦྱོང་ཡོན་ཏན་ཡོད་རེད་པས་མ་རེད་བ། དེ་ཡིན་དུས་ཤིང་ནགས་ནང་ལ་བསྡད་ཚད་ཚང་མ། དེ་ནི་ག་རེ། འོ་ཉམས་ལེན་པ་ཡིན་པས་ཆགས་མ་སོང་བ། འོ་དེ་ཡིན་དུས་ཤིང་ནགས་ནང་ལ་བསྡད་པ་ཙམ་དང་རི་ཁྲོད་ལ་བསྡད་པ་ཙམ་ཞིག་དེ་ཆོག་པ་མ་རེད། ད་དེ་ད་ལྟ་དཔེ་གི་ཐོག་ནས་གསུངས་ཡོང་འདུག་བ། རི་དྭགས་དང་སྤྲེའུ་དང་བྱ་མང་པོ་དང་གདོལ་པ་དང་ཆོམ་རྐུན་ལ་སོགས་པ་དེ་དག་མང་པོ་ཡོད་རེད། དེ་དག་ཀྱང་མང་དུ་གནས་ཏེ། ཡིན་ན་དེ་དག་ག་རེ་ཡོད་མ་རེད་ཟེར་ན། དགེ་སྦྱོང་གི་ཡོན་ཏན་དང་ལྡན་པ་མ་ཡིན་གསུངས་པ་རེད། དགེ་སྦྱོང་ལྡན་པ་མ་ཡིན། བདག་གང་གི་ཕྱིར་དགོན་པར་གནས་ན་ཟེར་འདུག་བ། ད་དཔེ་ལ། མདོར་བསྡུས་ཡོང་དུས་བདག་གང་གི་ཕྱིར་དགོན་པར་གནས་ན་ཟེར། འོ་ན་ཁྱོད་ག་རེ་བྱས་ནས་ཡ་གི་བསྡད་བསྡད་ཀྱི་ཡོད། རི་དྭགས་དང་མ་འདྲ་བའི་གི་ཡོན་ཏན་ག་རེ་ཡོད། ཆོམ་རྐུན་དང་གདོལ་པ་ལ་སོགས་པའི་གི་དང་མ་འདྲ་བའི་ཁྱད་ཆོས་ཀྱི་ཡོན་ཏན་ག་རེ། སྤྲེའུ་ལ་སོགས་པ་དང་མ་འདྲ་བའི་གི་བྱ་མང་པོ་དེ་ཚོ་དང་མ་འདྲ་བའི་གི་ཁྱེད་རང་གི་ཤིང་ནགས་ནང་ལ་བསྡད་པའི་གི་བསྡད་སྟངས་གཅིག་པ་ཡིན་ན་ཡང་། སྡོད་ས་གཅིག་པ་ཡིན་ན་ཡང་། སྡོད་ས་གི་གཞི་དེ་གཅིག་པ་ཡིན་ན་ཡང་། སྡོད་ཚུལ་དེ་མ་འདྲ་བ་གི་ཁྱད་པར་ག་རེ་ཡོད་བཤད་ཡོང་ན། ད་ཅིའི་ཕྱིར་དགེ་སྦྱོང་སྡོམ་པ་གནས་བྱ་ན། དེ་སྐབས་སུ་བདག་དགེ་སྦྱོང་གི་དོན། དགེ་སྦྱོང་གི་དོན་དེ་ག་རེ། ཐོས་པ། བསམ་པ། སྒོམ་པ། བྱང་ཆུབ་ཀྱི་སེམས་སྒོམ་པ་ལ་སོགས་པ་དེ་ཚོ་དང་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་གི་ཉམས་ལེན་དེ་ཚོ་བྱས་དེ་རེད་བ། དེ་དགེ་སྦྱོང་གི་དོན་དེ་ནང་ལ་ད་དགེ་སྦྱོང་གི་དོན་ཟེར་ན་ཡོན་ཏན་དེ། འོ་དེ་ཡོངས་སུ་རྫོགས་པར་བྱའོ་ཟེར། ད་དེ་མཐར་ཕྱིན་པ་བྱས་ན་ཆེད་དུ་ང་རི་ཁྲོད་ལ་སོང་བ་ཡིན། དགེ་སྦྱོང་གི་ཉམས་ལེན་དེ་མཐར་ཕྱིན་པ་བྱེད་པའི་ཆེད་དུ་ང་ཤིང་ནགས་ལ་སོང་བ་ཡིན། རི་ཁྲོད་ལ་སོང་བ་ཡིན་སྙམ་དུ་བརྟག་པར་བྱའོ་ཟེར། དེ་བརྟག་དཔྱད་བཏང་ནས་དེ་ལ་ངེས་པ་རྙེད་དགོས་རེད། དེ་ལུང་དེ་ཐུགས་ལ་ཡོད་ན་ཡག་པོ་འདུག་བ། དེ་དགོས་ཀྱི་ཡོད་རེད། མང་པོ་ཞེ་དྲག་གང་མ་རེད་བ། ཁོ་ཉུང་ཉུང་རེད། ང་ཚོ་ལ་གློག་བརྙན་ལྟ་བའི་སྐབས་སུ་ལ་ཡ་ཕ་གི་གློག་བརྙན་འཁྲབ་མཁན་དེ་ཚོ་འགྲིག་གི། ཚིག་སྙན་པོ་དེ་འདྲ་བློ་ལ་ལམ་སང་སིམ་ཐུབ་ཀྱི་ཡོད་པ། ཚར་གཅིག་བལྟས་ཚར་སོང་ན་ཕྱི་ལོགས་མ་ཐོན་ཡོང་དུས་ནས་དེ་སྐྱོར་གི་སྐྱོར་གི་སླེབས་ཡོང་གི་རེད། ག་རེ་ཟེར་ཁོ་སྤྲོ་བ་ཡོད་རེད་བ། སྤྲོ་བ་ཡོད་རེད། དེ་ནས་སྙན་ངག་གི་ཚིག་སྙན་པོ་སྙན་པོ་དེ་འདྲ་ཞིག་ཅིག་གི་འདོད་ཡོན་ལོངས་སྤྱོད་དང་འབྲེལ་བ་ཡོད་བསྡད་པའི་གི་ཚིག་སྙན་པོ་དེ་ཚོ་འདྲ་ཡང་རེ་རེ་གཉིས་རེ་སྐྱོར་ས་ལམ་སང་ལ་ཡོད་རེད། རེད་འདུག་ག་སང་ཉིན་གནངས་ཉིན་རེ་སོང་ན་ད་རུང་དེ་གང་སོ་སོ་གི་ཐོས་པ་རེ་རྒྱབ་ཐུབ་རེད་ད། ད་ཡང་འདི་འདྲའི་གི་གསུང་ཟབ་པོ་དེ་ཚོ་རེད་དེ། དཔེ་དཀའ་ལས་ཁག་པོ་འདུག་བ། གཅིག་གི་སེམས་ལ་ཟིན་པ་ཡིན་ན་ལམ་སང་བརྗེད་འགྲོ་ཡ་འདྲ་པོ། གཅིག་གི་སྒྲ་དག་ལ་མ་དེ་དེར་འགྲོ་ཡ་དེ་ག་རེ་ཟེར་ན་ཡང་ཞེ་དྲག་སྤྲོ་བ་མེད་པ་འདྲ་པོ་རེད་རུང་། ད་དེ་ལ་སྤྲོ་བ་ཡོད་དགོས་ཡོད། ག་རེ་ཟེར་ན་ང་རང་ཚོ་ཉམས་སུ་ལེན་དགོས་ཡ་དེ་ཐེག་པ་ཆེན་པོའི་ཉམས་ལེན་ལ་འདི་འདྲ་པོ་རེད། དེ་ཚོའི་གྲས་ལ་རྒྱལ་བའི་བཀའ་ལ་བསྟུན་དགོས་པ་རེད། སངས་རྒྱས་ཀྱི་གསུང་དྲི་མ་མེད་པ་དེ་ཚོའི་གྲས་ལ་ལྟོས་ནས་སངས་རྒྱས་ཀྱི་གསུང་དེ་ཚོའི་གྲས་སྐྱོར། སངས་རྒྱས་ཀྱི་གསུང་དེ་ཚོ་ཡིད་ལ་དྲན། དེ་དག་ལ་ཡང་ནས་ཡང་དུ་གསལ་བསྡད་ཀྱི་ཡིན་ན་དེ་ནས་བྱིན་རླབས་དེ་དེ་གི་བརྒྱུད་ནས་འཇུག་ཡོང་བ་རེད། དེ་འཇུག་ན་དེ་ནས་རང་ཉིད་བྱང་ཆུབ་སེམས་ལ་སྤྲོ་བ་སྐྱེ་ཡག་གནས་དབེན་པ་བསྟེན་ཡག་ལ་སྤྲོ་བ་སྐྱེ་བ། འཇིག་རྟེན་གྱི་ད་ནི་གཅིག་གི་སྲེད་པ་སྤང་ཡག་ལ་སྤྲོ་བ་ཡོད་པ། ནང་རྣམ་རྟོག་གི་ཞེན་པ་དོར་ཡག་ལ་སྤྲོ་བ་ཡོད་པ། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་གི་ད་ཐུན་མོང་མ་ཡིན་པའི་གཅིག་གི་ཉམས་ལེན་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ལ་ཡང་སྤྲོ་བ་དང་ད་ནི་གཅིག་གི་མོས་པ་སྐྱེ་གི་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་འདི་ལུང་དེ་ཐུགས་ལ་གཟིགས་ནས་ཡང་ནས་ཡང་དུ་ད་ཁ་འདོན་འདྲ་བོ་ཅིག་སྐྱོར་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་རེད།